བྱས་ཙང་ང་ཕ་གི་བསྡད། སྐུ་ངོ་བསྡད་ཤོག་སྐུ་ངོ་བསྡད་ཤོག་ངས་བསྡད་དེ། ཨོ་ཁྱེད་རང་ཨོ་བསྡད་ཤོག་ཤོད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 ། འོ་འདུག་ཕྱིན་ན། འདི་རེད་པས། འདི་རེད་པས། འདི་རེད། ང་རང་ཚོ་གི་རྒྱུན་རིང་པོ་ཅིག་ནས་ང་ཚོའི་གི་འདི་དེ་རིང་གི་མཛད་རིམ་འདི་ཡོང་ཡ་ལ་དངོས་གནས་གསལ་བསྒྲགས་མང་པོ་བྱས་ཡོད་རེད། མཛད་རིམ་འདི་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ད། དངོས་གནས་དྲང་གནས་བྱས་ན་ལོ་ཟླ་གཉིས་ནས་འགྲོ་བསྡད་ཡོད་རེད་ད་མཛད་རིམ་འདི། མཁན་རིན་པོ་ཆེ་མཆོག་དང་ཨ་ནི་སྐུ་ངོ་མཆོག་གིས་ཅིག་གི་ད་ནང་ཆོས་ངོ་སྤྲོད་ཅིག་གི་གཏིང་ཟབ་པོ་མེད་ནས་ཅིག་གོ་བདེ་པོ་ཅིག་ལ་ཡ་ཅིག་སུད་སི་གང་ས་ནང་སྐོར་ར་སྐྱོད་གནང་གི་ཡོད་རེད། དུས་ཚོད་བཏོན་བྱས། ཨ་ནི་སྐུ་ངོ་མཆོག་ནི་ཨ་ནི་ང་ཚོ་ལ་ཡ་ད་ཅིག་གི་སྲིད་དོན་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་སོ་སོའི་གི་ཡ་རབས་སྤྱོད་བཟང་གི་ད་རྒྱལ་གཞུང་གོ་རིམ་གྱི་ག་རེ་ཐོག་ཡིན་ནའི་དངོས་གནས་འདི་འདྲའི་བཀའ་མོལ་གནང་ནས་ས་གནས་ས་གནས་ལ་ཡང་ད་སྤེལ་གནང་གི་ཡོད་རེད། བཀའ་དྲིན་ཆེན་པོ་ཞུ་གི་རེད། འོ་ནི་ང་ཚོའི་ཚོགས་པ་གི་ད་ད་ལོ་ད་ལྟ་འདུག་སེ་ཞུ་གི་རེད། ད་ངས་ཀྱི་ཁ་སང་ཡ་གསལ་བསྒྲགས་ནང་ལོགས་ལ་ཡང་གསལ་པོ་ཞེ་པོ་ཅིག་ལབ་ཡོད། ང་ཚོ་ཚོགས་པ་བཙུགས་པའི་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་བཀའ་གཞིར་བཟུང་འགྲོ་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། གཅིག་གི་རྡོག་རྩ་གཅིག་སྒྲིལ་ཅིག་ཡོང་ཡ་ལ་འདི་ཚོགས་པ་བཙུགས་རེད་པ། སོང་ཙང་ཁོང་རྣམ་པ་དེ་གས་དེ་འདི་འདྲས་ཅིག་སྐུ་ངལ་སྐྱོན་ཐུབ་ས་ལ་ང་ཚོ་དེ་གས་དེ་འཛོམས་དགོས་ཡ་དེ་ང་ཚོའི་ལས་འགན་རེད་པ་ད། ང་ཚོ་མི་མང་དེ་གས་དེ། ང་ཚོ་དེ་85ཡོད་རེད་ཟེར་གྱི་ཡོད་རེད། ཚོགས་པའི་ནང་ལ་ད་ང་ཚོ་དེ་གས་ཅིག་འདི་ག་ཚོད་རེད་ཤག་སོང་ཙང་། ད་ངས་དེ་ཁོང་རྣམ་པ་དེ་གའི་བྱས་ནས་སྙིང་པོ་ལ་དེ་རྐང་བཙུགས་ནས་དེ་རིང་ད་ལྟ་དེ་ལ་ཡང་གནས་ཚུལ་གཞན་པ་ཅིག་ག་ལ་ཡང་བྱས་བྱས་ཕེབས་ཡོད་རེད། ཨ་ནི་སྙིང་པོ་ལགས་ཀྱིས་དངོས་གནས་སོ་སོའི་ང་ཚོ་མི་དཀྱུས་མ་ང་ཚོ་ནང་བཞིན་ཅིག་བྱས་བྱས་དངོས་གནས་སེམས་ཤུགས་བྱས་བྱས་སྤུ་གུ་ལྔ་ནང་བཞག་བྱས་དཀའ་ངལ་དེ་འདྲ་ཅིག་བསྐྱོན། སེམས་ཤུགས་ལྷག་བསམ་ཅན་གྱི་མི་ཞིག་གིས་དེ་དངོས་གནས་ང་ཚོ་ཚོགས་པ་མི་མང་ལ་དཀའ་ལས་དེ་འདྲ་ཞིག་རྒྱག་གི་ཡོད་རེད། སྐུ་ངོ་མཆོག་གིས་ལོ་40ལྷག་ཙམ་ཅིག་གིས། ང་རང་ཚོའི་མི་རིགས་ཆེད་དུ་དང་ང་ཚོའི་ཅིག་ལུང་པའི་ཆེད་དུ་ལ་དཀའ་ལས་བསྐྱོན། ཉམས་མྱོང་མཆོག་ཏུ་གྱུར་པ་ཡོད་རེད་ད། ཨ་ནི་མཁན་རིན་པོ་ཆེ་ནི་དངོས་གནས་ད། ང་ཚོའི་ད་ལྟ་དེ་གི་ས་གནས་ནང་གི་ད་བླ་མ། མཁན་རིན་པོ་ཆེ་མཐོ་ཤོས་དེ་མཁན་རིན་པོ་ཆེ་རེད་ད། ད་འདི་ལ་ང་ཚོས་གོ་བསྡུར་ཞུས་བྱས་ང་ཚོ་གང་མང་མང་ཅིག་ཚོགས་ཁང་དེ་ན་ཤོང་མ་ཤོང་ཆགས་དགོས་ཡོད་རེད། སླེབས་ཐུབ་མི་འདུག་བློ་ཕམ་པོ་བྱུང་། ཨེ་ནས་རྗེས་ལ་ད་ལྟ་འདི་སྒང་ལ་ཡ། དྲི་བ་དྲིས་ལན་ལ་འདི་སླེབས་དུས་ང་འདི་ག་སྐད་ཆ་ཚིག་གཅིག་གཉིས་ཤིག་ད་ལྟ་ང་ཅིག་ག་བཤད་ཡོད་ལེན་ཡིན། ཨ་ནི་ངས་དེ་རིང་འདི་ལ་ཁྱེད་རྣམ་པ་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་མཛད་རིམ་དང་པོ་དེ་སྙིང་པོ་མཆོག་ཚོགས་གཙོ་སྙིང་པོ་མཆོག་ནས་འགོ་བཙུགས་ཡ་ཡིན། ད་རིང་འདི་ཨ་ནི་ས་གནས་འཛུགས་ཚོགས་ཆུང་ནང་ལ་ཡ་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་འཆར་གྱི་ཨ་ནི་དབུ་བཞུགས་བསྐྱངས་པའི་གི་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་མཆོག་དང་། ཨ་ནི་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། དེ་ག་ནང་བཞིན་ཨ་ནི་ས་གནས་འཛུགས་ཚོགས་ཆུང་གི་ཨ་ནི་རྒྱུན་ལས་དང་། ཨ་ནི་དེ་ད་རིང་འདིར་ཕེབས་པའི་མི་མང་ཚང་མ་ལ་ཡ་ཨ་ནི་གུས་ཨ་ནི་བོད་རིགས་མི་མང་ཚོགས་གཙོའི་མཚན་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་མོ་བ་བྱེད་བཞིན་ཡང་ས་རེད། དེ་ནི་དང་པོ་དེ་ད་ལྟ་དེ་ང་དེ་བཅར་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ། གཙོ་བོ་ད་ལྟ་སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་ཨ་ནི་ས་གནས་ཚོགས་ཆུང་25ནང་ཡོད་པའི་མི་མང་དེ་གའི་དེ་ལ་ཡ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ནང་ཆོས་ངོ་སྤྲོད་བྱེད་ཡ་གཅིག་དང་ཨ་ནི། རང་བཙན་མེད་པའི་གི་ཨ་ནི་མི་རིགས། རྒྱལ་ཁབ་ཅིག་གི་མི་རིགས་ཡིན་པའི་ཆ་ནས་ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཨ་ནི་སློབ་གསོ་རྒྱག་ཡ་བྱས་བྱས་ང་ཚོའི་ལས་འཆར་འདི་ཕྱི་ལོ་2016ནས་འགོ་བཙུགས་པ་རེད། འགོ་བཙུགས་ནས་ད་ད་ལྟ་དེ་ནང་ཆོས་ངོ་སྤྲོད་གནང་མཁན་དེ་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་ཨ་ནི་དེ་དོན་གྱི་བདག་པོ་ཡིན་པ་སོང་ཙང་ཨ་ནི་མཁན་རིན་པོ་ཆེ་ལ་འབོད་སྐུལ་དང་ཨ་ནི་བོད་དོན་སློབ་གསོ་དེ་ཡང་ཨ་ནི་རང་གཞུང་སྐུ་ཚབ། སྐུ་ངོ་དོན་གཅོད་རང་གིས་གནང་ན་ཨ་ནི་ཕན་ཡོན་ཆེ་འདུག་དགེ་མཚན་ཆེ་འདུག་བྱས་ཀྱི་ང་ཚོ་འདུག་འབོད་སྐུལ་ཞུས་རེད། ཞུས་པ་ནང་བཞིན་རྣམ་པ་གཉིས་ནས་ད་ལྟ་ལས་འཆར་འདིའི་སྒང་ལ་ཡ་ཨ་ནི་ས་གནས་ཁག་ད་རིང་མཐའ་མ་དེ་ཆགས་བསྡད་དགོས། ས་གནས་ཁག་18ཆགས་བསྡད་དགོས། ད་རིང་ས་གནས་ཁག་ཆ་ཚང་ནང་ད་གང་ཅི་སྐོར་ར་ཟིན་པ་རེད། མཐའ་མ་དེ་ག་ནང་བཞིན་གྱི་ཨ་ནི་8པའི་20ལ་ཡ་ཨ་ནི་ཚོགས་ཆེན་ཚོགས་ཡ་བྱས་བྱས་ང་ཚོ་གསལ་བསྒྲགས་དེ་གའི་རྣམ་པ་ཚོས་གཟིགས་ཡོད་རེད། འདུག་བྱས་བྱས་ང་ཚོ་ལས་རིམ་འདི་མཇུག་བསྡོམས་བྱེད་ཀྱི་ཡོད་རེད། སོང་ཙང་ད་ལྟ་དེ་ད་རིང་ད་ལྟ་བར་དུ་ཡ་རྣམ་པ་གཉིས་ནས་མཁན་རིན་པོ་ཆེ་མཆོག་དང་སྐུ་ངོ་སྐུ་ཚབ་དོན་གཅོད་རྣམ་པ་གཉིས་ནས་ཡ་བོད་རིགས་མི་མང་གི་འབོད་སྐུལ་ཞུས་པ་ནང་བཞིན་བྱས་རྗེས་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ས་གནས་ཁག་18ནང་ལོགས་ལ་སྐོར་སྐྱོད་གནང་པ་དང་ཅིག་མང་ཚོགས་ལ་ཡ་སློབ་གསོ་གནང་པ་དེ་གའི་དེ་ལ་ཡ་ས་གནས་བོད་རིགས་མི་མང་གི་མཚན་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་ག་ནང་བཞིན་གྱི་ད་རིང་གི་ དེ་ལ་ཡ་ཨ་ནི་རྣམ་པ་གཉིས་ནས་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་འཆར་བྱས་རྗེས་ཨ་ནི་རྣམ་པ་གཉིས་ནས་བཀའ་སློབ་དང་སློབ་གསོ་གནང་གི་རེད། ཨ་ནི་དེ་སྐབས་དེ་དུས་སྒང་ལ་ཡ་རྣམ་པ་ཚོ་ཚང་མས་ཀྱི་སློབ་གསོ་དེ་གས་དེ་ནང་ཆོས་ཀྱི་ཐོག་ནས་ཡིན་ན་འདྲ་གི་འདུག་ཨ་ནི་གཅིག་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་གཅིག་བསམ་བློ་བཏང་སྟངས་དང་ལག་ལེན་བསྟར་སྟངས་ག་འདྲས་ཡིན་མིན་དེ་འདྲའི་སྒང་སློབ་གསོ་གི་ཆ་ནས་ཡིན་ན་འགྲིག་གི་འདུག་གང་ལྟར་ཚང་མས་གཟབ་གཟབ་བྱས་ནས་གསན་ཡག་ང་ཚོའི་བོད་རིགས་མི་མང་གི་འབོད་སྐུལ་དེ་ག་རེ་ཡིན་ཞུས་པ་ཡིན་ན་གཟབ་གཟབ་བྱས་ནས་གསན་ཡག་གསན་པ་ནང་བཞིན་བྱས་རྗེས་ཨ་ནི་བསམ་བློ་དགོངས་པ་བཞེས་ཡག་དེ་ག་ནང་བཞིན་གྱི་དགོངས་པ་བཞེས་པ་ནང་བཞིན་གང་ཐུབ་ཅི་ཐུབ་ཀྱི་ལག་ལེན་སྒང་ལེན་དགོས་ཡག་དེ་ཧ་ལས་པའི་གི་ཨ་ནི་གཅིག་དུས་ཚོད་གལ་ཆེན་པོ་ཅིག་སླེབས་བསྡད་ཡོད་རེད། སོང་ཙང་དེ་གས་དེ་ཨ་ནི་ཚང་མས་དགོངས་པ་བཞག་རོགས་བྱེད་ཅེས་ཞུ་ཡ་གཅིག་ཡིན། དེ་ནས་བོད་རིགས་མི་མང་སྐོར་ལ་གསལ་བཤད་འདྲ་བོ་ཞིག་ཞུས་པ་ཡིན་ན་ད་ཚང་མས་མཁྱེན་གསལ་རེད། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་འདི་ས་གནས་འཐུས་ཚོགས་དང་ཨ་ནི་ས་གནས་མི་མང་སྒྲིག་འཛུགས་བཅས་ཀྱི་ལས་འགན་གཉིས་ཨ་ནི་གཅིག་མཉམ་དུ་འཁྱེར་འགྲོ་བསྡད་མཁན་གྱི་ཨ་ནི་ཚོགས་པ་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་གཅིག་ས་གནས་སྤྱི་འཐུས་གྲོས་ཚོགས་འོག་ནས་ཨ་ནི་གཞུང་འབྲེལ་ཚོགས་པ་ཅིག་ད་ལྟ་སུད་སི་ནང་ལོགས་ལ་སུད་སི་གོང་ཡུ་རོབ་ནང་ལོགས་ལ་ཡ་ཨ་ནི་བོད་རིགས་ཚོགས་པ་མང་པོ་ཡོད་པའི་ནང་ནས་མ་འདྲ་བ་གང་ཅི་གཞུང་འབྲེལ་གྱི་བོད་རིགས་ཚོགས་པ་རང་ཆགས་བསྡད་ཡོད་རེད། དེ་གི་ནང་ལོགས་ལ་ཨ་ནི་སྒྲིག་གཞི་འགྲོ་སྟངས་འགྲོ་ལུགས་དེ་ནི་ཚོགས་ཆུང་ཁག་གི་ལས་འགན་དེ་ག་ནང་བཞིན་གྱི་ཅིག་འོ་ཡ་ད་མི་མང་གི་འགན་ག་རེ་བཞེས་དགོས་ཀྱི་ཡོད་མེད། འཐུས་མི་དང་རྒྱུན་ལས་འགན་ག་རེ་ཡོད་མེད། དེ་གའི་ཆ་ཚང་འདི་ཨ་ནི་སྒྲིག་གཞི་ནང་འཁོད་བསྡད་པའི་གི་ཨ་ནི་ཚོགས་པ་གང་ཅི་ཚགས་ཚུད་པོ་ཆགས་བསྡད་ཀྱི་ཡོད་རེད། དེ་གི་ནང་ལོགས་ནི་ས་གནས་འཛུགས་ཚོགས་ཆུང་དེ་དེ་གི་ནང་ནས་ཨ་ནི་ཚོགས་ཆུང་གཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་མི་མང་ངོས་ནས་ཁ་སང་སྔོན་མ་དང་པོ་འཛུགས་ཚོགས་ཆུང་བཙུགས་དུས་ནས་ངས་ཞུ་རྒྱུ་བྱུང་། དེ་དུས་ཀ་ང་ཕ་གིར་བཅར་བ་ཡིན། མི་མང་བོད་མི་ཅིག་ཡིན་པའི་ཆ་ནས་སུད་སི་ནང་ལ་དེ་སྔའི་བོད་མི་ཅིག་ཡིན་པའི་ཆ་ནས་ངེས་པར་དུ་ལས་འགན་ག་རེ་ཆགས་ཀྱི་རེད། ས་གནས་མི་མང་བོད་རིགས་མི་མང་སྒྲིག་འཛུགས་དེ་གི་ནང་ཞུགས་ཡག་ཞུགས་པ་ཙམ་མ་ཡིན་པ་གང་ལྟར་སྒྲིག་འཛུགས་འདི་ནས་མར་ག་རེ་ཕྱག་རོགས་གནང་ཐུབ་ཀྱི་རེད། འདི་ནས་མར་ག་རེ་ཐོབ་ཐང་རག་གི་རེད། འདི་ནས་མར་ཕན་ཐོགས་ཡག་ག་རེ་ཡོད་རེད་བསམ་ཡག་འདི་རྩ་བ་ཉིད་ནས་དགོངས་པ་བཞེས་ན་ནོར་བ་རེད། ད་ལྟ་ང་ཚོ་བོད་མི་འདི་གའི་ཆ་ཚང་འདི་ས་གནས་ཚོགས་ཆུང་འདི་བཙུགས་ཐུབ་པ། བཙུགས་ནས་འདི་གི་ནང་སྒྲིག་འཛུགས་འདི་གི་ནང་ཆ་ཤས་བཞེས་ཐུབ་པ། ཆ་ཤས་བཞེས་ཡག་འདི་དམིགས་ཡུལ་ག་རེ་དགོས་རེད་ཞུས་པ་ཡིན་ན། ང་བོད་མི་ཅིག་ཡིན་པའི་ཆ་ནས་ངེད་ཀྱི་རྒྱུ་མི་གང་ཅི་ག་རེ་གི་ཐོག་ནས་ངས་བོད་སྤྱི་པའི་དོན་དག་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་པའི་ཅིག་གི་བློ་འདི་འདྲས་ཤིག་བཞེས་དགོས་ཡ་འདི་ཨ་ནི་ས་གནས་འཛུགས་ཚོགས་ཆུང་གི་བོད་རིགས་ཅིག་གི་ཡིན་པའི་ཆ་ནས་འགན་ཆེ་ཤོས་དེ་རེད། སོང་ཙང་ཚོགས་ཆུང་འདི་གི་བརྒྱུད་ནས་གང་ལྟར་ཡང་སྙིང་ཚོགས་ཆུང་འདི་གི་བརྒྱུད་ནས་ཨ་ནི་ས་གནས་བོད་རིགས་མི་མང་སྒྲིག་འཛུགས་དང་ཨ་ནི་དོན་གཅོད་ལས་ཁུངས་བརྒྱུད་བྱས་ཨ་ནི་བོད་གཞུང་ལ་ཡར་དབུ་འོག་དཔུང་འདེགས་ཞུ་ཡ་འདི་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད་ཅེས་བྱས་འདུག་ཞུ་ཡ་ཡིན། ལ་ཡ། མཁན་རིན་པོ་ཆེ་དང་ང་གཉིས་གཉིས་བཅར་ཡ་དེ་དོན་གྱི་མིག་དམར་ལགས་ཀྱིས་འགྲེལ་བཤད་བརྒྱབ་སོང་། ད་ག་རང་ཡིན། ད་སུད་སི་དང་ལེག་ཚེན་ཏན་བོད་རིགས་མི་མང་གི་གནད་དོན་མང་པོ་ཐོག་ལ་ཡ་གོ་བསྡུར་གནང་གི་ཡོད་རེད། བྱེད་དུས་ཨ་ནི་གལ་ཆེའི་གནད་དོན་རིགས་ལ་ཡ་ཐག་གཅོད་གནང་ཐག་གཅོད་དེ་འདུག་ལག་ལེན་བསྟར་གྱི་ཡོད་པ་སོང་ཙང་། ང་རང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་ག་དུས་གནང་པ་ཡིན་ནའི་བཀའ་སློབ་ཀྱི་དགོངས་དོན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དུས་རྒྱུན་ལྡན་གྱི་ལམ་སྟོན་དང་དམིགས་ཚད་གཞིར་བཟུང་། ད་ནང་བཞིན་ང་རང་ཚོས་ད་རྒྱ་ཆེ་བ་ཞུས་ནའི་འགྲིག་གི་འདུག་བོད་པའི་སྤྱི་ཚོགས་ཀྱི་ཐོག་ལ་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ནས་ཕྱག་ལས་གནང་དོ་སྣང་གནང་བསྡད་མཁན་འགན་འཁུར་ཞུས་བསྡད་མཁན་ཚོ་གི་ཚོར་བ་དེ་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས། ད་ང་ཚོ་ས་གནས་འདིའི་ནང་ལ་ཡ་ནང་ཆོས་ངོ་སྤྲོད་ཅིག་དང་བོད་དོན་སློབ་གསོ་ཅིག་དགོས་ཀྱི་ཡོད་པ་ཅིག་འདུག་ཐག་གཅོད་གནང་པ་རེད། ཐག་གཅོད་གནང་པའི་གཞུག་ནས་དེའི་སྐད་ཆ་བཤད་མཁན་དེ་མཁན་རིན་པོ་ཆེ་དང་ང་གཉིས་གཉིས་ལ་བབ་འོས་ཆེ་འདུག་ང་གཉིས་གཉིས་ཀྱིས་དེ་བྱེད་རོགས་བྱེད་འདུག་གསུངས་པ་རེད། དེ་གསུང་དུས་ཙ་ནས་ཕྱོགས་གཅིག་ལ་བལྟས་པ་ན་ནི་ད་མཁན་རིན་པོ་ཆེ་ལ་ཐུགས་ཁྲལ་ཧ་ལས་པའི་ཆེན་པོ་ཡོད་རེད། ང་ལ་ཡང་དེ་ནང་བཞིན་བྱས་ནས་གང་ལྟར་ལས་ཀ་རྫོགས་མཐའ་མེད་པ་ཅིག་ཡོད་པ་རེད། ཅིག་ཁོམ་གི་ཨ་ཡོད་ན་བསམ་པའི་གནས་སྟངས་ཅིག་རེད། ལྷག་པར་དུ་སུད་སི་ནང་ལ་དངོས་གནས་གང་དང་ཅི་གི་ཐོག་ལ་མཁས་པ་ཉམས་མྱོང་ཅན་གྲངས་ལས་འདས་པ་ཡོད་རེད། བྱས་ཙང་འདི་འདྲའི་ཡོད་པའི་ནང་ལ་ད་ང་གཉིས་གཉིས་རང་སྒང་ལ་བབས་ན་ག་འདྲས་ཡོང་ན་བསམ་པའི་བསམ་བློ་གཏོང་ཁོག་སོང་སྟེ། ད་ཡིན་ནའི་བོད་རིགས་མི་མང་གི་གལ་ཆེ་དོན་ཆེན་ཅིག་ལ་དགོངས་པ་བཞེས་དམིགས་ཡུལ་ཅིག་ཟིན། སྤྱི་པའི་དོན་དག་ཁོ་ན་ལ་དགོངས་པ་བཞེས་ཅིག་ཐག་གཅོད་གནང་པ་དེ་ང་གཉིས་རེ་འདུན་ཞུས་པ་བཞིན་དུ་རེ་འདུན་དེ་ང་གཉིས་ཀྱིས་ཨ་ནི་སྟོང་ལོག་བཏང་པ་ཡིན་ན། དེ་ཐུགས་ཕམ་གྱི་རེད་བསམ་སོང་། འཐུས་མི་25ཚོགས་གཙོ་གཉིས་གཙོས་པའི་མི་17གྱིས་ཐག་གཅོད་གནང་བ་རེད། དེ་ག་སོ་ཅིག་ཐག་གཅོད་གནང་བ་དེ་ལ་ཡང་ང་ཚོ་ཡང་ཅིག་ཞུ་མ་ཐུབ་པ་ཡིན་ན་དེ་ཐུགས་ཕམ་ཡག་ཅིག་དང་མ་འོངས་པ་གི་ལས་དོན་གནད་འགག་ཆེ་ས་ཅིག་སྒང་ལ་ཏན་ཏན་རང་ཅིག་ཏག་ཏག་གནས་མ་ཐུབ་པའི་བཟོ་འདྲ་བོ། དེ་ནང་བཞིན་ཅིག་དུས་རྒྱུན་ལྡན་ནས་ང་ཚོས་བཤད་བསྡད་ཀྱི་ཡོད་པ་གཅིག་ལ། ད་མཐའ་མ་རེ་བ་བྱེད་པའི་སྐབས་ལ་ང་གཉིས་གཉིས་ཀྱིས་ཅིག་ཁོམ་མ་སོང་ཟེར་ཡ་ཅིག་བཤད་པ་ཡིན་ན་ཏོག་ཙམ་མཚམས་མ་མཚམས་གནས་སྟངས་ཡོད་པ་སོང་ཙང་མཁན་རིན་པོ་ཆེ་དང་ང་གཉིས་གཉིས་ཆར་གྱིས་ལགས་སོ་ཞུས་བྱས་ནས་ གང་ལྟར་འགོ་ཅིག་བཙུགས་བྱས་ནས་ད་ད་ལྟ་བར་དུ་ས་ཁག་18་ཙམ་ཅིག་ཕྱིན་པ་རེད། སྐབས་རེ་ས་ཁག་ཁ་ཤས་ནང་ནས་ནི་མི་ཡག་པོ་ཞེ་པོ་འཛོམས་ཡོང་གི་འདུག་ས་ཁག་ཁ་ཤས་ནང་ལ་མི་ཉུང་ཉུང་ལས་འཛོམས་ཐུབ་ཀྱི་མི་འདུག་ས་ཁག་ཁ་ཤས་ལ་འཛོམས་བསྡད་མཁན་ནང་ལ་ཁ་ཤས་གཉིད་ཁུག་བསྡད་ཀྱི་འདུག་ས་ཁག་ཁ་ཤས་ནང་ལ་ཡང་འཛོམས་པའི་ནང་དང་པོ་སླེབས་ཀྱི་འདུག་དེ་གཞུག་གྲོལ་ཡོང་དུས་ཡང་མི་ཉུང་དུ་ཕྱིན། དེ་སྤོ་རུ་དེ་བ་ཅིག་ལ་མར་དོན་འགྲོ་གི་འདུག་ས་ཁག་ཁ་ཤས་ལ་ནི་སྤུ་གུ་བཞག་ས་མེད་པ་བྱས། སྤུ་གུ་དང་མི་མང་མཉམ་དུ་བྱེད་དུས་སྤུ་གུ་གིས་དེ་བ་འཁྲབ་ནས་སྐད་ཅོར་བརྒྱབ་བྱས་ནས་ཨ་ལ་སྐད་ཆ་ཕྱེད་ཀ་གོ་གི་ཡོད་པ་ནས་ཕྱེད་ཀ་གོ་ཡ་མེད་པ་དེ་འདྲས་བྱུང་སོང་། ས་ཁག་མང་ཆེ་ཅིག་ནི་སྤུ་གུ་བཞག་ས་ལོགས་ཀ་ལ་བཞག་ཨ་ནི་གཅིག་འཛོམས་ཡོང་དུས་ཙ་ནས་གཅིག་གི་ལྟ་ཞི་ཡི་འཇམ་པོ་བྱས། དྲི་བ་བཏང་མཁན་དེ་ཚོའི་དྲི་བ་ཡི་གནད་འགག་ཆེན་པོ་ཡོད་པ་བཏང་མཁན་འདུག་ཡང་ས་གནས་འགའ་ཤས་འགའ་ཤས་ནང་ལ་ནི་ད་ཁོ་ནམ་རྒྱུན་ལྡན་གནས་སྟངས་ནང་བཞིན་རེད། ཨོ་དེ་འདྲས་བཟོ་འགྲོ་དུས་གང་ལྟར་དུ། ད་ལྟ་བར་དུ་ང་གཉིས་ས་ཁག་18་ལ་ཡ་མི་700་ཙ་ཙ་ཅིག་མཉམ་དུ་ལ་ཐེངས་18་ད་ཚོགས་འདུ་ཚོགས་པ་རེད། དེ་བྱེད་དུས་ཙ་ནས་སྤྱི་ཡོངས་གནས་བབ་བལྟས་པ་ཡིན་ན་ཉི་མ་གཅིག་འཛོམས་པའི་སྐབས་ལ་ང་གཉིས་ཡོད་ས་ཅིག་ལ་མི་700་འཛོམས་ཟེར་ཅིག་ཕ་རི་སྤང་རྒྱན་རེད། ས་ཁུལ་སོ་སོ་ལ་འགྲོ་ཡ་དེ་ཡང་མི་མང་ཏོག་ཙམ་ཅིག་མང་འཛོམས་ཐུབ་ན་མི་མང་ལ་བརྡབ་གསིག་ཆུང་ན་བྱས་ནས་ཀྱི་དམིགས་ཡུལ་འདི་རེད། དེ་མ་གཏོགས་ང་ཚོ་ཧོལ་ཅིག་སླེབས་དེ་ཅིག་འཛོམས་བཞག་ན་ཁོ་འགྲིག་གི་ཡོད་རེད་དེ་དེ་ཡོང་ཡ་མི་འདུག་འཁྲུངས་སྐར་དང་དུས་ཆེན་ཁག་ལ་བལྟས་པ་ནི་དུས་ཆེན་གྱི་ངོ་སྤྲོད་དང་ཁོ་རང་ཁོ་རང་རིམ་པར་འགྲོ་དགོས་རེད་མ་གཏོགས་ང་གཉིས་གཉིས་ཀྱིས་དེ་བྲིས་ཏེ་ཡང་དེ་གཞན་དག་ཅིག་བཤད་བསྡད་ན་མ་འགྲིག་འདི་ལ་ཡ་ཅིག་ཁོ་རང་ཁོ་རང་ལ་དཔེ་བ་ཅིག་ཏོག་ཙམ་ཅིག་གནད་ལ་འཕིགས་པ་ཟབ་པ་ཡོང་ཡ་ཅིག་གི་ཆེད་དུ། ས་ཁུལ་སོ་སོ་ལ་བཅར་ཐུབ་ན་ཡག་པོ་འདུག་བྱས་ནས་ཀྱི་བོད་རིགས་ཚོགས་པའི་གི་ད་རེ་འདུན་དེ་རེད། ད་ནང་བཞིན་བོད་རིགས་ཚོགས་པ་རང་གི་ཐོག་ནས། སུད་སི་དང་ལེག་ཤན་དང་ས་གནས་འཐུས་མི་ཚོགས་འདུ་རང་གི་ཐོག་ནས་ཐག་གཅོད་གནང་ནས། ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་རིམ་རང་ལ་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེ་ལ་མི་གསུམ་ཡོད་པ་བྱས་དེ་གི་ཚོགས་གཙོ་ཚོགས་གཙོ་རང་གིས་གནང་རེད། རྒྱུན་ལས་གཉིས་བྱས་ནས་ཨ་ནི་ད་ག་རང་གི་ཆེད་དུ་བས་ཚོགས་ཆུང་དུ་བཙུགས་ནས་ག་ཟེར་ཁོ་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ལ་དགོངས་པ་བཞེས་བྱས་ནས་འདུག་བཙུགས་ནས་དེ་རིང་འདིའི་ཚོགས་གཙོ་ཕེབས་ཡ་དེ། ཕྱོགས་གཅིག་ནས་བོད་རིགས་མི་མང་རང་གི་ཚོགས་གཙོ་ཆགས་བསྡད་ཡོད་རེད། དེ་འགན་ངེས་རེད། གཉིས་པ་དེ། ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་རིམ་རང་གི་ཚོགས་གཙོ་ཡིན་པའི་ཆ་ནས་ཡང་ཚོགས་གཙོ་འདུག་ཕེབས། ཚོགས་གཙོ་ཕེབས་མ་ཐུབ་ས་ལ་རྒྱུན་ལས་འདུག་བཏང་བྱས་ནས་གང་ལྟར་ཡོང་སྟངས་ཐུགས་སུ་ཡོང་བ་ཡིན། མི་མང་ལ་བརྡབ་གསིག་ཆུང་བ་ཅིག་དང་མི་ཏོག་ཙམ་མང་བ་འཛོམས་ཐུབ་ན་བྱས་ནས་རེ་བ་དེ་རེད་མ་གཏོགས་ང་གཉིས་གཉིས་ལ་ཡ་ད་དཀའ་ངལ་ཆེན་པོ་འདུག་ད་དེ་ལ་ཅིག་ཡོང་ས་མ་རེད་ཟེར་དེ་ང་གཉིས་གཉིས་ཀྱི་དཀའ་ངལ་ཆུང་བ་བརྩིས་པ་ཡིན། ང་གཉིས་གཉིས་ཡིན་ནའི་དངོས་གནས་དཀའ་ངལ་ཁྱད་དུ་བསད་བྱས་ནས་ཐུག་བཅར་བ་རེད། ད་མི་མང་དུ་ཏོག་ཕན་ན་བསམ་མི་མང་དགོང་དྲོ་ལ་བཅར་བ་རེད་དེ། ད་ཡིན་ནའི་དགོང་དྲོ་ལ་ཡང་བཅར་ཡོང་དུས་ད་ནི་མི་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་ཨ་ལ། བྱེད་དུས་ད་དུང་གཅིག་གཅིག་བྱས་སོང་གཉིས་གཉིས་བྱས་སོང་ཟེར་ཡ་གི་གནས་སྟངས་དེ་རེད། ད་ག་རེ་ཡོད་ནའི་མེད་ནའི་ཁྱད་པར་གང་ཡང་མི་འདུག་ང་གཉིས་གཉིས་ཡོད་ས་ལ་མི་1000་འཛོམས་པ་ཡིན་ནའི་རེད། མི་100་འཛོམས་ནའི་རེད། 50་འཛོམས་ནའི་རེད། ངེད་གཉིས་ཀྱི་ལས་འགན་དེ་ནི་འགྲོ་ཡ་རེད། ང་གཉིས་བྱོས་དགོས་ཡ་དེ་བྱོས་བྱོས་ཤིག་ཤེས་སོང་ཟེར་འགྲོ་གི་རེད། ད་བཅར་མཁན་དེའི་ནང་ལ་ཡ། ཐུགས་སྣང་ཡག་པོ་གནང་། ད་གིན་ཚོགས་གཙོས་གསུང་ཡ་དེ་རེད། ཏོག་ཙམ་ཅིག་དོ་སྣང་ཡག་པོ་བྱས། བསམ་བློ་རྒྱ་ཡངས་ལ་མ་བཏང་བ་བྱས། ཨ་ནི་དོ་སྣང་བྱས་ནས་ང་ཚོས་སྐད་ཆ་བཤད་པ་ནང་ལ་ནོར་བ་འཁྲུལ་ལ་ཏན་ཏན་ཡོང་གི་རེད་བསམ་གི། དེ་ཡོད་ན་དོགས་གཅོད་ཞུ། ཡང་ཁྱེད་རང་ཚོས་ཀྱི་གོ་བ་ལེན་པའི་སྐབས་ལ་གོ་བ་ལོག་སྒྲུབ་ལེན་བསྡད་ཡ་འདི་འདྲས། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་ཡ་མང་པོ་ཡོད་རེད། དེ་འདྲས་སོང་འགྲོ་ཡང་ནོར་བ་ཡིན་ན་ཡང་ཁོ་བ་འདི་ཡ་གཙང་མ་བཟོས་གསལ་པོ་བཟོ་ཡ་བྱས། ནམ་རྒྱུན་ལྡན་ནས་ཅིག་སྤྱི་པའི་དོན་དག་ལ་ཡང་ཕན་པའི་བསམ་འཆར་དེ་འདྲ་བཏང་དགོས་ཀྱི་ཡོད་པ། དགོངས་པའི་ནང་ནས་ཡོད་པ་གང་དྲག་ད་བཤད་ས་ནས་རག་རོགས་བྱེད་ཀྱི་མི་འདུག་ཅིག་ཞུ་དགོས་ཀྱི་འདུག་བསམ་པའི་གི་ཁ་ཤས་ལ་སེམས་ཤུགས་མེ་འབར་ནང་བཞིན་ཡོད་རེད། དེ་འདྲའི་ཡོད་མཁན་ཡིན་པས་ན་ད་ད་རེས་གླེང་སྟེགས་འདི་ལས་བཟང་ང་ཕལ་ཆེར་ཡོད་མ་རེད། དེ་ཞུས་པ་ཡིན་ན་ཕྱི་ལོགས་ནས་ཀྱི་སྐུ་མགྲོན་ཕེབས། དཔེར་ན་ཅིག་སྤྱི་འཐུས་ཕེབས་ཀྱི་ཡོད་ནའི་རེད། བཀའ་བློན་ཕེབས་ཀྱི་ཡོད་ནའི་རེད། དེ་འདྲའི་སྐབས་ལ་དྲི་བ་བཏང་ཡོང་དུས། དྲི་བ་དེ་ང་རང་ཚོའི་གི་ས་གནས་ཀྱི་དྲི་བ་མང་པོ་ཅིག་ཁོང་ཚོ་བཏང་ཡོང་དུས་ཁོང་ཚོ་ག་རེ་མངོན་གྱི་ཡོད་རེད། ཡ་ད་འདི་མི་དེ་ཚོ་ལུང་པ་སྐད་གྲགས་ཆེན་པོ་རེད་དེ། དྲི་བ་ཁོ་ས་གནས་ཀྱི་གནས་ཚུལ་བཤད་ད། Local politics ལབ་ཀྱི་རེད་པ། ས་གནས་ཀྱི་གནས་ཚུལ་བཤད་ད་བཤད་བསྡད་ཀྱི་འདུག་ག་ཟེར་ཡ་བཟོ་འདྲ་ཅིག་མངོན་པ་ཡིན་ན། ང་ཚོའི་རིན་ཐང་འདི་ལ་ཡ་ཁོང་ཚོས་ཚོད་དཔག་བྱས་བསྡད་ཀྱི་ཡོད་རེད་པ། དེའི་སྐབས་ལ་སྤྱི་པའི་གི་དོན་དག་གི་བསམ་འཆར་བཏང་དགོས་ཡ་ཞིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ཀྱི་ཐོག་ལ་དགོངས་པ་བཞེས་ཕྱོགས་ག་རེ་འདུག་འཆར་གཞི་སྒྲིག་ཕྱོགས་ག་རེ་འདུག་དེ་འདྲའི་ཐོག་ལ་ཡ་ཁྱབ་ཆེ་ས་ནས་དགོངས་པ་བཞེས་པ་ཡིན་ན། དེའི་བསམ་འཆར་དེ་བསྣམས་ནས་ཀྱི་ཨ་ནི་གླེང་སྟེགས་ཆེ་ས་ནང་ལ་ཨ་ནི་དབུས་ལ་སླེབས་འགྲོ་གི་རེད་པ། དེ་རེད། ད་ད་རིང་འདི་ཡིན་ན་ང་རང་ཚོ་འདིའི་ནང་ལ་ག་རེ་བྱེད་རྒྱུ་ཡོད་པ་དེ་ང་ཚོ་ནང་རེད་ད། དེ་ཡིན་དུས་ད་ནི་བཀའ་མོལ་ག་རེ་གནང་ཡ་ཡོད་པ་དེ་གྱད་དེ་ཞུ་ས་རག་གི་མི་འདུག་བསམ་པ་སེམས་ཀྱི་ཚོར་བ་ཡོད་ན་ད་དེ་རིང་དེ་ལ་ཡ་གླེང་ཡ་ཡོད་ན་གླེང་ཡ་རེད། ད་ཡང་འགའ་ཤས་ལ་སྡུག་བསྔལ་བྱས་ནས་ཁོ་ཁ་ལག་ནང་བཞིན་མ་འཇུ་བྱས་སྐྱུག་པ་མ་གཏོགས་བཤད་ཡ་མ་བཤད་ད་དེ་ན་དེ་གི་ཡོད་ན། དེའི་དེ་རིང་དེ་ལ་ཡ་བཤད་ན་འགྲིག་གི་ཡོད་རེད། སྐྱུག་ན་འགྲིག་གི་ཡོད་རེད། དེ་ཚོ་བཤད་ཁོ་དག་འགྲོ་གི་རེད་པ། ང་ཚོ་དེ་ལ་ཕེབས་པ་ཅིག་ག་རེ་བྱས་འདུག་ད་ནང་བཞིན་དེ་ ད་རེས་ང་གཉིས་བཅར་བའི་སྐབས་ལ་ཡ་བསམ་འཆར་འདི་འདྲ་གང་ཡོད་པ་ནང་ནས་བསམ་འཆར་གནད་འགག་ཆེ་ཆེ་ཚོ་ང་ཐོ་རྒྱག་གི་ཡོད། ཡང་ད་རེས་འདི་བཤད་པ་དེ་སྟོང་པ་ཉིད་རྩ་ནས་བཤད་གི་མེད། གནད་འགག་ཆེ་ཐོ་བརྒྱབ་བྱས་ནས་རྗེས་མ་ང་གཉིས་འདི་ལས་རིམ་ཚར་བ་དང་། འཐུས་མི་ལྷན་ཚོགས་ཐོག་ལ་ཡང་སྙན་སེང་ཞུ་ཡ་ཡིན། སྔས་མ་རེ་འདུན་གནང་སོང་། ད་འདུག་སེ་བཅར་བ་རེད། མཐའ་མ་འདི་བྱུང་སོང་། ད་ད་ལྟ་བསམ་འཆར་ཡིན་པས་ན་འདི་འདྲ་འདི་འདྲ་ཡོང་གི་འདུག་ཡང་འདི་ལ་དཔེ་བ་གཅིག་གི་དགོངས་པ་བཞེས་ཕྱོགས་ག་རེ་བྱས་འདུག་ཐབས་ཤེས་གནང་ཕྱོགས་ག་རེ་ཡོད་རེད། འདི་ཚོ་ཁོ་མུ་མཐུད་འགྲོ་བསྡད་ཕྱིར་བ། འོ་དེ་གྱིས་དེ་ང་གཉིས་ཀྱི་འདི་ཡོང་དགོས་ཡ་ཡོང་རྐྱེན་དེ་རེད། དེ་མ་གཏོགས་ཡང་ང་གཉིས་གཉིས་ལ་ཡ་འདི་བ་གཅིག་སྤགས་འབོད་ནས་མཆོད་པ་བཞེངས་ང་དང་མར་འབོད་ནས་དཀར་རྒྱན་བརྒྱབ་པ་དེ་འདྲ་རྩ་ནས་མ་རེད། བོད་རིགས་ཚོགས་པ་ལ་ལས་ཀ་ཞེ་དྲག་མི་འདུག་ད་ཅིག་བྱས་བཞག་ན་ཟེར་ཡ་བཟོ་འདྲ་པོ་ཅིག་ཐོན་པ་དེ་འདྲས་ག་གེ་མ་རེད། གལ་ཆེ་དོན་ཆེན་གཅིག་ལ་གཟིགས་ཅིག་ད་མི་མང་གཅིག་ཕན་ནས་མ་གཏོགས་འགྲིག་མི་འདུག་གཅིག་ད་རིང་འདི་མ་ཞུས་པ་ཡིན་ན། མ་འོངས་པ་གི་ཕུགས་རྒྱང་རིང་པོའི་ཐོག་ལ་དཀའ་ངལ་ཅིག་འདུག་དཀའ་ངལ་འདི་སངས་ས་མ་རེད་བསམ་པའི་གི་གནས་སྟངས་ཅིག་གི་ཆ་ནས་བཅར་ཡ་རྒྱུ་མཚན་འདུག་སེ་རེད། དེ་ཡིན་དུས་མཁན་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་གནང་གི་རེད། ནང་ཆོས་ངོ་སྤྲོད་ཞུ་ཡ་དེ་ད་ངོ་སྤྲད་ཡ་ཅིག་རེད། ང་ཚོ་དངོས་གནས་བྱས་ན་ནང་པ་རེད། ཕ་ཐོག་བུ་ཐོག་མི་རྒྱུད་ནས་ཀྱི་ནང་པ་ཆགས་བསྡད་ཡོད་རེད། ནང་པ་ཟེར་ཡ་གི་ངོ་བོ་ག་རེ་རེད། ནང་པའི་གི་སྒྲུབ་བྱེད་ག་རེ་རེད། ནང་པའི་གི་ཁྱད་ཆོས་ག་རེ་ཡོད་རེད། མི་འགྲོ་དགོས་ཡ་རེད་དེ། ད་ང་ཚོ་དེ་འདྲའི་ཅིག་ལ་ཡ་དུས་རབས་21གི་ནང་ལ་ཡ་ཡིན་ཟེར་ཡ་ཙམ་གྱིས་མ་གཏོགས་ཡིན་པའི་ཁུངས་དང་ལུང་དང་གང་ཡང་མེད་དུས་ཙང་ནས་ཨ་ལས་མཐོན་པོ་ཅིག་གི་སྒང་ལ་བཀའ་ཅིག་གནང་བཞག་པ་ཡིན་ན་དེ་བཀའ་དེ་མ་འཇུ་བ་བྱས། ཨ་ནི་ཁོ་ཏག་ཏག་ཅིག་སླེབས་ཐུབ་ཀྱི་མེད་དུས། དེ་ལས་མར་བབས་བྱས་ནས་དཔེ་གསལ་པོ་བཟོས་བྱས་ནས་ཀྱི་ཨ་ནི་དཔེ་ངོ་སྤྲོད་ཀྱི་རྣམ་པ་ཅིག་གནང་ན་ཟེར་ནས་ཀྱི་ད་མཁན་རིན་པོ་ཆེ་གནང་ཡ་དེ་རེད། དེ་ཡིན་དུས་ང་ཚོ་མིའི་ངོ་མ་ཤེས་མཁན་གྱི་ཕྱི་ལོགས་མི་ཞིག་འདི་པར་སླེབས་པ་ཡིན་ན། ད་ཉི་མ་གཅིག་ཁོ་ངོ་སྤྲོད་བྱེད་ཀྱི་རེད་པ། ད་འདི་ང་ཚོའི་མནའ་མ་མག་པ་ཡིན་ད། ཡང་མིན་ན་འདི་ངའི་གྲོགས་པོ་ཡིན་ད། གྲོགས་མོ་ཡིན་ད་ཅེས་ངོ་སྤྲོད་ཞུས། ངོ་སྤྲོད་ཞུས་ཚར་བའི་གཞུག་གུ་ནས་མི་དེ་དང་མཉམ་དུ་འབྲེལ་ལམ་མུ་མཐུད་ནས་སླེབས་ཡོང་གི་རེད་པ། འབྲེལ་ལམ་སླེབས་ཀྱི་རེད། འབྲེལ་ལམ་བཟང་ང་ལ་སླེབས་ན་ནི་དགའ་རོགས་དགའ་རོགས་བྱས་ནས་དཔེ་གྲོགས་པོ་སྙིང་སྟོབས་ཞེ་པོ་དེ་འདྲ་ཆགས་སྲིད་པ་ཅིག་རེད། འབྲེལ་ལམ་ངན་པ་སླེབས་ཟེར་ན་ག་ལེ་ག་ལེ་ལོ་ཁ་ཤས་གཞུག་གུ་ནས་ཡང་གཉིས་ཆ་དགྲ་ལ་འཛིན་ནས་དཔེ་གདོང་པ་ནག་པོ་མ་གཏོགས་མཐོང་ཡ་མེད་པ་ཆགས་སྲིད་པ་ཅིག་རེད་པ། བྱེད་དུས་འདི་ཀུན་སློང་གི་རྣམ་པ་བྱས་ནས་ངོ་སྤྲོད་ཅིག་གནང་གི་ཡོད་རེད། ད་ནང་བཞིན་ངོ་སྤྲོད་གནང་པའི་གཞུག་ནས་ཨ་ནི་མུ་མཐུད་བྱས་ནས་ད་དགོངས་པ་བཞེས་ནས་དེ་ལ་འཐམས་ནས་ད་ག་རེ་བྱེད་རྒྱུ་འདུག་ག་ཉི་མ་གཅིག་མཁན་རིན་པོ་ཆེ་ཡང་བསྐྱར་དུ་གདན་འདྲེན་ཞུས་བྱས་ནས་ད་སྔས་མ་ནང་ཆོས་ངོ་སྤྲོད་རེད། ད་ཨ་ད་དེ་ལས་མཐོ་ཞིག་ག་རེ་གང་འགྲོ་གི་འདུག་བདེན་པ་བཞི་གང་འགྲོ་ཡ་རེད། སྐྱབས་འགྲོ་སེམས་བསྐྱེད་དེ་འདྲ་ཡོད་རེད་པས། ད་ཀུན་སློང་འཁྱེར་སྟངས་ག་རེ་བྱས་ཡོད། ཏོག་བྱས་ནས་མ་གཏོགས་ང་གཉིས་འདི་ད་རེས་ཐེངས་གཅིག་ཡོང་ཐེངས་གཅིག་གི་སྐོར་ར་བརྒྱབ་བྱས་ནས་རྣམ་པ་ཚོ་ལ་ཡ་ད་དཔེ་ཞེ་པོ་ཅིག་གི་འགྲུབ་འགྲོ་ཡ་གི་ང་ཚོའི་རེ་བ་ཡོད་མ་རེད། ཁྱེད་རང་ཚོ་ཡང་ཁག་པོ་ཞེ་དྲག་རེད་བསམ་འདུག་ངོ་གཅིག་འཕྲོད་ཡོང་དུས་ཨ་ནི་བྲོ་བ་ཅིག་མྱངས་ནས་ག་རེ་ཡོང་གི་འདུག་དེ་བྲོ་བ་མྱངས་ཡིན་ན་གཞི་ནས་མུ་མཐུད་བྱས་ནས་ད་དེ་ལ་ཡ་བསྟར་ཐུབ་ན་ཨ་ནི་ཁོ་ལོ་གཅིག་གཉིས་གཞུག་གུ་ནས་ཀྱི་ཏན་ཏན་རང་བསམ་བློའི་གོ་རྟོགས། ཀུན་སློང་འཁྱེར་སོ། ཐ་ན་བཟང་སྤྱོད་གང་དང་ཅིག་གི་ཆ་ནས་མི་འདྲ་བ་གི་ཞག་རྩི་ཅིག་ཐོན་ཡོང་གི་རེད་བ། དེ་འདྲས་ཅིག་ཐོན་ཐུབ་པ་ཡིན་ན་སོ་སོའི་མི་ཚེའི་དོན་དང་ལྡན་པ། སྤྱི་ཚོགས་ཐོག་ལ་འགན་འཁུར་བྱེད་ཡག་གི་ཐོག་ལ་ཡིན་ནའི་ཁྱད་པར་སླེབས་དེ་ཉིད་ཨ་ནི་ཁོ་མི་ཚེ་འདི་དོན་དང་ལྡན་པ་ཅིག་སླེབས་ཡོང་གི་རེད་བ། དེ་གང་ཡང་མེད་པ་ཅིག་བྱས་པ་ཡིན་ན། ཁྱི་སྣ་དྲུད་ནས་མི་ཚེ་འཁྱོལ་འགྲོ་གི་ཡོད་རེད། ཁོ་དེ་འདྲའི་ཅིག་ལ་ཡ་ཨ་ནི་ཟང་ངེ་ཟིང་ངེ་འདུ་བྱེད་ཅིག་གང་ཕྱིན་ཡོང་དུས་ཙང་ནས་ང་ཚོ་མི་ཚེ་སྟོང་ཟད་ལ་འགྲོ་ཡ་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲའི་ལྟ་བུ་མ་སོང་ཡ་ཅིག་གི་ཡོང་ཡ་གི་ཆེད་དུ་བོད་རིགས་ཚོགས་པས་ཐག་གཅོད་འདི་འདྲ་གནང་གི་རེད། ང་ཚོས་དེ་ལ་ཡ་བཅར་དགོས་ཡ་གནས་སྟངས་དེ་རེད། ད་ངས་ཞུ་དགོས་ཡ་དེ་བོད་དོན་སློབ་གསོ་ཞུ་གི་ཡོད་རེད། བོད་དོན་སློབ་གསོ་ཞུ་ཡ་དེ་བོད་མི་རིགས། བོད་རྒྱལ་ཁབ། དེའི་གི་དོན་དག་ལ་ཨ་ནི་བསླབ་བྱ་ཕྲན་བུ་རྒྱག་ཡ་སྐད་ཆ་རེད། བསླབ་བྱ་ག་རེ་རྒྱག་ཡ་རེད་ཞུས་པ་ཡིན་ན་སློབ་གསོ་ཟེར་ཡ་དེ་འགའ་ཤས་ལ་མ་ཤེས་པ་ཅིག་ལ་ཤེས་ཐུབ་ཡ་ཡིན་པ་ཅིག་གི་སློབ་གསོ་རེད། འགའ་ཤས་ལ་དགེ་འདུན་སྐྱོན་བསང་ཟེར་ཡ་དེ་རེད། ཏོག་ཙམ་ཅིག་བྱེད་སྟངས་འགྲིག་མེད་ན་འདི་ཡོ་བསྲང་ཡ་གི་ཆེད་དུ། ད་ང་ཚོས་བསླབ་བྱ་བརྒྱབ་པའི་ཁུལ་རེད། འགའ་ཤས་ལ་རྩ་ནས་ཤེས་ཀྱི་མེད་པ་ཡིན་ན་དེ་རིང་འདི་ལ་ཡ་གནས་ཚུལ་གསལ་པོ་ཅིག་རྟོགས་བྱས་ཏེ་ཨོ་འདི་འདྲ་ཡིན་ས་རེད་ད་ཟེར་ཡ་ཅིག་གི་གསོ་ཐུབ་ཡ་ཡིན་པ་ཅིག་དཔེར་ན་མི་གཅིག་ལ་རྨ་ཞིག་བཟོས་ཡོད་ན་རྨ་ལ་སྨན་བཅོས་བྱས་ན་རྨ་དེ་སོས་འགྲོ་གི་རེད་པ། དེ་ནང་བཞིན་བྱས་ཏེ་ང་རང་ཚོ་གི་མི་གཅིག་གི་སྤྱི་ཚོགས་གཅིག་གི་འགྲོ་སྟངས་ཀྱི་ནང་ལ་གསོ་ཐུབ་ཡ་གི་ག་རེ་བྱེད་འདུག་ཏོག་ཙམ་བཟང་ཕྱོགས་ཀྱི་བསམ་བློ་བཏང་སྟངས་རེད་ད། དགོངས་པ་བཞེས་སྟངས་ཀྱི་ཚུལ། བསམ་བློ་བཏང་སྟངས་ཀྱི་ཁྱད་པར་དེ་ལ་ཏོག་ཙམ་ཅུང་ཟད་འབྲས་བུ་ཡོང་ཡ་ཅིག་ཉེ་ལམ་སྒོམ་གསུམ་ལ་ཏོག་ཙམ་ཁྱད་པར་སླེབས་ཐུབ་ཡ་ཡོད་པའི་གནས་སྟངས་ཅིག་ཨ་ནི་བྱུང་པ་ཡིན་ན་ད་ང་ཚོ་ཏོག་ཙམ་ཅིག་ཕན་གྱི་ཡོད་རེད། དེ་རིང་འདིར་ཕེབས་ཡ་དེ་དོན་དག་ཆེན་པོ་འགྲུབ་པ་རེད་བསམ་འདུག་ད་དེ་ཚོ་རིགས་དེ་ཞེ་དྲག་ཅིག་བཏང་མ་ཐུབ་པ་ཡིན་ན། ཨ་ནི་ཤ་ཁྱི་རྐང་པ་ཚ་རོགས་ཇོ་ལགས་སྐུ་ཐང་ཉེ་རོགས་རེད། ང་གཉིས་གཉིས་འདི་པར་ཡོང་བོད་རིགས་ཚོགས་པའི་ཚོགས་གཙོ་ཡོང་དེའི་དཀའ་ལས་ཁག་ཁྱེད་རང་ཚོ་འདི་ནས་ཡར་ལ་ཡོང་ནང་ལ་བསྡད་ན་ཇ་ཞིམ་པོ་ཅིག་འཐུང་ཅིག་བསྡད་ཡོད་འགྲོ། དེ་འཐུང་མ་ཐུབ། ད་འདི་ཅིག་རུག་རུག་ཅིག་ཡོང་ཨ་ནི་ལོག་འགྲོ་དུས་སྟོང་པ་སྟོང་རྐྱང་ལོག་ཕྱིན་ན་རྩ་ནས་འགྲིག་གི་མེད་པ་རེད་བ་ལ། བྱས་ཙང་དེ་འདྲས་ཡིན་དུས་ང་ཚོའི་ད་རེས་བཀའ་མོལ་གནང་ཡ་དེ་ཡང་ད་མར་བབས་བྱས་ནས་གང་གསལ་གསལ་འདུག་ཞུ་གི་ཡོད། ཨ་ནི་གཞུག་ལ་ཡ་མཁན་རིན་པོ་ཆེ་གིས་ ནང་ཆོས་ངོ་སྤྲོད་གནང་གི་རེད། དེའི་སྐབས་ལ་ཡ་རྣམ་པ་ཚོས་ད་ཐོ་འདྲ་རྒྱག་དགོས་བྱུང་ན་རྒྱབ། ག་རེ་ཟེར་ན་ང་ཚོ་ཚང་མ་བྲེལ་བ་བྱས་རིག་པ་སྐྱོ་པོ་འདུག་ག། བྱེད་དུས་གཅིག་ཞེ་པོ་ཅིག་ཉན་གི་ཡོད་བསམ་གི་རེད་དེ། ཕྱི་པིག་འཇུས་པ་ནང་བཞིན་བྱས་ནས་འཇུ་གི་འཇུ་གི་རྐུབ་འོག་བཞག་གི་བཞག་གི་འཇུ་གི་འཇུ་གི་རྐུབ་འོག་བཞག་གི་བཞག་གི་གཞུག་གུ་དེ་ལ་དྲུག་བདུན་ཅིག་འཇུས་ཡོད་བསམ་དུས་གཅིག་མ་གཏོགས་ལྷག་གི་མ་རེད། ག་རེ་ཟེར་དུས་ཁོ་དེ་རྐུབ་འོག་བཞག་དང་མར་གཅིག་འཇུས་ཡོང་དུས་གཅིག་བརླག་ཚར་རེད། དེ་འདྲས་ཤ་སྟག་བྱས་ནས་ག་ནས་འགྲོ་གི་འགྲོ་གི་ཉན་གི་ཉན་གི་བཏང་གི་བཏང་གི་བྱས་ཡ་དོན་དུ་གང་ཞིག་གཅིག་བཤད་ནས་བཤད་སོང་། ད་ཞེ་དྲག་མགོ་ཚོས་མ་སོང་ཟེར་སོང་འགྲོ་ཅིག་གང་ཕྱིན་པ་ཡིན་ན་ནི་ཨ་ནི་སྟོང་པ་སྟོང་ཉིད་རེད་བསམ་གི། བྱས་ཙང་དེ་འདྲས་ལྟ་བུ་མ་སོང་ཡག་གི་ཆེད་དུ་ག་རེ་གནང་དགོས་འདུག། རིག་པ་སྒྲིམ་རོགས་གནང་ཞུ་ཡ་ཡིན། རིག་པ་སྒྲིམ། དགོངས་པ་ཡག་པོ་བཞེས། བསམ་བློ་རྒྱ་ཡངས་ལ་མ་བཏང་བྱས། རྒྱ་ཡངས་ལ་ག་དུས་བཏང་བཏང་རེད། འདི་ཆུ་ཚོད་4་5་འདི་དེ་རིང་རྒྱ་ཡངས་ལ་མ་བཏང་། རིག་པ་སྒྲིམ་གྱི་བསམ་བློ་ཅིག་བཏང་ནས་པ་ད་ག་རེ་མེད་ནས་ཅིག་སྒྲིམ་རྒྱུ་མེད་ན་མ་གཏོགས་སྒྲིམ་ཐོ་རྒྱག་རྒྱུ་མེད་ན་མ་གཏོགས་རྒྱབ་ཐུབ་པ་ཡིན་ན་སང་ཉིན་གནངས་ཉིན་ཕར་སླེབས་བྱས་ནས་ཏོག་ཙམ་ཅིག་དེ་གི་ཕན་ཐོགས་ཡོང་ཡ་ཞིག་རེ་བ་ཞུ་གི་ཡོད། དེ་རིང་འདི་མི་20་30་ག་རེ་ཡིན་ནའི་ཁྱད་པར་གང་ཡང་མི་འདུག། ལྷན་རྒྱས་ཚོ་གི་བརྒྱུད་ནས་ནང་མི་བུ་ཕྲུག་གཉེན་ཚན་ཡོད་རེད། དེ་ཚོ་ལ་ལྷན་རྒྱས་ཚོ་གི་ཏེ་གསུང་ཐུབ་ཡ་ཡིན་པ་ཅིག། དེ་འདྲས་འདུག་ག། གནས་སྟངས་དེ་འདྲས་བྱུང་སོང་ད་ཁྱེད་རང་སླེབས་མི་འདུག་ག། དེ་འདྲས་འདུག་ག། དུ་ཁྱབ་སྤེལ་བྱེད་ཐུབ་ཡ། མཐར་མེད་ནས་སོ་སོ་ནང་མི་ལ་ཡ་དེ་ཡི་གི་ད་ཅིག་བཟང་ཕྱོགས་ཀྱི་ད་ཕན་ཐོགས་སླེབས་ཐུབ་ཡ་ཡོད་པ་ཅིག་བྱུང་པ་ཡིན་ན་ཨ་ནི་ཞེ་པོ་གོ་ཆོད་པ་རེད། ད་རིང་ང་ཚོས་འདི་དྲ་རྒྱ་ནང་ལ་བཅུག་བསྡད་ཡོད་རེད། དྲ་རྒྱ་བཅུག་དགོས་ཡ་དེ་ག་རེ་རེད། མི་ཞེ་དྲག་འཛོམས་ཀྱི་མེད་པ་སོང་ཙང་། ཨ་ནི་འཛོམས་པ་དེ་ཁོ་དངོས་ཡོད་གནས་ཚུལ་གྱི་གནས་སྟངས་ཤིག་རེད། དེའི་འཕྲོས་དེ་ཚང་མ་དྲ་རྒྱ་ནང་བཅུག་ནས་སང་ཉིན་གནངས་ཉིན་དྲ་ལམ་མར་སྟོན་གྱི་ཡོད་རེད། དྲ་ལམ་སྟོན་པའི་སྐབས་ལ་ཡང་མི་ཅིག་སྐབས་རེ་ནི་སྟོང་ཕྲག་ཁ་ཤས་ལྟ་གི་འདུག། སྐབས་རེ་ནི་བརྒྱ་ཕྲག་ཁ་ཤས་ལྟ་གི་འདུག། དེ་བལྟས་པ་ཡིན་ན་ཁོ་ཕན་པ་རེད་བ་ལ། དེ་འདྲ་དེ་འདྲ་བཤད་ཀྱི་འདུག། དེ་འདུག་ག་ཟེར་ཡ་ཅིག། དེའི་ནང་ལ་ཁ་ཤས་ཁ་ཤས་ཀྱིས་ནི་ཅིག་ཐོས་པ་བཤད་བསྡད་ཀྱི་ཡོད་ཀྱི་རེད། ད་འདི་བཤད་པ་དེ་སྟོང་པ་ཉིད་རེད་ཟེར་གྱི་ཡོད་ཀྱི་རེད། ཅིག་བྱས་ན་ད་འདི་ལ་དོན་དག་ཁྱོན་ནས་མི་འདུག། ག་རེ་ཡོད་ནས་མེད་ནས་གང་ལྟར། ལྟ་མཁན་མི་བརྒྱ་ཕྲག་ཁ་ཤས་ཀྱིས་ཉུང་མཐའ་ལ་ལྟ་བསྡད་ཀྱི་འདུག་ཨ་ལ། བྱས་དེ་འདྲ་ཡིན་དུས་ཁོ་མི་ཅིག་ག་ས་ག་ཁོ་ཕན་ཐོགས་བསྡད་ཀྱི་ཡོད་རེད། དེ་ཡང་ང་རང་ཚོ་སུའི་ཙམ་མ་ཡིན་པའི་ག་ས་ག་ནས་ལྟ་གི་འདུག། ཁ་ཤས་ཀྱིས་དེ་ལ་ཡ་འགྲེལ་བརྗོད་བརྒྱབ་ཡོང་གི་འདུག། ཁ་ཤས་ཀྱིས་དེ་ཚོ་ནང་ལ་ཡ་ཅིག་ལྟས་སུ་ཅིག་གང་ལྟར་སོ་སོ་བསམ་ཚུལ་གང་ཡིན་པ་དེ་ཚོ་བརྒྱབ་བྱས་ནས་ད་ལྟ་བར་དུ་ཡོང་ཡ་ནང་ལ། ད་གཅིག་གཉིས་འདྲ་བྱུང་ཡོད་ན་མ་གཏོགས་གཞན་སྡུག་ག་བཤད་མཁན་མི་འདུག། གཞན་དེང་སང་མང་ཆེ་སྡུག་ག་ཞེ་དྲག་བཤད་ཡ་མ་གཏོགས་ཡག་ག་རྩ་ནས་ཤེས་ཀྱི་མ་རེད་བ། ཨོ་དེ་འདྲའི་བཟོ་འདྲ་བོ་གནས་སྟངས་ཤིག་ཡོད་པ་ཡིན་ཙང་ང་གཉིས་ཡོང་སྟངས་འདུག་སེ་རེད། འདུག་བྱས་པ་ཡིན། ད་བོད་དོན་སློབ་གསོ་བྱེད་ཡ་གོ་ད་བསླབ་བྱའི་སྐད་ཆ་རེད། སློབ་གསོ་བྱེད་ཡ་དེ་ང་ལ་གསར་བ་གནས་ཚུལ་བཤད་ཡ་གང་ཡང་མེད། ང་རང་ཚོ་དེ་སྔ་གང་ཡིན་པ་དེ་གྱད་དེ་གཅིག་བྱས་ན་ཁ་ཤས་བྱས་ཡོད་ན་དེ་དྲན་གསོ་སླེབས་ཡ་ཅིག་རེད། ཁ་ཤས་ལ་ཡ་དེ་དངོས་སུ་ད་ལྟས་སུ་ཅིག་བསྐྱར་གསོ་ཐུབ་ཡ་གི་ཁྱད་པར་ག་རེ་ཡོད་པ་རེད། དེ་འདྲའི་ལྟ་བུ་ཅིག་ལ་ལྟ་ཡ་གི་ཆེད་དུ་ཡིན་ཙང་། བརྗོད་གཞི་གཅིག་རང་ལ་ཡ་འཇུས་ཅིང་བཤད་པ་ཡིན་ན་ཁོ་རང་སྤེལ་བ་ཅིག་གི་དུས་ཚོད་མང་འགོར་གི་རེད། དེ་ག་རང་ལ་གསལ་དུ་འགྲོ་གི་རེད། དཔེར་ན་དབུ་མའི་ལམ་བཟོ་འདྲ་བོ་ཅིག་བཤད་ལབ་ན་དབུ་མའི་ལམ་གཅིག་པོ་གང་རང་ལ་ཡ་ཁོ་རང་གི་དམིགས་གཏད་ག་འདྲས་རེད་འདུག་དེ་བཤད་པ་ཡིན་ན་ཡང་གསལ་པོ་ཡོང་གི་རེད་བ། ད་ད་རེས་ངས་ཤོད་དེ་ག་ས་ག་ནས་འཇུ་གི་འདུག། དངོས་གནས་གླིང་བུ་འབུད་དགོས་འདུག། རྩམ་པ་འགམ་དགོས་འདུག། ཁོ་ཚང་མ་ལ་ལྟ་དགོས་རེད་བ། སོ་སོ་སོའི་གི་བསམ་བློ་གཏང་གི་གཏང་གི་འབྲེལ་བ་ག་བ་ཡོང་གི་འདུག་འདུག་སེ་ལྟ་ཡ་གི་གནས་སྟངས་ཅིག་རེད་ཤག་ཟེར་ནས། ངས་འདི་ཆུ་ཚོད་1་མན་ཙམ་ཅིག་ཞུས། དེའི་གཞུག་གུ་ནས་དྲི་བ་དྲིས་ལན་གནང་། དེ་ཚར་བའི་གཞུག་གུ་ནས་སྐར་མ་15་སོ་ཅིག་གི་ཚང་མ་ཡང་གསོལ་ཇའི་བར་གསེང་འདྲ་ཅིག་བཏང་ཏོག་ཙམ་སངས་བྱས། དེ་ནས་བསྐྱར་དུ་ཚོགས་ནས་མཁན་རིན་པོ་ཆེ་གིས་འདུག་སེ་གནང་པ་ཡིན་ན་ཕྱག་ཚོད་ཕལ་ཆེར་4་དང་ཕྱེད་ཀ་5་པ་ག་འདྲ་གྲུབ་དགོས་ནས། ཨོ་དེ་འདྲ་ཅིག་བར་དུ་གྲུབ་འགྲོ་གི་རེད། དེ་བར་དུ་ད་རྣམ་པ་ཚོ་ཡང་ཁ་ཤས་ཕལ་ཆེར་ད་འདས་ལ་ཡ། དེ་འཐུས་མི་དེ་གི་ཁ་སང་ཝི་ཅེཊ་དང་དེ་བ་ཅིག་ལ་ཡ་ཚ་པོ་ཞེ་པོ་ཅིག་ལབ་སོང་། ད་ཨ་ལི་མགོ་ཅིག་བསྟན་ཙམ་བྱས་སྐར་མ་15་འགྲོ་དགོས་བསམ་པ་དེ་འདྲ་ཡོད་ན་ནི། དེ་ལྟས་མ་གནང་ན་དེ་རིང་འདི་མཇུག་ཚར་ན་ཡག་པོ་ཡོད་རེད་བསམ་འདུག། ག་ཚོད་ཚོགས་འདུ་ཁ་ཤས་ནང་འདུག། འཛོམས་ཡོང་དུས་པ་དེ་ཡག་ཐག་ཆོད་འཛོམས་ཡོང་འདུག། ག་ལེ་ག་ལེ་ཉུང་དུ་ཉུང་དུ་ཉུང་དུ་བྱས་ནས་ད་ཐ་མ་དུས་སླེབས་ཡོང་དུས་ཙམ་ནས་ཨ་ནི་མི་ཉུང་ཉུང་ཅིག་མ་གཏོགས་ལྷག་གི་མི་འདུག། ཁ་ཤས་དེ་འདྲ་འདུག། འགའ་ཤས་སྐབས་ལ་ཉིན་གུང་ཞལ་ལག་བཟོས་ཡོད་རེད། ཕྱག་ཚོད་9་པ་ནས་འགོ་བཙུགས་ཀྱི་ཡིན་ལབ་དུས་ཡོང་མཁན་ཉུང་ཉུང་ཞེ་པོ་བྱས། ད་ཁ་ལག་སྐབས་དེ་ལ་ཡ་འཚང་ཁ་ཤིག་ཤིག་སླེབས་འདུག། ཁ་ལག་དེ་ཟས་ཡང་འགྲོ་བཞིན་འདུག། དེ་འདྲ་འདུག། དེ་བྱེད་དུས་ཁོ་གཅིག་བྱས་ན་ང་གཉིས་ལས་ལྷག་གི་ཤེས་ཡོན་ཡོད་ཀྱི་རེད་པ། ང་གཉིས་ལས་ལྷག་གི་འཇོན་ཐང་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་ཡིན་ན་ཁོ་ད་ཁོ་གཉིས་གཉིས་བཤད་པ་ལ་ག་རེ་དེ་ལྷག་ང་རང་ཡོད་ལོག་འགྲོ་མཁན་ཡིན་ན་ཁོ་ཡག་ཤོས་རེད་པ། ཨོ་གཞན་དེ་འདྲའི་བཟོ་འདྲ་བོ་ང་ཚོ་ཡོང་གི་འདུག། བྱེད་དུས་ད་མཇུག་ལ་ག་རེ་ཡོང་གི་ཡོད་པ་དེ་མཁན་རིན་པོ་ཆེ་མཇུག་སྡོམ་དེ་གཟིགས་དེ་གི་རེད་བསམ་གི། བྱས་ནས་ད་བོད་དོན་སློབ་གསོ་ཞུ་ཡ་དེ་ང་གཙོ་བོ་འདི་ཞུ་གི་ཡོད། ང་ཚོ་བོད་རྒྱལ་ཁབ་ཅིག་ཡོད་རེད། བོད་མི་རིགས། བོད་རྒྱལ་ཁབ་དེ་འཛམ་བུ་གླིང་གི་ནང་ནས་ད་རྒྱལ་ཁབ་སྟོང་ཕྲག་མང་པོ་ཡོད་རེད། དེའི་ནང་ནས་ང་ཚོ་དངོས་གནས་ཀྱི་རྒྱལ་ཁབ་ཅིག་རེད། ད་ག་ནང་བཞིན་དེའི་རྒྱལ་ཁབ་དེའི་ནང་གི་མི་རིགས་ཅིག། མི་རིགས་སོ་སོ་ལ་སྐད་ཡིག་ཡོད་རེད། སྐད་ཡིག་སྟོང་ཕྲག་དྲུག་ལྷག་ཡོད་པའི་ནང་ནས་བོད་སྐད་ཡིག་གཅིག་བྱས་ནས་ང་རང་ཚོ་ལ་ཡ་ ཐུན་མོང་མ་ཡིན་པའི་ང་ཚོ་ཆ་རྐྱེན་ཡོད་བསྡད་པ་ཅིག་རེད། ང་ཚོ་ལ་རྒྱལ་ཁབ་ཡོད་རེད། ང་ཚོ་ལ་མི་རིགས་ཅིག་ཡོད་རེད། ང་ཚོའི་རྒྱལ་ཁབ་དེ་ལོ་རྒྱུས་དང་ལྡན་པའི་རྒྱལ་ཁབ་ཅིག་ང་ཚོའི་མི་རིགས་དེ་ཁྲག་འཐུང་འཕེར་བའི་གི་མི་རིགས་ཅིག་དེའི་མི་རིགས་དེ་ལ་ཡ་ཆས་གོས་གོམས་གཤིས་སྐད་ཡིག་ལ་སོགས་པ་ཐུན་མོང་མ་ཡིན་པ་ཅིག་ཧ་ལས་པའི་གི་རྦད་ཁུངས་འཕེར་ཡོད་པ། ད་ལྟ་རྒྱལ་ཁབ་མང་པོའི་ནང་ལ་ཡ་མི་རིགས་ཡོད་པ་གང་ཞིག་ལ་ཡ་མི་རིགས་ལ་སྐད་ཡིག་མེད་མཁན། མི་རིགས་ལ་ཡ་ཆས་གོས་དང་གོམས་གཤིས་དང་སོ་སོའི་ལུགས་སྲོལ་ཞེ་དྲག་མེད་བསྡད་མཁན། ཕྱིའི་གི་དེ་བ་ག་བ་ནས་བླང་དགོས་ཀྱི་འདུག་ག་རེ་ལྟ་དགོས་ཀྱི་འདུག་དེ་འདྲའི་ལྟ་མཁན་མང་པོ་ཡོད་རེད་བ། སོ་སོ་ལ་སྐད་ཡིག་མེད་ཙང་དེ་ལ་དཔེ་བ་ཅིག་གི་བསྟུན་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཁ་ཤས་ནང་ལ་ཡ་གཅིག་རྒྱལ་ཁབ་ཁོ་རང་གི་གནས་སྟངས་ཀྱི་ཐོག་ལ་ལོ་རྒྱུས་གང་ཅིའི་ཐོག་ལ་ཡ་གསར་པ་གསར་རྐྱང་དེ་འདྲས་བཟོ་འདྲ་བོ་གི་གནས་སྟངས་འདྲ་མིན་སྣ་ཚོགས་ཤིག་ཡོད་རེད། ང་ཚོ་བོད་དེ་བོད་རྒྱལ་ཁབ་དེ་ད་མི་ལོ་སྟོང་ཕྲག་མང་པོ་སྐད་ཆ་རེད་པ། གནའ་རྫས་གཞི་བཟུང་བལྟས་པ་ན་མི་ལོ་ཁྲི་འགའི་གི་སྐད་ཆ་རེད། ང་རང་ཚོ་ད་ལྟ་ང་རང་ཚོ་བཤད་ཡ་དེ་བོད་རྒྱ་ལོ་བརྩིས་པ་ཡིན་ན་2144་ཟེར་གི་ཡོད་རེད། ཨ་ལས་ད་ལྟ་ཉུང་མཐའ་ཞིག་ལ་བརྩིས་པ་ཡིན་ན་སྟོང་ཕྲག་ཁ་ཤས་ཕྱིན་པའི་གི་དེ་འདྲའི་རྒྱལ་ཁབ་ཅིག་རྒྱལ་ཁབ་འདི་གི་ནང་གི་ཡོད་པའི་མི་རིགས་དེ་ཁྲག་འཐུང་འཕེར་མཁན་ལོ་རྒྱུས་དང་ལྡན་པའི་མི་རིགས་ཡོད་དེ་ཉིད་ག་ས་ག་བ་ཕྱིན་པ་ཡིན་ན་དངོས་གནས་ཅིག་མ་ཞུམ་དགོས་ཡ་མེད་པ་ཅིག་སྤོབས་པ་དང་ལྡན་པ་སྤྲོ་བ་ཡོད་དེ་ཉིད་མི་རིགས་ཅིག་ཆགས་བསྡད་ཡོད་རེད། ད་མི་རིགས་འདི་ལ་སྐད་ཡིག་ཕུན་སུམ་ཚོགས་པ་ཡོད་མཁན། དེའི་ནང་ནས་ནང་དོན་རིག་པའི་ཐོག་ལ་འཛམ་བུ་གླིང་གི་དུས་རབས་འདིའི་ནང་ལ་ད་མི་དུང་ཕྱུར་70་ལ་ཡ་བདེ་སྐྱིད་ཅིག་བསྐྲུན་ཐུབ་དགོས་ཀྱི་ཡོད་པ་ཡིན་ན། བདེ་སྐྱིད་ཅིག་དགོས་ཀྱི་ཡོད་པ་ཡིན་ན། བདེ་སྐྱིད་ཡོང་ས་གཙོ་བོ་ཅིག་ང་ཚོའི་གི་ནང་དོན་རིག་པ་དེ་རེད་འདུག་བ། ད་དེ་ལ་འཐམ་ནས་དེ་རིང་ཁ་སང་བྲོ་བ་ག་ཚོད་རྙེད་དེ་ཡོད་རེད། ཚན་རིག་གི་མཁས་དབང་ནང་ཆོས་ལ་རྩ་བ་ཉིད་ནས་དད་པ་ཡིད་ཆེས་ཁྱོན་ནས་མེད་མཁན་ཚོ་ད་དེ་རིང་ཁ་སང་དེའི་སྒང་སླེབས་ཡོང་གི་འདུག་བ། མགོ་སེར་པོ། སློབ་སྦྱོང་ཚད་དང་ལྡན་པ་ཕུལ་དུ་ཕྱིན་བསྡད་མཁན་ཚོ་ད་བྲོ་བ་ཅིག་སླེབས་བྱས་ནས་དེ་རིང་ཁ་སང་ང་ཚོ་འདི་སྦྱང་གི་ཡོད་རེད། བོད་པའི་གི་སྐད་སྦྱང་གི་ཡོད་རེད། བོད་པའི་རིག་གཞུང་སྦྱང་གི་ཡོད་རེད། བོད་པའི་ནང་ཆོས་ཐོག་ལ་ཡང་དོ་སྣང་བྱེད་ཀྱི་ཡོད་རེད། བོད་པའི་ཚད་མ་རིག་པའི་ཐོག་ལ་ད་དམིགས་བསལ་གྱི་འབུར་དུ་བཏོན་བྱས་བསྡད་ཡ་ཅིག་དེང་སང་དུས་ཚོད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ལ་གནད་འགག་ཡོད་པ་ཅིག་དང་ད་དེའི་གི་ཕན་ཐོགས་ཡོད་པ་ཅིག་ད་དེ་འདྲས་ཡོད་བསྡད་པ་ཅིག་ང་ཚོ་བོད་པ་སོ་སོའི་གི་ཐོག་ནས་དེ་གཅེས་ཉར་ང་ཚོ་བྱེད་ཀྱི་རེད་པ། ད་དེ་ང་ཚོས་གཅེས་ཉར་བྱེད་མི་ཐུབ་ཡ་ཡོང་ཡ་གི་གཞི་ཁོ་རང་མེད་པ། ངས་གནས་སྟངས་དེ་ཞུ་གི་ཡོད། བྱས་ཙང་དེའི་ཐོག་ལ་ད་ང་ཚོ་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ཛ་དྲག་པོ་དང་པོ་ཚོ་བོད་ལ་ཡོད་མཁན་གྱི་གཞིས་ལུས་སྤུན་ཟླ་དེ་གྱད་དེ་བདེ་སྐྱིད་ཕུན་སུམ་ཚོགས་པ། ད་ལྟ་ངས་ཞུ་ཡ་དེ་གྱད་ཚང་མ་ལོངས་སུ་སྤྱོད་བསྡད་ཡ་ཡོད་པ་ཅིག་གི་59་གི་སྔོན་གྱི་ཡོད་པ་ལས་སྐྱིད་པ་ཅིག་བདེ་སྐྱིད་ཅིག་ཡོད་པ་ཡིན་ན་ཁོ་རང་གནས་སྟངས་གཅིག་རེད། ང་ཚོ་ང་རང་ཚོ་གི་འགྲོ་སྟངས་ཀྱི་ལེའུ་གཅིག་སྒང་འགྲོ་བསྡད་ཀྱི་རེད་བ། ད་དེ་ག་རེ་ཆགས་བསྡད་ཡོད་རེད། ལོ་རེ་ནས་ལོ་རེ་ནས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་རེད། བོད་ནང་ལ་ཡ་དེ་འདྲས་ཀྱི་རྒྱལ་ཁབ་དོན་དག་དང་མི་རིགས་ཀྱི་དོན་དག་ལ་ཡ་ཨ་ནི་དཀའ་ལས་བརྒྱབ་བསྡད་མཁན་དེ་གྱད་དེ་བཙོན་ལ་བདའ་གི་ཡོད་རེད། ནག་པོ་བཟོ་གི་ཡོད་རེད། གར་སོང་ཆ་མེད་བཟོ་གི་ཡོད་རེད། སྲོག་ཐོག་ལ་བཏང་གི་ཡོད་རེད། ད་གནས་བབ་ག་རེ་བཟོས་སོང་། དགོན་པ་གྲྭ་ཚང་བསྟི་གནས་སྟོང་ཕྲག་དྲུག་བདུན་ཡོད་པ་དེ་གྱད་དེ་ད་རྨང་ནས་རྩ་མེད་བཟོས་པ་རེད། ང་ཚོ་ལ་ཡ་ཐ་ན་རི་སྐྱེས་སྲོག་ཆགས་ཚུན་ལ་ཡ་ད་རྩ་མེད་བཟོས་བཞིན་པའི་གནས་སྟངས་དེ་ཆགས་བསྡད་ཡོད་རེད། བོད་ལ་ཡོད་མཁན་གཞིས་ལུས་སྤུན་ཟླ་དེ་གྱད་དེ་ལ་ད་དཀའ་སྡུག་ཧ་ལས་པ་ཚད་ལས་འདས་པ་ད་ལྟ་མྱངས་དང་མྱང་བཞིན་པའི་གནས་སྟངས་འདི་འདྲས་མྱང་གི་ཡོད་པ་དེ་ལ་ཡ་ཞུ་གཏུག་བྱེད་ས་མེད་པ། ཞུ་སའི་གི་ཨ་ལས་ཅན་གླེང་སྟེགས་ཅིག་ད་རག་གི་མེད་པ། ཡི་གེ་ཕྲན་བུ་ཅིག་བྲིས་པ་ཡིན་ན། དེ་ཡི་གེ་དེ་ལ་ཡ་བལྟས་ནས་གོ་དོན་ལོག་པ་ལ་ལེན་བྱས་ནས་འཛིན་བཟུང་བྱས་པ། སོ་སོའི་གི་སྐད་དང་རིག་གཞུང་ལ་དོ་སྣང་ཆེན་པོ་བྱས་བསྡད་མཁན་ཡིན་པ་ནི་དེ་ལ་ཡ་ཨ་ནི་ཁོང་ཚོས་གི་ཡ་བྱ་ར་ཡ་མིག་བྱས་ནས་ནག་པོ་ག་འདྲས་བཟོ་དགོས་ཀྱི་འདུག་བཀག་སྡོམ་ག་རེ་བྱེད་དགོས་ལྟ་གི་ཡོད་པ། ང་རང་ཚོའི་གི་ད་ལྟའི་གི་ལོ་རྒྱུས་ཡོད་པའི་སྐད་ཡིག་དེ་གྱད་དེ་ད་ཉམས་ཆག་ལ་བཏང་ནས་ད་རྒྱ་སྐད་རང་ལ་བཤད་ཡ་ཅིག་དང་བོད་ཡིག་དེ་རྒྱ་ཡིག་ལ་བསྒྱུར་ཡ་དེ་རྒྱ་མིས་གི་དམིགས་ཚད་དེ་ཟིན་བྱས་ནས་ད་དཔེ་ཉིན་མཚན་དུས་དྲུག་ཏུ་བྱས་དང་བྱེད་བཞིན་པའི་གནས་སྟངས་དེ་འདྲ་ཐབས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད། དེ་གནས་སྟངས་ཐབས་སྐྱོ་བོ་དེ་ཛ་དྲག་ཡིན་པ་དེ་ང་ཚོ་ངོ་ཏན་ཏན་མཁྱེན་དགོས་རེད་བསམ་གི། ཚང་མ་ཧ་གོ་གི་ཡོད་ཀྱི་རེད། གཅིག་བྱས་ན་མང་ཆེ་ཅིག་གི་ཕ་མ་སྤུན་ཀྱག་བོད་ལ་ཡོད་རེད་བསམ་འདུག་གཉེན་ཚན་བོད་ལ་ཡོད་རེད། དཀའ་སྡུག་ག་ཚོད་མྱང་གི་འདུག་འདི་ནས་ཁ་པར་ཅིག་བཏང་པ་ཡིན་ནའི་དུས་ཚོད་ག་འདྲས་བཏང་དགོས་རེད། ཁ་པར་ནང་ལ་སྐད་ཆ་བཤད་ཡ་ལ་ཡིན་ནའི་ལྟོས་སུ་ཚོད་འཛིན་བྱེད་དགོས་ཡ་གནས་ཚུལ་འདུག་ག་ད་ནང་བཞིན་ཅིག་འདི་ནས་ཡ་གཉེན་འཕྲད་ཅིག་ཕྱིན་པ་ཡིན་ནའི་གཉེན་འཕྲད་ཕྱིན་པ་ལ་ཡ་ཨ་ལས་དཀའ་ངལ་ག་ཚོད་འདུག་དེ་འདྲས་ཀྱི་གནས་ཚུལ་ཡོད་ས། ཛ་དྲག་གི་གནས་བབ་གཉན་འཕྲང་ཅན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་རོགས་པ་སུས་བྱེད་ཀྱི་རེད། དེའི་དཀའ་ངལ་སེལ་ཡ་ལ་ང་ཚོ་ཚང་མས་འགན་ཅིག་ཡོད་རེད་ཡོད་མ་རེད། ད་ནང་བཞིན་ང་ཚོ་སྐྱབས་བཅོལ་ལ་ག་རེ་བྱས་ནས་འཁྱར་རེད། དམིགས་ཡུལ་འཁྱེར་ཡ་དེ་བོད་ཀྱི་བདེན་པ་མཐའ་གསལ་ཡ་གི་ཆེད་དུ་སྐྱབས་བཅོལ་བྱས་ནས་ཡོང་བ་རེད་བ། ལུང་པ་བཞག་བྱས་ནས། བོད་རང་ལ་གནས་བསྡད་ཡོད་ན་ཁོ་རང་གནས་བབ་ཅིག་སྒང་བསྡད་ཡོད་རེད། གཅིག་བྱས་ན་ཁ་ཤས་བཙོན་ལ་ཚུད་དུ་ཡོད་འགྲོ། སེམས་ཤུགས་ཅན་ཁ་ཤས། གཅིག་བྱས་ན་ཁ་ཤས་འབྲོག་པ་འདྲ་ཞིང་པ་འདྲ་བྱས་ནས་གཅིག་བྱས་ན་བསྡད་ཡོད་འགྲོ། གཅིག་བྱས་ན་འགའ་ཤས་ང་ཚོ་མགོ་སླ་བོ་རེད། རྒྱ་མིས་མགོ་གཏད་བྱས་ནས་ རྒྱ་གུང་ཁྲན་དྲིན་ཆེན་ཕ་མ་ཡིན། དངུལ་འདང་ཡང་ཆར་པ་བབས་བབས་རེད། ཅིག་བྱས་ན་འདི་འདྲའི་རྐུབ་ལ་འགྲོ་བསྡད་ཡོད་འགྲོ་གང་ཧ་གོ། དེ་ང་ཚོ་ཡོང་ཡ་དེ་གས་དེ་རྩ་དོན་སྒྲུབ་ཡག་གི་ཆེད་དུ་མི་རིགས་དེ་དེ་རྒྱལ་ཁབ་དེ་ལེན་ཡག་གི་ཆེད་དུ་ཡོང་བ་ཤ་སྟག་ཡིན་པ་ཅིག་ངས་བྱས་ན་ངོས་འཛིན་དགོས་རེད་བསམ་འདུག་དེ་ཡིན་པ་ཡིན་ན་ད་དེའི་ཆེད་དུ་དགོངས་པ་བཞེས་དགོས་རེད་པ། ག་རེ་ང་ཚོ་དུས་ཚོད་ག་ཚོད་བཏང་ཐུབ་ཀྱི་འདུག་སོ་སོའི་འཚོ་བ་དེ་གལ་ཆེན་པོ་རེད། འཚོ་བ་གནས་སྟངས་གཅིག་རེད། འཚོ་བའི་གི་ཞོར་ལ་དོན་དག་ངོ་མ་དེ་ང་ཚོ་དམིགས་ཡུལ་ངོ་མ་དེ་བརྗེད་ཕྱིན་པ་ཡིན་ན་བློ་ཕམ་པོ་ཞེ་པོ་ཅིག་རེད། དེའི་དམིགས་ཡུལ་དེ་བརྗེད་ནས་སོ་སོའི་གི་དོན་དག་དང་འཚོ་བ་དང་ད་ག་རང་ཁྱིམ་ཚང་གཅིག་པུ་སྒང་ལ་འཁོར་བྱས་བསྡད་པ་ཡིན་ན་ཉི་མ་གཅིག་དེ་གནས་ཚུལ་དེ་གཞིས་ལུས་སྤུན་ཟླ་དེ་གས་ཚོར་ཡིན་ན་སེམས་ནང་ལ་ག་ཚད་ཅིག་བློ་ཕམ་གི་རེད། ད་ལྟ་ཁོ་ཚོའི་རེ་བ་དེ་རྒྱབ་སྐྱོར་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་རང་དབང་ལུང་པའི་ནང་ལ་འགྲོ་མཁན་བོད་པ་དེ་གས་དེ་གིས་འཛམ་བུ་གླིང་རྒྱལ་སྤྱིའི་གི་ཐོག་ལ་ད་སྐད་ཆ་བཤད་བྱས་ནས་གང་ལྟར་ཉི་མ་གཅིག་བདེན་པའི་མཐའ་གསལ་གི་རེད་ཟེར་རེ་བ་འདུག་སེ་རྒྱབ་བསྡད་ཡོད་རེད། ད་དེ་རེ་བ་དེ་རེ་སྟོང་ལ་བཏང་གི་རེད་པས། རེ་བ་དེ་དོན་དང་ལྡན་པ་ཞིག་ཡོང་གི་རེད་པས། དེ་ང་ཚོ་མི་རེ་ངོ་རེ་འགན་ཡོད་རེད་མ་གཏོགས་དེ་འགན་ཡོད་མཁན་ཅིག་གིས་བྱེད་ཀྱི་རེད། ད་ང་ཚོ་ལ་དེ་འགན་རྩ་ནས་མེད། ང་རའི་དོན་དག་གཅིག་པུ་བྱུང་ན་འགྲིག་གི་འདུག་བསམ་པའི་གི་ཀུན་སློང་དང་བསམ་ཚུལ་འཁྱེར་བ་ཡིན་ན་བསམ་ཚུལ་ཕལ་ཆེར་ཆུང་ཆུང་ཞེ་པོ་ཆགས་རེད། ད་ནང་བཞིན་ང་རང་ཚོ་འདིར་སླེབས་མཁན་ཚོ་འདིར་ལོ་རྒྱུས་ག་རེ་བཤད་ཡོད་རེད། བོད་ལ་དཀའ་ངལ་མ་བྱུང་། ང་བོད་པ་ཡིན། བོད་འདི་དཀའ་ངལ་བྱུང་། གནས་སྟངས་འདི་འདྲ་བྱུང་སོང་། རྒྱལ་བ་རིན་པོ་ཆེ་སྐུ་པར་འཁྱེར་ནས་བྱུང་སོང་། སྐད་འབོད་ཅིག་བརྒྱབ་བྱས་ནས་གནས་ཚུལ་འདི་བྱུང་སོང་། ཡང་ན་སྐད་ཡིག་གི་ཐོག་ལ་བྱུང་སོང་ཟེར་ནས་ཚང་མས་ལོ་རྒྱུས་འདི་ཤ་སྟག་བཤད་ཀྱི་ཡོད་ཀྱི་རེད་མ་གཏོགས། བོད་ལ་སྐྱིད་པོ་འདུག་ང་འདི་ནས་ཡར་ཡོང་པ་ཡིན། ང་འདིར་ཡར་སུད་སི་ལུང་པའི་ནང་ལ་ཡར་བསྡད་དགོས་འདུག་ཟེར་སུ་ལས་རག་གི་རེད། དེ་འདྲའི་ཤ་སྟག་བྱས་ནས་མ་གི་གི་དཀའ་ངལ་ག་རེ་བརྒྱབ་ཡོད་པ་དེའི་དྲིན་ཆེན་དེའི་གི་ངོ་སོ་དེ་གི་ཐོག་ནས་ཚང་མས་གི་ངས་བྱས་ན་བེད་སྤྱོད་ཅིག་བཏང་ཡོད་རེད་བསམ་འདུག་ལོངས་སྤྱད་འདི་སྤྱད་དེ་ཡོད་རེད་བསམ་འདུག་དེ་ལོངས་སྤྱད་པ་ཡིན་ན་ཨ་ཙི་ཁོ་ཚོའི་དཀའ་ངལ་ཐོག་ལ་ད་ཟླ་བ་གཅིག་ནང་ཉི་མ་ག་རེ་བཞག་དགོས་འདུག་ལོ་གཅིག་གི་ནང་ངས་དུས་ཚོད་ག་ཚོད་ཅིག་བཏང་དགོས་འདུག་ད་མ་བྱས་ན་ད་ངས་འགྲིག་མ་སོང་བསམ་པ་ཅིག་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་པ་ན་དེ་ད་མི་བསམ་བློ་བཏང་དགོས་ཡ་ཅིག་རེད་བ། ཨ་ཙི་བསམ་བློ་བཏང་ད་ད་ང་འདི་ལ་སྐྱིད་པོ་ཞེ་པོ་འདུག་ང་སྐྱིད་པོ་ཡོང་ཡ་དེ་ལ་ལོ་རྒྱུས་དེ་དྲན་གསོ་ཡག་པོ་གནང་དགོས་རེད། ག་རེ་བཤད་ཡོད་པ། ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་མཁན་ཞིག་རེད་པ། དེ་ལ་བལྟས་པ་ཅིག་གིས་ག་རེ་བྱེད་ཀྱི་འདུག་ག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་ད་ལྟའི་གི་གཞུང་གི་ཐོག་ནས་ག་རེ་བྱེད་ཀྱི་འདུག་ཐབས་ཤེས་ག་རེ་བྱེད་ཀྱི་འདུག་དེ་ལ་དབུ་འོག་དཔུང་འདེགས་ག་རེ་བྱེད་དགོས་ཀྱི་ཡོད་པ་ཅིག་གི་དགོངས་པ་བཞེས་དགོས་ཡ་དེ་ད་མེད་དུ་མི་རུང་བ་ཅིག་རེད་བསམ་འདུག་དེ་ཚོ་ཚང་མ་ང་ཚོས་གནང་མ་ཐུབ་པ་ཡིན་ན། ས་གནས་སླེབས་པ་རེད། ད་དེའི་གནས་སྟངས་གཅིག་པུ་སྒང་ལ་སླེབས་པ་ཡིན་ན་ཧ་ལས་པ་ཕངས་པོ་རེད། དེ་ལས་གལ་ཆེ་ཅིག་བོད་མི་རིགས་དེ་ངས་ད་གིན་ཞུས་དེ་རེད། མི་རིགས་ཟེར་དེ་ཧ་ལས་པའི་རྩ་ཆེན་པོ་ཅིག་རེད། ང་ཚོ་མི་རིགས་སྤོབས་པ་ཡོད་དེ་ཉིད་ཕྱིར་བ། ཟླ་ཉིན་སྐུ་མདུན་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་ཡང་བཀའ་གནང་སོང་ང་། ང་རང་ཚོ་གི་མཛད་གཙོ་ཚང་མ་ཕེབས་པའི་སྐབས་ལ་བཀའ་གནང་གི་ཡོད་རེད། ཕྱིའི་མི་ཚོས་ཀྱི་ད་བོད་མི་རིགས་ཟེར་དེ་ཞེ་པོ་ཅིག་གི་རླབས་ཆེན་པོ་རེད་ཤག་ཟེར་ནས་མིའི་གི་མཐོང་ཧ་ལས་པ་ཆེན་པོ་ཡོད་རེད། དེ་མི་རིགས་སྲུང་སྐྱོབ་དེ་ང་རང་ཚོས་གནང་དགོས་ཡ་ལས་འགན་རེད། མི་རིགས་སྲུང་སྐྱོབ་བྱེད་པའི་ཞོར་ལ་སྐད་ཡིག་དེ་རེད། སོ་སོའི་སྐད་དེ་མེད་པ་ཡིན་ན་སྲོག་རྩ་ཆད་པ་རེད། མི་རིགས་ཀྱི་སྲོག་རྩ་དེ་སྐད་དེ་རེད་པ། ཨ་ནི་ཚར་རེད། སྲོག་མེད་པར་བམ་པོ་སྟོང་པ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ང་ཚོ་ཕྱི་རྒྱལ་ལུང་པའི་ནང་ལ་ཡོད་མཁན་ལ་ཉེན་ཁ་ཆེ་ཤོས་ཅིག་འདི་ཆགས་བསྡད་ཡོད་རེད། རྩ་དོན་ཐོག་ལ་ག་ཚོད་བྱེད་ཀྱི་ཡོད་པའི་གནས་སྟངས་གཅིག་རེད། གཉིས་པ་དེ་ལ་འདིར་སླེབས་བྱས་ནས་སོ་སོའི་མི་རིགས་དེ་ད་བརླག་འགྲོ་ཡ་ཉེན་ཁ་ཡོད་རེད། ཁ་ནས་ཁག་ཡོད་མ་རེད། ལས་ཀ་བྱེད་ས་ཚང་མ་མི་རིགས་གཞན་དག་དང་མཉམ་དུ་རེད། དེ་བ་ཐུག་ས་ཚང་མ་མི་རིགས་གཞན་དག་རེད། བོད་པ་ཐུག་ཡ་ཟེར་དེ་དཀོན་པོ་ཞེ་པོ་ཅིག་རེད། དེ་འདྲའི་དཀོན་པོའི་གི་གནས་སྟངས་ཅིག་གི་ཁ་ནས་ཕར་ཚུར་འདྲེས་འགྲོ་གི་རེད། བུ་བུ་མོ་དེ་འདྲ་ཕར་ཚུར་མཉམ་བསྲེས་བྱས་འདྲེས་འགྲོ་གི་ཡོད་རེད། འདྲེས་ནས་ད་བྱེད་ཡ་གང་ཡོད་མ་རེད། འདྲེས་བཅུག་འདྲེས་པ་ཡིན་ན་མི་དེ་ཚུར་ཁུངས་ཡ་ཅིག་བཟོས་དང་། བོད་པའི་རིག་གཞུང་ལ་དོ་སྣང་བྱས་ནས་བོད་པའི་སྐད་ལ་ཚུར་ལེན་ཐུབ་མཁན་ཡོད་པ་ཅིག་བོད་པའི་དཀྱིལ་ལ་འཛུལ་ཐུབ་མཁན་ཡིན་པ་ཅིག་ད་ལྟ་ས་གནས་ཁ་ཤས་ནང་ལ་ཡ་རྒྱུན་ལས་ནང་ལ་འགན་འཁྱེར་བསྡད་མཁན་གྱི་ལས་ཀ་བྱེད་མཁན་ཡོད་རེད། ང་རང་ཚོ་ལས་ཡག་ག་བོད་སྐད་རྒྱག་གི་འདུག་དེ་འདྲས་ཀྱི་ཚུར་ལ་ཁུག་ཐུབ་པ་ཡིན་ན་ཡང་འགྲིག་གི་རེད་པ། དེའི་གི་ཚབ་ལ་ཕར་ཐིམ་ཅིང་། ག་རོ་ག་རོ་ཅིག་ནས་ཚོགས་པའི་ནང་ལ་མ་བསྡད། སྡེ་བ་ཅིག་ལ་ཡར་དོན་ཕྱིན་ཚོགས་པའི་ནང་འཛུལ་ཅག་ཟིང་པོ་འདུག་ཚོགས་འདུ་སྐད་བཏང་གི་འདུག་རྟག་པར་ར་ཞིག་གཅིག་བྱས་གཉིས་བྱས་ཟེར་ལས་ཀ་ཅིག་བསྐུལ་གི་འདུག་ད་འདི་ཅག་ཟིང་པོ་འདུག་བསམ་བློ་བུ་སུ་དོག་པོ་ཧ་ལས་པ་བྱེད། འདི་ཅག་ཟིང་པོ་བརྩིས་པ་ཡིན་ན། མཐའ་མ་འདུས་ཏེ་ག་པར་སླེབས་ཀྱི་ཡོད་རེད། རང་ཉིད་ག་པར་འགྲོ་གི་ཡོད་རེད། བྱས་གནས་སྟངས་དེ་ཚོ་ཟེར་དུ་དགོངས་པ་ང་ཚོ་བཞེས་དགོས་ཡ་ཞིག་རེད་ཤག་ད་འདའི་ས་གནས་ནང་ལ་ཡ་དེ་འདྲས་ཀྱི་གནས་ཚུལ་ཐོན་པ་ཡིན་ན་ཁྱད་པར་མི་འདུག་ད་ཁོ་མཐའ་མའི་གནས་སྟངས་ཅིག་བྱུང་གི་རེད། བྱེད་ཡ་ག་གེ་ཡོད་མ་རེད། མི་རིགས་འདྲེས་པའི་ནས་ཚུར་ལ་ཁུག་ཐུབ་ཡ་གི་བསམ་བློ་བཏང་ཐབས་ཤེས་བྱས་ད་འཛོམས་འཛོམས་ཏག་ཏག་ཡོང་། བོད་པའི་གནས་ཚུལ་ཐོག་ལ་དོ་སྣང་ཡོད་མཁན་ཅིག་བཟོ་ཐུབ་དགོས་ཡ་གནད་འགག་ཆེན་པོ་རེད། ད་ནང་བཞིན་སྐད་ཡིག་གི་ཐོག་ལ། ང་རང་ཚོ་རྒན་པ་དང་མི་ཐོག་ད་ལྟ་ཡོད་མཁན་ཚོ་ག་ལ་གང་འཚམ་ཚང་མ་ལ་ཐུགས་སྣང་ཡོད་རེད། ད་སྤུ་གུ་བུ་ཕྲུག་ལ་ཡ་འདི་གི་ངེས་པར་དུ་ད་འདི་རྒྱུན་མཐུད་དགོས་ཀྱི་ཡོད་རེད། ད་སྤུ་གུ་བུ་ཕྲུག་ལ་རྒྱུན་མ་ཐུབ་པས་ན་ང་རང་གཅིག་པུ་ཤེས་ཀྱི་ཡོད་ཟེར་ལབ་པས་ན་ལ་དྭགས་ཡོད་མ་རེད། སོ་སོའི་གཞུག་གི་ སྤུ་གུ་བུ་ཕྲུག་དེ་གས་དེ་གས་ཨ་ནི་མཚམས་དེ་ཆད་འགྲོ་གི་རེད་བ། དེ་མཚམས་ཆད་པས་ན་སྤུ་གུ་བུ་ཕྲུག་གིས་དེ་ལས་སྤུ་གུ་བུ་ཕྲུག་ཡོང་གི་རེད། རྗེས་མ་རྒྱུད་རྩར་སླེབས་ཀྱི་རེད། རྒྱུད་རྩ་དེ་ད་ཚར་རེད། ཨ་ནི་ག་རོ་ནི་ར་མ་ལུག་ཆགས་ཡ་ཉེན་ཁ་ཡོད་རེད། རྒྱ་གར་ནང་ལ་ད་འདུག་ཨེང་ལོ་ཨིན་ཌི་ཡན་ལབ་ཀྱི་ཡོད་རེད། ཨེང་ལོ་ཨིན་ཌི་ཡན་ལབ་ན་ར་མ་ཡིན་པ་ལུག་མ་ཡིན་པ་ལབ་ཀྱི་ཡོད་རེད། དེ་འདྲའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་ནང་ལ་དེ་འདྲའི་བཟོ་འདྲ་ཆགས་ཡིན་ན། མ་གི་བོད་ལ་དཀའ་ངལ་འདི་འདྲའི་འོག་ལ་ད་མི་རིགས་ལ་ཡ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྐད་ཡིག་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་ལ་ཡ་དེ་ལ་འགག་རྐྱེན་འཕྲད་དགོས་ཀྱི་མི་འདུག་བ། ལུང་པ་འདི་ནང་སླེབས་བྱས་ན་ཁྱེད་རང་ཚོས་སྐད་རྒྱབ་ཆོག་གི་མ་རེད། ཁྱེད་རང་ཚོས་ཡི་གེ་བྲིས་ཆོག་གི་མ་རེད་ཟེར་ལབ་མཁན་ཞིག་ཡོད་ན་གནས་ཚུལ་གཅིག་རེད་བ། དེ་འདྲ་ལབ་མཁན་ནི་གང་མེད་བ། སོ་སོའི་རང་དབང་རེད། ག་རེ་བྱེད་བྱེད་རེད་བ། དེ་ཡོད་པ་ཡིན་ན་དེ་ང་ཚོས་ག་རེ་བྱས་ནས་ཀྱི་ནི་གཅེས་སྲུང་གནང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་ག་རང་ཚོ་ཤེས་ཀྱི་ཡོད་པ་ཡིན་དུས་སྤུ་གུ་བུ་ཕྲུག་ལ་འགན་དང་པོ་ཕ་མས་ཀྱི་འགན་ཆེ་ཤོས་དེ་སྤུ་གུ་བུ་ཕྲུག་ལ་ཡ་ང་རང་ཚོའི་གི་སྐད་ཡིག་དང་རིག་གཞུང་དེ་ལབ་དགོས་རེད། དེ་སོ་སོས་ཀྱི་དོ་སྣང་བྱེད་མ་ཐུབ། རང་ཉིད་ཀྱི་ལས་ཀ་ཁོ་རང་ལ་མགོ་འཁོར། སྤུ་གུ་དེ་གྱད་དེ་སློབ་གྲྭ་བཏང་ས་ནང་ལ་ཅིག་དེ་བ་ཅིག་ལ་འགྲོ་ཐུབ་སོ་ཅིག་ཕར་བཏང་། ག་རོ་བྱས་ནས་བོད་རིགས་ཚོགས་པའི་གི་དེ་གཟའ་མཇུག་སློབ་གྲྭ་བཟོ་བྱས་ནས་ཅིག་བཏང་། ད་བོད་སྐད་ཤེས་ཀྱི་མི་འདུག་བོད་སྐད་མི་ཤེས་དེ་ཕལ་ཆེར་བོད་རིགས་ཚོགས་པའི་རེད་མདོག་མདོག་ཅིག་བཤད་ཅིག་བསྡད་པ་ན་ཁ་འཕང་ལག་ཅིག་བྱས་ནས་ཕན་ཡ་གང་མེད་པ། མཐའ་མ་གྱོང་དེ་སོ་སོ་རག་གི་རེད་པ། ང་རང་ཚོའི་དམིགས་ཡུལ་འདི་ཡོང་ཡ་དེ་རྩ་དོན་སྒྲུབ་ཡ་ཡིན་གྱི་རེད། སྤུ་གུ་བུ་ཕྲུག་གི་མདུན་ལམ་ཆེད་དུ་ཡོང་བ་ཡིན་ཅེས་མང་ཆེ་དེ་བཤད་བསྡད་ཀྱི་འདུག་བ། ཡིན་གྱི་རེད་བསམ་གི། དེ་ཡིན་ན་མདུན་ལམ་དེ་ག་རེ་བཟོ་དགོས་རེད། སློབ་གྲྭ་ཡག་ག་ཅིག་ལ་བཏང་དང་ད། ཕ་མས་དཀའ་ལས་བརྒྱབ། འགྲོ་སོང་ད་དུང་བཏང་། དེ་བ་སློབ་སྦྱོང་ཟུར་སྦྱོང་བྱེད་དགོས་ཀྱི་འདུག་པས། ད་མཁས་པའི་གི་ཉམས་ཞིབ་བྱེད་ས་ཅིག་འདུག་པས། ད་སློབ་གྲྭ་ཐོན་ཡ་དེ་གྱད་དེ་ཚད་མཐོན་པོ་གི་སློབ་གྲྭ་ཐོན་དེ་ཉིད་སྤུ་གུ་ཤ་སྟག་བཏང་དང་། དེ་ལུང་པའི་གི་ཆབ་སྲིད་ནང་ལ་འཛུལ་ཐུབ་མཁན། དེ་ལུང་པའི་གི་ལས་ཁུངས་ཀྱི་ནང་ལ་འགན་ངོ་མའི་ནང་ལ་འཁྱེར་ཐུབ་མཁན། དེ་བཟོ་གྲྭ་ཆེ་ཁག་དེ་ཚོའི་ནང་ལ་ཡང་འགན་གཙོ་བོ་ནང་ལ་སླེབས་ཐུབ་མཁན་གྱི་བོད་པ་ཅིག་བཟོས་དང་། འགྲིག་གི་རེད། དངོས་གནས་དྲང་གནས་ཅིག་ཆེད་ལས་པ་ཤ་སྟག་སྟོན་ཐུབ་ཡ་ཅིག་ད་ཐབས་ཤེས་ཞུས་ན་སྤུ་གུ་དོན་དག་ཡོང་བ་ཡིན་ན་དེ་བྱེད་དགོས་རེད་པ། དེའི་ཚབ་ལ་དམིགས་ཡུལ་གྱི་དེ་གིས་སྤུ་གུ་དོན་དག་ཡིན་ལབ། དེ་སླེབས་ཚར་བ་དང་ལས་ཀ་ཁོ་རང་བྲེལ་ཟིང་བྱེད། སྤུ་གུ་སློབ་གྲྭ་བཏང་དུས་ད་ནི་སློབ་གྲྭ་ཐོག་འཁྱེར་ཡ་ག་བ་འདུག་ཐག་ཉེ་ཡ་ག་བ་འདུག་དེ་འདྲའི་ཤ་སྟག་ལ་བཏང་། ཨ་ནི་སྤུ་གུ་དེ་བཏང་ཡོང་དུས་དེའི་ནང་གི་རིགས་འདྲེས་འགྲོ་གི་རེད། ཁོ་ཁོ་རང་ལ་དཔེ་བ་འདོན་གི་རེད། ལོ་ཁ་ཤས་ཞུ་བ་ནས་སྤུ་གུ་སྒོ་དུང་རྐུབ་སྒང་ལ་བུད་འགྲོ་བྱེད་པ་གོན་ཡག་གི་ད་སླེབས་ཡོང་ཉེན་ཁ། སྐྲ་བཞར་དང་རྣ་ཅོག་དེ་ཚོ་ལ་བཏགས་རྒྱུ་འདྲ་མི་འདྲ་བཏགས་ཡོང་། ཁ་ལ་ཟ་རྒྱུ་འདྲ་མི་འདྲ་དེ་འདྲ་ཟ་ཡོང་། ཨ་ནི་ཡག་ཅིག་སླེབས་ཡོང་དུས་བུ་རེད་དང་བུ་མོ་རེད་དང་ཧ་མ་གོ་བཟོ་འདྲ་བོ་གི་དེ་འདྲའི་གཅིག་གི་གཤིས་ཀ་ཡོད་སའི་གི་སློབ་གྲྭ་གཅིག་ནང་ལ་བཏང་ཡོང་ན། ག་ལེ་ག་ལེ་ག་ལེ་ལ་ཡ་སྤུ་གུ་འདི་གི་སྤྱི་ཚོགས་འགན་འཁྱེར་ཡ་ཕར་བཞག་ནས་ཕ་མས་ཀྱི་བཀའ་སྒྲུབ་ཡ་དང་ཕ་མས་དྲིན་ལན་འཇལ་ཡ་ཡོང་གི་མ་རེད་བསམ་འདུག་དེ་ཚོ་ཚང་མ་ཉི་མ་དང་པོ་ནས་ཀྱི་འགོ་བཙུགས་བྱས་ནས་བཟོ་ལྟ་བཟོ་བྱས་འགྲོ་དགོས་རེད་མ་གཏོགས། ཨ་ནི་ཉི་མ་གཅིག་ལ་ད་སྤུ་གུ་བཟོ་ལྟ་བཟོ་གི་ཡིན་ད་ཟེར་ལབ་ས་རྩ་ཉིད་ནས་ཡོད་མ་རེད། ཁོ་དབུགས་མེད་ཀྱི་ཅ་ལག་ཅིག་ན་ཉི་མ་གཅིག་གད་བདར་བརྒྱབ་ད་རྩྭ་བརྒྱབ་ཤག་ཁོ་གད་བདར་བྱས་གཙང་མ་ཆགས་འགྲོ་རེད། དེ་མི་གཅིག་རེད་བ། དུས་དང་རྣམ་པ་ཀུན་ཏུ་དུས་ཚོད་ག་རེ་བཏང་དགོས་ཀྱི་ཡོད་པ་སྤུ་གུ་སྒང་ལ་དུས་ཚོད་བཏང་། སློབ་སྦྱོང་ག་འདྲ་བཏང་གི་འདུག་སློབ་སྦྱོང་གི་ཆེད་དུ་དེབ་ཉོས་དང་། ང་རང་ཚོ་དེ་ཕར་ཚུར་ཡིན་པས་ནས་ཏོག་བཤད་དེ་ངེད་ཚོ་ཡར་མར་འགྲོ་བའི་སྐབས་ལ་དེ་རྣ་ཅོག་གཅིག་ཉན་དེ་ཡར་མར་འགྲོ་དགོས་ཡ་ཚབ་ལ་ཕྱག་དེབ་ཀློག་དང་། དཔེ་ཆ་ཀློག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ད་160་རེ་གྲངས་ཤིག་ཡོད་རེད། སྐད་ཡིག་འདྲ་མིན་སྣ་ཚོགས་ནང་ལ་ཡོད་རེད། ད་དེ་ཚོ་ང་ཚོ་ཉོ་དགོས་རེད་བ། ཉོས། སྤུ་གུ་སྐྱེས་སྐར་བཏང་གི་ཡོད་ན་དེ་ཕྱག་རྟགས་ལ་དེ་འདྲ་སྤྲད། ནང་མི་ཕན་ཚུན་ལ་ལག་རྟགས་སྤྲད་ཡ་ཡིན་ན་སྐུ་མདུན་གྱི་ཕྱག་དེབ་ཕུལ་དང་། དེ་རིང་ཁ་སང་ཕྱི་རྒྱལ་ཚོས་འདི་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་དེབ་ཅིག་ཉོས། དེབ་དེ་ཁོ་རང་ཀློག་དེ་ནས་མི་གཞན་ལ་ཕྱག་རྟགས་སྤྲད་འདུག་མི་གཞན་དེ་གི་བློ་བསྒྱུར་བྱས་ནས་ད་དཔེ་མ་སྲིད་པ་ཡོང་གི་འདུག་བྱས་ནས་སྐུ་མདུན་གྱི་ཕྱག་དེབ་ད་འཛམ་བུ་གླིང་གི་ནང་ལ་རྒྱུགས་ཆེ་ཤོས་ཀྱི་གྲས་ཕྱག་དེབ་མང་པོ་ཡོད་རེད། དེ་ང་ཚོ་བོད་པས་འདི་ཉོ་མཁན་ཡོད་པས། ཁག་པོ་ཞེ་དྲག་རེད། སྐུ་མདུན་ཆིབས་བསྒྱུར་ཅིག་བཏང་དུས་མཇལ་ཁ་ཅིག་རག་རོགས་བྱས་ན་ཕྱག་དབང་ཅིག་རག་རོགས་བྱས་ན་ད་དཔེ་འདི་རང་ལ་འཚང་ཁ་བརྒྱབ་བསྡད་ཀྱི་འདུག་ཨ། ཕྱི་རྒྱལ་ཚོས་ཕྱག་དེབ་སྒང་ལ་མཚན་རྟགས་ཕབ་ཀྱི་ཡོད་རེད། ཕྱག་དེབ་40 50་འཁྱེར་ཡོང་འདུག་ང་ཚོ་བོད་པ་དེ་འདྲས་བྱས་པ་མི་ཕལ་ཆེར་དཔེ་དེ་ཧ་ལས་པ་ཉུང་ཉུང་རེད། དེ་ཕྱག་དེབ་མཚན་རྟགས་ཕབ་ཡིན་ན་ཕྱག་དེབ་དེ་ཀློག་ཡག་ལ་བྱིན་རླབས་ཡོད་པ། ཕྱག་དེབ་དེ་སོ་སོའི་གི་ད་རྟེན་ཅིག་ཆགས་འགྲོ་རེད་པ། རྗེས་མ་ནང་རྟེན་རྩ་ཆེན་པོ་ཆགས་ཡག་ཅིག་རེད། ཁོ་ཡང་ཡང་ཀློག་སྤུ་གུ་ལ་ཀློག་བཅུག་ད་ནང་མི་འདུག་བྱས་ནས་གི་བསམ་བློ་འགྲོ་ཡག་གི་ད་དེ་ཕྱག་དེབ་རིན་པ་ཆེན་པོ་གང་ཡང་མ་རེད། སྤུ་གུ་དགོས་ཡ་དེ་གྱད་དེ་དེ་འདྲས་ཀྱི་རིགས་ལ་ཡ་དགོངས་པ་བཞེས་འགྲོ་སོང་བཏང་དེ་བྱེད་དགོས་རེད་བསམ་འདུག་ད་དེའི་ཚབ་ལ་ཡ་ཡིན་དེ་ཡིན། ཉི་མ་གཅིག་གཉིས་ཀོ་དེ་བ་སྤྲོ་གསེང་འདྲ་ཕྱིན། ཉི་མ་ཆུ་བརྒལ་ག་ལ་ཕྱིན། རི་སྒང་ལ་ཕྱིན། ཡིན་དེ་ཡིན། རྟག་པར་ར་ཞིག་འདི་འདྲའི་འགྲོ་ནི་ག་རེ་ཕན་ཡ་ཡོད་རེད་དེ། ད་དུང་དུག་ཉོས་ན་ཉི་མ་གཅིག་རྐང་པ་ལག་པ་ཆག་ཡ་ཉེན་ཁ་འདུག་ག་ད་ལྟ་ང་ཚོ་འདི་བ་ལ་དེ་འདྲ་བྱུང་ཚར་རེད། རྐང་ལག་ཆག་ག་མང་པོ་བྱུང་སོང་། དེ་ལས་ཚབས་ཆེ་བ་དེ་འདྲ་བྱུང་བ་མང་པོ་ཡོད་རེད། དེ་འདྲའི་རང་འགྲོ་དགོས་ཀྱི་མི་འདུག་ང་ཚོ་ད་ལྟ་ཛ་དྲག་སྒང་འཁེལ་བསྡད་ཡོད་རེད་ད། མི་རིགས་ཆག་འཇིག་སྒང་འཁེལ་བསྡད་ཡོད་རེད། སྐྱིད་པོ་བཏང་ཡ་དུས་ཚོད་ཞིག་ད་རྩ་བ་ཉིད་ནས་མ་རེད། ཅིག་འུ་ཐུག་པའི་དུས་ཚོད་ཅིག་སྒང་ཆགས་བསྡད་ཡོད་རེད། དེ་འདྲའི་གི་འགྲོ་སོང་བཏང་ཡ་དངུལ་ཞིག་ཡོད་པ་ན་དེ་ཅིག་ཤེས་རིག་ལས་ཁུངས་བཏང་ཡ་འདུག་ནང་སྲིད་ལས་ཁུངས་བཏང་ཡ་འདུག་ད་དགོངས་པ་བཞེས་དང་། ཕྱི་རྒྱལ་མི་ཚོས་དེ་འདྲ་བྱེད་ཀྱི་ཡོད་རེད་ད། དགུན་ཁའི་དུག་ལོག་ཉོ་གི་མེད། དེའི་བབ་ཀྱི་དངུལ་སྤྲད་ཀྱི་ཡིན་ཟེར་ཡོད་རེད། ཞོགས་ཇ་ལ་སྒོ་ང་ཟ་གི་མེད། སྒོ་ངའི་བབ་ཀྱི་དངུལ་དེ་བོད་པ་ལ་སྤྲད་ཀྱི་ཡིན་ཟེར་དེ་འདྲས་ཡོད་རེད་ད། ང་ཚོ་ལ་རོགས་པ་བྱེད་བསྡད་མཁན་དེ་གས་དེ་ང་རང་ཚོ་ལས་སྐྱོ་བ་ཞེ་དྲག་ཕལ་ཆེར་ཡོད་རེད། སྦྱིན་བདག་གཞིས་ཆགས་ལ་ཕྱིན་སྐོར་ར་རྒྱག་ག་སླེབས་འདུག་སྦྱིན་བདག་ཁ་ཤས་ཧང་སང་གི་ཡོད་རེད། ད་ངའི་ནང་ལས་ཡོད་པ་ལས་ལྷག་པ་དེ་ཅ་ལག་རིན་ཐང་ཡོད་པ་དེ་འདུག་ཟེར་གི་ཡོད་རེད། དེ་ང་ཚོ་སེམས་ཁོ་ར་དཔེ་ཉམ་ཐག་བཟོས་ནས་སེམས་པ་ཁོ་ར་ཉམ་ཐག་བཟོས། ག་དགོས་ཀྱི་ཡོད་པ་དེ་གཅིག་བསགས་ཡག་གི་ཙི་ཙི་གི་ཙིག་ཚང་ནང་བསགས་ནང་བཞིན་བསགས་ཡག་ཁོ་ར་གི་བསམ་བློ་མ་གཏོགས་དེ་ནས་མར་ལ་བཏང་ཡག་གི་ཁྱད་པར་མེད་ནས་བཏང་ཡིན་ན་བཏང་སྟངས་དེ་གོ་མ་ཆོད། ཤེས་ཡོན་གྱི་ཐོག་དེ་གཅིག་དབུལ་པོ་ཉམ་ཐག་གི་ཐོག་ད་བཏང་དང་། ད་དུང་འགའ་ཤས་ཕལ་ཆེར་དཔྱ་ཁྲལ་གྱི་དངུལ་སྤྲད་ཀྱི་ཡོད་མ་རེད། ཚོགས་འདུ་དེ་འདྲའི་ཚོགས་ཤོག་ཟེར་དུས་ང་ལས་ཀ་ཡོད་ཁོམ་མ་སོང་ལབ་ཀྱི་རེད། རྗེས་མ་དཔྱ་ཁྲལ་བསྡུས་ཤོག་ཟེར་དུས་ང་ལས་ཀ་མེད་ལབ་ཀྱི་རེད། ལས་མེད་ཡིན་ལབ་ཀྱི་རེད་ད། དེ་འདུག་ག་དེ་གནས་ཚུལ་ཐོན་གྱི་འདུག་ད་དུང་རྩེ་གྲ་རེད། དེ་སྤྲད་མཁན་ཚོ་མང་པོ་ཞིག་དཔྱ་ཁྲལ་སྤྲད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་འཛུལ་གྱི་ཡོད་མ་རེད། རི་དྭགས་བྱས་ནས་མར་བསྡད་ཀྱི་འདུག་ད་དེ་ལོ་ག་ཚོད་བསྡད་ཀྱི་རེད། དགའ་རོགས་བྱེད་མཁན་དེའི་སྤུ་གུ་ཚོ་ག་རེ་ཆགས་ཀྱི་རེད། ད་ལྟ་འདི་ལ་ཡ་ལོ་20་རྩ་གྲངས་ཕྱིན་པའི་གི་ཁ་ས་བུ་མོ་ཅིག་འདུག་པ་ཕ་དེ་རྡ་རམ་ས་ལ་ལ་སྐྱེས་བསྡད་མཁན་པ་ཕ་རེད་ཤག་དཔྱ་ཁྲལ་ལག་དེབ་མི་འདུག་པ་ཕ་ལ། བུ་མོ་ལ་ག་ནས་དཔྱ་ཁྲལ་ལག་དེབ་སུས་ཧ་གོ་གི་མི་འདུག་བོད་པའི་ཚོགས་པ་ཡོད་རེད་ཟེར་དུས་ཚོགས་པ་རྒྱུས་མེད་ཟེར་གི་འདུག་དེ་འདྲའི་འདྲ་པོ་ང་ཚོ་བོད་པ་འཐོར་བྱས་བསྡད་ན་ད་ག་རེ་ཕན་པ་རེད་ཨ་ནི། བོད་རིགས་ཚོགས་པ་བཙུགས་ཡ་དེ་གས་དེ་མི་མང་ལ་བརྡབ་གསིག་བཟོ་ཡ་ཆེད་བཙུགས་པ་རྩ་བ་ཉིད་ནས་མ་རེད། བོད་རིགས་ཚོགས་པ་བཙུགས་ཡ་དེ་བོད་པ་དེ་གས་དེ་རུག་རུག་བཟོས་ནས་མགྲིན་དབྱངས་གཅིག་གྱུར་ཅིག་དང་ནུས་པ་ཆེན་པོ་ཐོན་ཡ་ཡོད་པ་ཅིག་གི་གླེང་སྟེགས་ཅིག་བཟོས་པ་རེད་བ། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡོང་ས་ཅིག་བཟོས་པ་རེད། བོད་པ་ནང་ཁུལ་ལ་མཐུན་ལམ་ཡོང་ས་ཅིག་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ཡོང་སའི་གི་གླེང་སྟེགས་ཅིག་གི་ཆེད་དུ་དགོངས་པ་བཞེས་བྱས་ནས་ཡོང་བསྡད་པ་ཅིག་རེད། དེ་རེད་མ་གཏོགས་འདི་ད་ག་སོ་ཅིག་དྲན་རྒྱུ་ཟབ་པོ་ཅིག་དང་ལག་པ་བདེ་པོ་ཅིག་གིས་བྱས་པ་འདི་རྩ་བ་ཉིད་ནས་མ་རེད། གནད་འགག་ཡོད་པ་རྒྱུ་མཚན་ཡོད་པ་བཟོས་པ་རེད། ད་དེའི་ནང་ལ་བོད་པ་མ་འཛུལ་ད་སུ་འཛུལ་དགོས་རེད་ད། ཨོ་དེ་འདྲའི་གནས་ཚུལ་རེད། གཅིག་བྱས་ན་ཁྱེད་རང་ཚོ་འཛུགས་ཁུལ་ལ་ད་ལྟ་འཛུལ་བསྡད་པ་དེ་དེ་ག་ཡོད་རེད། འཛུགས་ལ་བསྡད་པ་གང་ཞིག་ལ་འཛུགས་ནང་ལ་མེད་པ་ཡང་ཡོད་འགྲོ། ཚོགས་ཆུང་ནང་འཛུལ་གི་མེད། ཁ་ཤས་དེ་འདྲ་ཡོད་རེད། ཁ་ཤས་དཔྱ་ཁྲལ་ཕུལ་གི་ཡིན། ཚོགས་ཆུང་ནང་འཛུལ་གི་མེད་ཟེར་ཡོད་རེད། ཚོགས་ཆུང་མ་འཛུལ་ན་དཔྱ་ཁྲལ་ག་པར་ཕུལ་དགོས་རེད་ད། དེ་འདྲའི་བཟོ་འདྲ་པོ་ང་ཚོའི་ནང་ལ་རིག་མ་མཐོང་གསུམ་མང་པོ་ཡོད་རེད། ང་འདི་གཡང་ཟབ་པོ་མཐོང་གི་ཡོད་ཙང་བོད་དོན་སློབ་གསོའི་གནད་འགག་འདི་ཏོག་ཙམ་ཅིག་འདུག་ད། དེ་འདྲའི་བཟོ་འདྲ་པོ་བྱས་པ་ཡིན་ན་ང་ཚོ་ག་ལེ་ག་ལེ་ལ་ཡ་ང་ཚོའི་གནས་སྟངས་འདི་བདེན་པའི་མཐའ་གསལ་ཕར་བཞག་བྱས་ནས་བོད་པ་ཁོ་རང་འདུག་ཡས་ཅིག་ཕྱིན། བོད་པ་རེད་པས་ཟེར་ན་ཡིན་ས་རེད། དེ་སྔས་མ་སྔས་མ་ཅིག་ཕལ་ཆེར་བོད་པ་ཡིན་པ་ཡོད། སྔས་མ་དེ་བ་ཕྱུ་པ་ཅིག་གོན་བཞག་ད་དེ་རིང་ཁ་སང་ད་གས་མི་འདུག་ཕྱི་རྒྱལ་ཅིག་མཉམ་དུ་ཕྱིན་ཚར་རེད་ཟེར་ཡ་བཟོ་འདྲ་པོ་ཅིག་འདུག་དག་ཕྱིན། དེ་འདྲའི་ཤ་སྟག་སྒང་ལ་དག་ཅིག་ཕྱིན་པ་ཡིན་ན་ག་རེ་ཕན་སོང་། མི་རིགས་འདི་མེད་པ་བཟོས་ཚར་བ་རེད། ཨ་ནི་བོད་རྒྱལ་ཁབ་བློས་བཏང་ཚར་བ་རེད། དེ་འདྲའི་ཅིག་ལ་ཡང་གལ་ཏེ་ཆགས་པ་ཡིན་ནའི་ད་བོད་པའི་དོན་དག་ཞེ་པོ་བྱེད་ཀྱི་ཡིན་ལབ་པ་ཡིན་ན་བྱེད་ཡག་གི་ལྷག་བསམ་ཅིག་ཡོད་ཀྱི་རེད་དེ། བྱེད་སྟངས་ཤེས་ཀྱི་མ་རེད་བ། སྙིང་རྗེ། ཁོ་དཀའ་ངལ་ཅིག་ངང་སླེབས་ཡོང་གི་རེད། དེ་ཡིན་དུས་ང་ཚོ་གི་སྐད་འདི་སྲོག་རྩ་རེད། མི་རིགས་ཀྱི་སྲོག་རྩ། དང་པོ་འདི་ལ་ཡང་རྣམ་པ་ཚོ་གི་མི་ཉམས་རྒྱུན་འཛིན་གནང་དགོས་ཀྱི་འདུག་སྤུ་གུ་ལ་ཕ་མས་ཀྱི་ཁ་ཏ་བསླབ་བྱ་བསླབ་བྱས་ནས་ད་སོ་སོའི་གི་སྐད་ཅིག་ཡོད་རེད་ད། ང་ཚོས་དབུས་སྐད་སྐད་ཆ་བཤད་ཀྱི་ཡོད་མ་རེད། ཁམས་སྐད་བཤད་ཀྱི་ཡོད་མ་རེད། ཨམ་སྐད་བཤད་ཀྱི་ཡོད་མ་རེད། ང་རང་ཚོ་སྐྱེས་པའི་སྐབས་ལ་ལུང་པ་དེ་ཕ་མ་དེ་གི་མི་ཚང་དེ་ལ་སྐད་ག་རེ་ཡོད་པ་དེ་རྒྱུན་འཇགས་བྱས་ནས་འགྲོ་དགོས་རེད། དེ་ནས་གཞི་ནས་རིག་གཞུང་སྒང་ལ་དོ་སྣང་བྱེད་ཡ། བསམ་བློ་ཆེ་རུ་བཏང་ཡ། སྤྱི་ཚོགས་ནང་འཛུལ་ཡ་སྒང་ལ་ནས་དགོངས་པ་བཞེས་ཀྱི་རེད། ཨོ་ད་སྤྱི་པ་ཟེར་དེ་གལ་ཆེན་པོ་འདུག་ག་ཚོགས་པ་ཟེར་དེ་གནད་འགག་ཆེན་པོ་འདུག་ག་ཟེར་ཅིག་ནང་འཛུལ། དེའི་ནང་ལ་འཛུལ་ནས་དཀའ་ལས་བརྒྱབ་པ་ཡིན་ན་ཚོགས་བསགས་ས་ཅིག་རེད། སྒྲིབ་པ་སྦྱང་ས་རེད། ལས་ཀ་ཏོག་ཙམ་ཅིག་ནོར་འཁྲུལ་བྱས་ཡོད་པ་ཡིན་ནའི་འདི་འདྲའི་ནང་ལ་སྤྱི་པའི་གླེང་སྟེགས་ནང་ལ་འཛུལ་དང་དེ་སོ་སོ་གི་ཚོགས་བསགས་ས་སྒྲིབ་པ་སྦྱང་ས་ཞིག་རེད། དཀའ་ལས་ཅིག་བརྒྱབ་དང་མི་མང་གི་དོན་དག་ལ་རྙོག་དྲ་ཏོག་ཙམ་ཡོད་རེད། དཀའ་ལས་བརྒྱབ་དཀའ་ལས་བརྒྱབ་དང་དཀའ་ལས་བརྒྱབ་པ་དེ་གི་ན་ཚ་ཉུང་གི་རེད། ཇུས་ལམ་འགྲོ་ཆེ་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་ས་ཅིག་རེད། འདི་ད་ག་ཆང་ཆུང་རྩ་ནས་མ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ང་རང་ཚོ་སྔས་མ་མི་རེ་ལ་ཡ་སྒོར་མོ་རེ་རེ་བསྡུས་ཟེར་ཞུ་བ། ཐུབ་པའི་གི་ཞལ་ཟས་མགྲོན་འབུལ་བྱེད་ཡ་དེ། ཐུབ་པའི་གི་ཏོག་གསེར་ཏོག་ཕུལ་ནས་ཡོད་པ། དེའི་སྐབས་ལ་ཡ་དེ་ཞལ་འདོན་གྱི་ལྗགས་རྩོམ་གནང་ཡོད་རེད། ཞལ་འདོན་དེ་གི་ནང་ལ་སྤྱི་པའི་གི་དོན་དག་ལ་ལས་ཀ་བྱེད་མཁན་དེ་གྱད་དེ་ལ་ཡ་ཨ་ནི་རྦད་དེ་ཁ་ཆག་སྣ་རལ་ཡོང་རྒྱུ་མེད་པ་བསོད་ནམས་ཚོགས་བསགས་ཀྱི་ཡོད་པ་ཚིག་རྐང་ཁོ་རང་ཆ་ཚང་གསལ་པོ་ཅན་འཁོད་དུ་ཡོད་རེད། དེ་གཞུང་གི་ལས་ཀ་བྱེད་མཁན་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སྤྱི་པའི་གི་འགན་འཁྱེར་བསྡད་མཁན་གྱི་བརྒྱ་དཔོན་བཅུ་དཔོན་ཅིག་ཡིན་ནའི་རེད། ད་དུང་ཅིག་ཚུན་ཆད་ཡིག་སྐྱེལ་ཅིག་ནི་བྱས་པ་ཅིག་ཚུད་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐུགས་སྨོན་བཟང་པོ་གནང་གི་ཚོགས་བསགས་ས་ཅིག་ཆགས་བསྡད་ཡོད་རེད། ལས་ཀ་ལས་ཡ་ལས་ཡིན་ད་ཡིན། ད་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད་ཟེར་ཅིག་ཐོན་དགོས་ཡ་ཅིག་རེད་བ། དེ་འདུག་སེ་ང་ཚོས་གནང་དགོས་ཀྱི་རེད་མ་གཏོགས་དེ་ཚོ་ལ་ཡང་མ་འདུས། དོ་སྣང་ཡང་མ་བྱས། རིག་གཞུང་ཡང་བརླག་སྐད་ཡིག་བརླག་ག་རོ་གཅིག་ནས་ཀྱི་ད་མི་དཔེ་ཤག་རྫོགས་དཔལ་འབྱོར་འགྲོ་ཨོ་ཙི་ཡོད་ཀྱི་རེད། ཁྲ་ཁྲ་ཟིང་ཟིང་རེ་བྱས། ཁང་པ་རེ་གཅིག་བྱས་ན་ཡོད་འགྲོ། གཅིག་བྱས་ན་མོ་ཊ་རེ་གཅིག་ཡོད་འགྲོ། ཡར་མར་འགྲོ་དུས་རྫིག་པོ་རེ་བྱས། དེ་འདྲས་གཅིག་གི་མི་ཚེ་འཁྱོལ་ན་ག་རེ་ཡོང་ཡ་ཡོད་རེད། མི་ཚེ་མཐའ་མ་དེ་ལ་ད་འགྲིག་སོང་། ད་ང་ལས་སྐྱིད་པ་མི་འདུག་ཟེར་ཡ་ཅིག་ཡིད་ཚིམ་གྱི་རེད་པས། ནམ་ཡང་ཚིམ་གྱི་མ་རེད། ད་བསམ་བློའི་ནང་ལ་གནོང་འགྱོད་ཅིག་སླེབས་ཡོང་གི་རེད། ཡ། ད་ང་བོད་པའི་དཀྱིལ་ལ་འགྲོ་ཡ་ལ་ནི་ཡང་ཅིག་འགྲིག་མ་སོང་། དཔྱ་ཁྲལ་ལག་དེབ་ཀུན་ནི་ང་ལ་མེད། ད་འདི་པ་ཅིག་ལ་ཡ་ལས་འགུལ་ཅིག་ལ་ནི་ང་སླེབས་ཐུབ་ཀྱི་མེད། ད་ག་རེ་བྱེད་དགོས་རེད། ཨ་ནི་གཞི་ནས་གི་སྤུ་གུ་བུ་ཕྲུག་གི་བསམ་བློ་ད་འཁོར་ཡོང་གི་རེད། སྤུ་གུ་གི་འགན་ཁུར་ནང་ལ་ཨ་ནི་སླེབས་མ་ཐུབ། ཨ་ནི་ག་པར་སླེབས་སོང་། འདིར་ཡོང་ཡ་དེ་བདེ་སྐྱིད་ཅིག་རག་ཡག་གི་ཆེད་དུ་ཡོང་པ་རེད། མཐའ་མ་དེ་ལ་ཡ་ཨ་ནི་ཉོན་མོངས་དུག་གསུམ་དེ་སླེབས་པ་ཡིན་ན་མཐའ་མ་དེ་ལ་ཡ་རྒན་འཁོགས་ཆགས་འགྲོ་དུས་སྤུ་གུ་བུ་ཕྲུག་གིས་ད་ཕ་མ་ལ་ཡ་རྙོག་དྲ་བཤད་ཡ་དུས་ཚོད་ཆགས་ཀྱི་རེད། ད་ལྟ་འདི་འདྲ་བཤད་མཁན་འདུག་ག་ཕ་མས་ནོར་འཁྲུལ་བྱས་ནས་ང་ལ་སྐད་ཡིག་བསླབས་མི་འདུག་ཕ་མས་ནོར་འཁྲུལ་བྱས་ནས་ད་ང་ལ་ཡ་འགྲོ་སྟངས་བཟོས་མི་འདུག་ཟེར་ནས་ད་དུང་བཀོད་པ་ཚུར་བཤད་ཀྱི་ཡོད་རེད། ད་ཕར་གཅིག་བཤད་དུས་ཚུར་བཅུ་བཤད་ཡོང་གི་རེད། དེ་འདྲས་ཅིག་ཆགས་ཡིན་ན་ཁྱེད་ཚོ་ལ་བདེ་གི་རེད་པས། ད་ངའི་སྤུ་གུ་ཡག་པོ་ཞིག་ཆགས་ཤག་ངས་ཕར་གཅིག་ལབ་ཡིན་ཚུར་གསུམ་ལབ་གི་འདུག་ཟེར། ད་འགྲིག་ཤག་ཟེར་ལབ་གི་རེད། ད་རེས་སྤུ་གུ་དེ་ཤར་ལ་རྒྱུགས་ལབ་པས་ཁོ་ནུབ་འགྲོ་གི་ཟེར་གི་འདུག་ད་དཔེ་ཡག་པོ་ཆགས་ཤག་ངའི་སྤུ་གུ་དེ་རང་མགོ་ཐོན་ཤག་ཟེར་ལབ་གི་མ་རེད་པ། ད་དཔེ་མ་སྲིད་བྱས་སོང་། ཞོགས་ཀས་ཡར་ལངས་ཡོང་དུས་རྩ་ནས་ལངས་ཡ་ཁྱོན་ནས་མེད་མཁན། སྐད་ག་ཚད་བརྒྱབ་ནས་ལངས་ཡ་མེད་མཁན། དགོང་དག་ཉལ་ཟེར་དུས་ཉལ་ཡ་རྩ་ནས་མེད་མཁན། ཆུ་ཚོད་དང་པོ་གཉིས་པ་ལ་ཡང་མ་ཉལ། ལེབ་ཊོབ་སྔོག་གི་ཡོད་ནའི་རེད། ཨམ་ཅོག་རྒྱུག་གི་ཡོད་ནའི་རེད། དེ་འདྲའི་མདང་ཏིང་ཟིང་ཟིང་ཁོ་ར་གང་ལ་ལྷག་ཕྱིན། བོད་པའི་ཅིག་ཚོགས་ས་དེར་འགྲོ་དགོས་འདུག་ཟེར་ནས་འགྲོ་ཡ་ཡོད་མ་རེད། དེ་བ་ཅིག་ཌན་སི་འདུག་ལབ་དུས་རྩ་ནས་ཐབས་ཤེས་རེ་འགྲོ་རྐྱང་བྱས། ཡར་ལྡང་ལ་འདོད་ཡོང་དུས་ཞོགས་ཀས་སྔ་པོ་མི་ལངས་ཡོང་དུས་ཁོང་ཚོ་ཉལ་ག་ཡོང་། ང་ཚོའི་མི་རྒན་པ་ཚོ་ལབ་དགོས་རེད། དུག་སྦྲང་འདྲ་པོ་འདུག་ལབ་དགོས་རེད། དུག་སྦྲང་དེ་དགོང་དག་ནག་ཁུང་ཆགས་ག་དང་ཡར་ལངས་ཡོང་གི་རེད། མཚན་མོ་མཚན་གང་མི་ལ་རྨུགས་བསྡད་ཀྱི་རེད་བ། ཞོགས་ཀས་ནམ་ད་ཉི་མ་ཤར་ཡོང་དུས་ཙམ་ནས་འོད་ཀྱི་ཅན་ཁོ་མར་ཉལ་འགྲོ་གི་རེད། ང་ཚོའི་མི་དེང་སང་གཞོན་གཞོན་ཕལ་ཆེར་དེ་འདྲའི་འདྲ་པོ་ཞིག་འདུག་ག་ག་རེ་ཕན་སོང་ད། ད་དེའི་གི་ལས་ཀ་ག་རེ་བྱས་ཡོད་རེད། ཨ་ནི་འགའ་ཤས་ཆང་རག་འཐུང་། འགའ་ཤས་ཐ་མག་འཐེན། ཐ་མག་ནང་ནས་ཐ་མག་ནག་པོ་འཐེན། ཨ་ནི་ར་བཟི་དགོས་ཡ་དེ་མ་འཐེན་པས་ནི་སེམས་མ་སྐྱིད་ཡ་ཆགས། ཁབ་རྒྱག་དགོས་ཡ་གི་གནས་ཚུལ། དེ་ཚོ་ཚང་མ་དཔལ་འབྱོར་བེད་སྤྱོད་བཏང་སྟངས་དང་ཕ་མས་ཀྱི་ལམ་སྟོན་ཚུལ་བཞིན་དུ་མ་བྱུང་བའི་ཉེར་ལེན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་བ། དེའི་འགན་དེ་གཞན་དག་ལ་དཀྲི་ས་རྩ་ནས་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་བཟོས་བྱུང་། དེ་འགན་ཡོད་མཁན་དོན་གཅོད་ལས་ཁུངས་རེད། བོད་རིགས་ཚོགས་པས་བྱས་མ་སོང་། དེ་ལ་བརྟེན་བྱུང་བ་རེད་ཟེར་ལབ་ས་སྐད་མ་རེད་བ། བྱས་ཙང་དེ་འདྲའི་བཟོ་འདྲ་བ་ང་ཚོ་གནས་ཚུལ་མང་པོ་ཆགས་བསྡད་ཤག་བྱས་ཙང་དེ་ཚོ་ང་ཚོ་ཐུགས་སྣང་བྱེད་དགོས་རེད། ཨ་ནི་གལ་ཆེ་ཤོས་དེ་ལ་རྩ་དོན་སྒྲུབ་ཡ་དེ། དེ་དམིགས་ཡུལ་ངོ་མ་དེ་ང་ཚོ་བརླག་ནས་དམིགས་ཡུལ་ཆུང་ཆུང་ཅིག་ལ་འཐམ་བྱས་ཕྱིན་པ་ཡིན་ན། རྩ་བ་བརླག་ནས་ཡལ་ག་ལ་འཐམ་པ་དང་གཅིག་པ་རེད། དེ་ཡིན་དུས་བོད་པ་ཅིག་ཡིན་བསམ་པ། ངས་ག་རེ་བྱེད་དགོས་ཀྱི་འདུག་བསམ་པ་དེ་བློ་ལ་བཅངས་པ་ཡིན་ན། ག་དུས་ཡིན་ནའི་ག་ས་ག་ལ་སླེབས་ཡོང་གི་རེད། ག་དུས་ཡིན་ནའི་གང་ལྟར་མི་དེ་གི་འགན་ཅིག་གང་སླེབས་ཡོང་གི་རེད། ད་དེ་བྱེད་མ་དགོས་པ་བཟོ་འདོད། འགྲོ་མ་དགོས་པ་བཟོ་འདོད། དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ག་དུས་ཡིན་ནའི་གཡོལ་གང་ཐུབ་བྱས་བསྡད་པ་ཡིན་ན་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཚོ་རིགས་ལ་ཐུགས་སྣང་བྱེད་དགོས་འདུག་ཨ་ནི་གལ་ཆེ་ཤོས་བོད་པའི་གི་ཁྲིམས་སྒྲིག་གཞི་ལྟ་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དམངས་གཙོའི་འཕེལ་རིམ་སྒང་འགྲོ་གི་ཡོད་རེད། དམངས་གཙོའི་འཕེལ་རིམ་གྱི་འགྲོ་སྟངས་ག་རེ་རེད་ཤག་ད་ནང་བཞིན་ཆོལ་ཁ་གསུམ་མཉམ་དུ་སྒྲིལ་བའི་གི་བོད་པ་ནང་ཁུལ་གྱི་མཐུན་ལམ་གོང་བུ་གཅིག་སྒྲིལ་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། ཁྱེད་རང་ཚོ་འདི་བོད་རིགས་མི་མང་འདི་ནང་ལ་ནས་ག་དུས་ཡིན་ནའི་ད་འཐུས་མི་དེ་ཡག་པོ་ཡོད། མི་མང་འདི་རྡོག་འགྲིལ་པོ་ཡོད་ཟེར་ཡ་ཅིག་དགོས་རེད་བ། ད་དེའི་གི་ཚབ་ལ་འཛོམས་ཡོང་དུས་ཙ་ནས་ཡ། གཅིག་གིས་གཡས་བཤད་དུས་གཅིག་གིས་གཡོན་བཤད། ཆེ་བཤད་ཆུང་བཤད། ནང་ཁུལ་གཅིག་གིས་གཅིག་ལ་རྒྱག་གཏམ་བཏང་རེས། འཐུས་མི་གིས་ལས་ཀ་ཅིག་བསྐུལ་ཡོང་དུས་ཙ་ནས་ལས་ཀ་ལ་འགན་མ་འཁྱེར། འཐུས་མི་བདམས་པའི་སྐབས་ལ་མི་མང་རང་གིས་འགན་འཁྱེར་ཡག་གི་ཆེད་དུ་བདམས་པ་རེད། ཁོང་ཚོས་ཀྱི་འགན་འཁྱེར་ཡོང་དུས་ལས་ཀ་ག་རེ་བཀོད་ཇུས་བྱེད་ཀྱི་ཡོད་པ་དེ་ལ་ལགས་སོ་བཀའ་སོ་ཡིན་ཤག་ཤག་ཕྱིན་པ་ཡིན་ན། སང་ཉིན་དེ་ལ་ཡ་འཐུས་མི་དཀའ་ངལ་རྩ་ནས་ཡོང་གི་མ་རེད། ལས་ཀ་ག་རེ་ཡིན་པ་ནི་བཀྲ་ཤིས་ལོ་ལེགས་གྲུབ་འགྲོ་གི་རེད། འཐུས་མི་གཉིས་པ་ཅིག་བདམས་དགོས་བྱུང་ན་ཡིན་ད་ཡིན། མི་མང་ཡག་པོ་ཡོད་སྣང་དག་མེད་ཟེར་ད་ལྟ་ས་གནས་ཁ་ཤས་འདུག་ད་ས་གནས་འགའ་ཤས་ནང་ལ་ཡ་འཐུས་མི་ཡོང་གི་མི་འདུག་ག་རེ་ཟེར་དུས་མི་མང་ཡག་པོ་མེད། མི་མང་གིས་འགན་འཁྱེར་གྱི་མི་འདུག་མཉམ་རུབ་བྱེད་ཀྱི་མི་འདུག་འཐུས་མི་ཟེར་དུས་ཙང་ནས་གཡོག་པོ་རྒྱག་མཁན་ནང་བཞིན་བྱེད། ཚོགས་ཁང་གཡར། ཁ་ལག་བཟོས། གོ་སྒྲིག་ཞུས། ཞབས་བཀྱག་ཚང་མ་གྲ་སྒྲིག་བྱས། ཚོགས་འདུ་ཚར་བའི་གཞུག་གུ་ནས་མི་མང་སྟག་ཤར་ལོག་རེད། ཡང་དེ་ཚང་མ་གཙང་མ་བཟོ་དགོས་རེད། ཡང་གད་ཕྱིས་བྱེད་དགོས་རེད། ཐབ་ཚང་གཙང་མ་བཟོ་དགོས་རེད། དེ་ཚོ་ཚང་མ་རྒྱུན་ལས་ཀྱི་འགན་དངོས་གནས་བྱས་ན་མ་རེད་པ། རྒྱུན་ལས་ཀྱིས་ལྟ་རྟོག་སྟངས་འཛིན་བྱས་ནས་མི་མང་གིས་མཉམ་རུབ་བྱས་ནས་དེ་འགན་འཁྱེར་བྱས་ནས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཕྱིས་སུ་ང་ཚོ་ཇི་ནི་ཝ་ལ་ཡ་འདི་བཟོས་པ་ཡིན། དོན་གཅོད་ལས་ཁུངས་ཡོད་ས་དེ་རེད། ཚོགས་ཆུང་སྡུག་ཤོས་དེ་རེད་ཟེར་ང་ཚོ་དེ་འདྲ་ལབ་བསྡད་ཀྱི་ཡོད། ད་མཐའ་མ་ང་ཚོ་བཅུ་ཤོག་བཟོས་པ་རེད། བཅུ་ཤོག་དང་པོ་གཉིས་པ་གསུམ་པ་བཞི་པ་བཟོས། བཅུ་ཤོག་གཅིག་དེ་བ་སྐད་རྒྱག་མཁན། གཞས་བཏང་མཁན་ཡིན་ན་ཁོ་རང་གཞས་ཁ་བཏང་མཁན་གཞས་འཁྲབ་མཁན་གཞས་སྦྱང་མཁན་ཁོ་རང་གུ་རུབ་ཅིག་བཟོས། ཁ་ཤས་ཅིག་གང་ཡང་ཤེས་ཀྱི་མེད་པ་ཡིན་ན་དེ་ཁ་དོག་བཟོས་བཅུག་ཇ་འཁྱེར་བཅུག་དེ་འཁྱེར་ཤོག་ལབ། འགའ་ཤས་ལ་ཡ་དེ་ནང་ལོགས་གྲ་སྒྲིག་བྱས་ནས་ཚོགས་ཁང་གི་ཌི་ཀོ་རེ་ཤན་དང་དེ་ཚོ་ཚང་མ་ཚོགས་ཆུང་ཁོ་རང་སྤྲད། གཏུག་ཕར་བཏང་ཡོང་དུས་ཚོགས་ཆུང་ལྔ་པ་ཤོག་ཚོགས་ཆུང་དྲུག་པ་ཤོག་ལབ་དུས་ཁོ་རང་བཞིན་གྱིས་སླེབས་ཡོང་གི་འདུག་དེ་འདྲའི་བཟོ་འདྲ་པོ་ཅིག་བཟོས་པ་ཡིན་ན་ཁོ་ཡང་འགྲོ་ལུགས་ཁོ་ཏག་ཏག་ཅིག་བསྡད་ཀྱི་འདུག་ད་འདི་ཚོ་ལ་ཡ་དེ་ཚོའི་རིགས་དེ་ཞེ་དྲག་མེད་ན་སེམས་པ་ཆུང་བ་ཁོ་རྟག་པར་ཡོང་། ད་བཟོ་ཅིག་ཁྲེབ་ཐག་དེ་ལྟ་ནི་མ་ཡོང་། དགའ་རོགས་ཅིག་ནས་ཡ་འགན་འཁྱེར་མཁན་དེ་ཚོ་སྙིང་རྗེ་སེམས་ཤུགས་ཀྱི་ཆ་ནས་ཚོགས་གཏམ་བཏང་། ཚོགས་གཏམ་བཏང་ས་སུ་ལ་བཏང་གི་རེད། རྟག་པར་ཡོང་དེ་ཉིད་ཁོ་ལ་ཚོགས་གཏམ་དེ་ཕོག་གཅིག་གཅིག་མ་རེད་གཉིས་གཉིས་མ་རེད་ལ། འདི་ཕར་ནང་སླེབས་ཡོང་དུས་དེ་ནང་བཞིན་གྱི་ཚོགས་གཏམ་ཅིག་ད་ཆོག་ག་ཡོད་རེད། དེ་གནས་སྟངས་དེ་འདྲའི་བཟོ་འདྲ་ཆགས་ཡོང་གི་འདུག་དེ་བཟོ་འདྲ་པོ་དེ་ང་ཚོ་མི་དགོས་ཡག་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། འོ་དེ་ཚོའི་ང་ཚོ་གནས་ཚུལ་ཡོང་གི་འདུག་དེ་ཚོ་ཐོག་ལ་ཡ་ཚང་མས་ཐུགས་སྣང་ཆེན་པོ་གནང་དགོས་ཡ་དེ་གནད་འགག་ཆེན་པོ་འདུག་བསམ་གི། ད་ནང་བཞིན་འདི་ས་གནས་ལ་ང་ཚོ་སློབ་གྲྭ་ཅིག་ཡོད་རེད། གཅིག་བྱས་ན་ཁྱེད་ཚོ་འཛུགས་ལ་དེ་སློབ་གྲྭ་ཡོད་འགྲོ། མེད་པ་ཡིན་ན་ཐ་སྙད་ག་པར་སྟོན་དགོས་ན་བོད་རིགས་ཚོགས་པའི་སློབ་གྲྭ་ཅིག་བཙུགས་བསྡད་ཡོད་རེད། གཟའ་མཇུག་གི་སློབ་གྲྭ་དེའི་ནང་ལ་བོད་པའི་སྤུ་གུ་ལ་ཤེས་ཡོན་སྐད་ཡིག་དེ་སྦྱང་ས་ཅིག་གི་ཡ་བསྟི་གནས་ཁང་ཅིག་བཟོས་ཡོད་རེད། དེའི་ནང་ལ་ག་རེ་མ་གོ་ག་རེ་མི་འདུག་ལབ་པ་ཡིན་ནའི་གང་ལྟར་དེའི་ནང་ལ་ཕན་ཐོགས་ཤིག་སླེབས་ཡོང་གི་འདུག་སྐད་སྦྱང་ཡ་ལ་ཁྱད་པར་སླེབས་ཀྱི་འདུག་སློབ་གྲྭ་ཁོ་རང་ཚོ་གི་འགྲན་བསྡུར་ཡོད་རེད། དེ་བ་གཅིག་ལ་དགའ་རོགས་གཅིག་ནས་སྤུ་གུ་དེ་ཡར་འཚར་ཡོང་དུས་ཙང་ནས་ཁོ་རང་ཚོ་དང་འབྲེལ་བའི་གི་སྤྱི་ཚོགས་ནང་ལ་འཛུལ་ཡ་ལ་ཡ་གྲོགས་པོ་གྲོགས་འཛིན་རྒྱག་ཡ་ལ་ཡ་ཁྱད་པར་འདུག་འགན་འཁྱེར་ཡ་ནང་ལ་དགའ་རོགས་གཅིག་ནས་སློབ་གྲྭ་དེ་ནས་ཐོན་པ་རེད་བྱས་ནས་དེ་རིང་ཁ་སང་དུས་ཆེན་ཁག་དང་ལ་གཞས་བཏང་ཡ་དང་ཆ་ཤས་བཞེས་ཡ་ནང་ལ་སླེབས་ཡོང་གི་འདུག་ཚོགས་པ་དེ་འདྲའི་ནང་ལ་འགན་འཁུར་དང་ལས་འགུལ་ནང་ལ་སླེབས་ཡོང་གི་འདུག་ཁྱེད་རང་བོད་སྐད་ཡག་པོ་ཤེས་ཀྱི་འདུག་ག་རེ་རེད་ཟེར་དུས་བོད་རིགས་ཚོགས་པའི་སློབ་གྲྭ་ལ་བསྡད་པ་ཡིན་ཟེར་དེ་འདྲ་འདུག་འདི་ང་རང་ཚོ་འདི་ཚོ་ལ་སྤུ་གུ་མེད་པ་ནི་སུ་ལ་ཡོད་མ་རེད། ད་སྤུ་གུ་ནི་མང་དུ་འགྲོ་གི་འདུག་རྒྱ་གར་དང་བལ་ཡུལ་ཁུལ་ལ་ནི་སྤུ་གུ་ཉུང་དུ་ཉུང་དུ་སློབ་གྲྭ་སྒོ་རྒྱག་གི་ཡོད་རེད། ཕྱི་རྒྱལ་ལ་སླེབས་ན་ནི་སྤུ་གུ་མང་དུ་མང་དུ་མ་སོང་སྤུ་གུ་ཉུང་དུ་འགྲོ་ཡ་གང་ཡང་མི་འདུག་ག་བྱེད་དུས་ད་དེ་ཚོ་མི་ཡག་གི་རྟགས་ཅིག་རེད། ཡོད་པ་དེ་ང་ཚོ་མུ་མཐུད་བྱས་ནས་ཀྱི་སྤུས་ཀ་ལྡན་པ་ཅིག་གནང་དགོས་ཀྱི་འདུག་བསམ་གི། ད་ནང་བཞིན་རྒན་གཞོན་གོ་རིམ། ང་རང་ཚོ་ལ་རིག་གཞུང་བཟང་པོ་ཅིག་ཡོད་རེད། ཆས་གོས་གོམས་གཤིས་ཅིག་ཡོད་རེད། ད་དེ་ཚོ་དཔེ་ཐུགས་སྣང་བྱེད་དགོས་རེད། དུས་ཆེན་ཁག་དེ་ཚོ་ལ་ཡིན་ན་ཅིག་ཚང་མ་བུ་བུ་མོ་མེད་པ་ཚང་མ་བོད་པའི་ཆས་གོས་དེ་ཡིན་གཅིག་མིན་གཅིག་གོན་དགོས་རེད། ཚོགས་འདུ་ནང་དེ་བ་ཅིག་སླེབས་པ་ཡིན་ན་འདྲ་ཡ་མེད་པ་ཅིག་རེད། མི་གཟི་བརྗིད་ཅིག་ཡོད་རེད་པ། ང་ཚོ་ཁ་ཤས་ཅིག་ཕལ་ཆེར་ད་བོད་པའི་ཆས་གོས་གོན་ཡ་དེ་ལ་ཡ་སྤམ་ཤོར་མཁན་བཟོ་འདྲ་པོ་ཅིག་ད་དེ་གོན་ན་སྐྱ་ཟིང་པོ་འདུག་ཟེར་ཡ་བཟོ་འདྲ་པོ། དེ་གོན་ན་མི་ཡི་ཅིག་མཐོང་སྣང་ལ་མ་མཛེས་ཡོང་གི་འདུག་ཟེར་ཡ་བཟོ་འདྲ་པོ། སྐབས་རེ་དེ་འདྲས་ཀྱི་བསམ་བློ་ཆུང་ཆུང་དེ་འདྲ་བཏང་གི་འདུག་དེ་འདྲས་བཟོ་འདྲ་པོ་བཏང་པ་ཡིན་ན། འདི་ང་ཚོ་ག་ཚད་བར་དུ་བཏང་གི་རེད། ག་ལེ་ག་ལེ་ད་འདི་ཚང་མ་བློས་བཏང་དགོས་རེད། དུས་ཆེན་གཅིག་ལ་གོན་ཡ་མ་གཏོགས་གཞན་གང་ཡང་མེད་པའི་བཟོ་འདྲ་ཆགས་ན་ཆོས་སྐད་མི་འདུག་ཨ་ལ། བྱས་ཙང་དེ་འདྲས་ལྟ་བུ་མ་སོང་ཡ་ང་ཚོ་དགོས་ཀྱི་འདུག་གལ་ཆེ་ཤོས་དེ་ལ་བོད་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་དེ་གྱད་དེ་ཨ་ཅེ་འུ་ཐུག་ལྷག་བསྡད་པ་དེ་རིན་ཐང་ཅིག་བརྩི་དགོས་ཀྱི་འདུག་ད་ནང་བཞིན། རྒྱ་མི་གིས་ནི་སྐད་ཡིག་ཚང་མ་མེད་པ་བཟོ་གི་ཡོད་རེད། རིག་གཞུང་མེད་པ་བཟོ་གི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ཚང་མས་གི་དུས་དང་རྣམ་པ་ཀུན་ཏུ་བཀའ་གནང་གི་ཡོད་རེད། ད་དཔེ་ད་གཟབ་གཟབ་བྱེད། ད་སྲུང་སྐྱོབ་བྱེད། ཉམས་གསོ་བྱེད་གསུང་གི་ཡོད་རེད། ང་ཚོ་འདམ་ཡ་རེད། སྐད་ཡིག་ལ་དོ་སྣང་མ་བྱས་པ་དང་རིག་གཞུང་ལ་དོ་སྣང་མ་བྱས་པ་དང་བོད་སྤྱི་པའི་དོན་དག་རྩ་དོན་ལ་མ་གནང་ན་རྒྱ་མི་གིས་གང་ལབ་པ་དེ་གང་ན་འགྲུབ་འགྲོ་གི་ཡོད་རེད་བསམ་འདུག་ད་སྐད་ཆ་སྡུག་པ་བཤད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བཀའ་གང་གནང་བ་དེ་ལ་ཡ་ཕྱིན་ཅི་ལོག་པ་ཆགས་ཀྱི་བཀའ་གནང་གི་ཡོད་རེད་དེ་ང་མི་འདུག་ད་ངས་འདི་བྱེད་ཀྱི་མི་འདུག་ཟེར་ཡ་གི་གནས་སྟངས་དེ་ཆགས་པ་ཡིན་ན་ད་བློ་ཕམ་པོ་ཞེ་པོ་ཅིག་གནས་སྟངས་རེད། ཕྱི་རྒྱལ་ལུང་པའི་ནང་ལ་ཕྱིན། རང་དབང་ལུང་པའི་ནང་ལ་སླེབས། དགའ་རོགས་གཅིག་ནས་ཡ་བོད་བདེན་པའི་མཐའ་གསལ་ཡ་དང་དེའི་རྩ་དོན་སྒྲུབ་ཡ་དེ་ཕར་དེ་བཞག་ནས་སོ་སོ་རང་གི་གང་ཡོད་པ་དེ་ཚང་མ་བརླག་བྱས་ནས། མི་རིགས་གཞན་དགའ་བ་ཅིག་གང་སླེབས་ཕྱིན་པ་ཡིན་ན་ནི། འདི་མ་འོངས་པ་ལ་བློ་ཕམ་པོ་ཞེ་པོ་ཅིག་གནས་ཚུལ་ཅིག་ཆགས་སྲིད་པ་རེད་ཤག་དེ་ལྟར་ཡིན་དུས་དེ་ཚོ་ལ་ཡང་ཐུགས་སྣང་གནང་། སྐད་ཡིག་ལ་དོ་སྣང་གནང་། ཨ་ནི་ཁྲིམས་དང་སྒྲིག་གཞི་ལ་དོ་སྣང་བྱས། ད་ནང་བཞིན་ང་ཚོའི་གི་སྲིད་བྱུས། ང་རང་ཚོའི་དབུ་མའི་སྲིད་བྱུས་ཡོད་རེད། རྣམ་པ་ཚོ་ཕྱག་ལས་གནང་ས་ཚང་མ་མི་རིགས་གཞན་དག་གཞན་དག་རེད། ལྷན་རྒྱས་ཚོ་མགྲིན་ཚབ་པ་ཞེ་དྲག་ཆགས་བསྡད་རེད། སྐད་ཆ་བཤད་དང་ཁོང་ཚོ་ལ། བོད་ལུང་པ་ནང་ལ་ང་ཚོ་ཤོར་བའི་གནས་སྟངས་དེ། བོད་ལ་དཀའ་ངལ་འདི་འདྲ་འཕྲད་དེ་ཡོད། ང་ཚོ་ད་ལྟ་འཐབ་རྩོད་བྱེད་ཡ་དེ་རང་བཙན་སྐད་ཆ་བཤད་ཀྱི་མེད། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བཤད་ཀྱི་ཡོད། གཉིས་ཆར་ལ་ཕན་པའི་ང་ཚོ་སྲིད་བྱུས་དེ་འདྲ་བྱེད་ཀྱི་ཡོད། ད་དེ་ཚང་མས་བཤད་རེད་བ། དེ་བཤད་ནས་གསུམ་བཅུའི་དུས་དྲན་གྱིས་མཚོན་པའི་ལས་འགུལ་དེ་འདྲའི་སྐབས་ལ་ཡ། དེ་གྲོད་ཁོག་གྲོགས་འཛིན་ལས་ཀ་བྱེད་སའི་གི་མི་དེ་ཚོ་ཁ་ཤས་ཀྱིས་ཁྲིད་ཅིག་ཤོག་དང་། དངོས་གནས་བྱས་ན། ཧ་ལས་པ་གཟི་བརྗིད་རེད། ཁོང་ཚོ་ལ་དོ་སྣང་སྤྲད་ཐུབ་ར། དེ་རྣམ་པ་ཚོ་ལ་ལས་མི་ཆོག་ཟེར་རྩ་བ་ཉིད་ནས་ཁྲིམས་སྒྲིག་གཞི་ག་བ་ལ་ཡོད་མ་རེད། བཤད་དེ་སོ་སོས་བཤད། བཤད་པ་དེ་ཁ་ཤས་དོ་སྣང་མ་བྱུང་། ཁོང་ཚོ་དྲི་བ་འདྲ་མི་འདྲ་སླེབས་སོང་ན། ད་དེ་འབྲེལ་བ་ཞུ་ས་ག་ས་ག་ལ་ཡོད་རེད། འབྲེལ་བ་གནང་དང་དེ་ལན་འདི་འདྲས་ཀྱི་དགོས་ཀྱི་འདུག་ག་རེ་རེད། དྲ་རྒྱ་ནང་ལ་ཆ་ཚང་ཡོད་རེད་ད། དབུ་མའི་ལམ་ལ་བལྟ་དགོས་བྱུང་ན། དབུ་མའི་ལམ་གྱི་དེབ་རྡ་རམ་ས་ལ་ལ་མངགས་ནས་ཟླ་བ་གཅིག་གཉིས་འགོར་འགྲོ་ཡ་རྩ་ནས་མ་རེད། ཁྱེད་རང་ཚོའི་འཁྲིས་ལ་དེ་རིང་ཁ་སང་ཀམ་པུ་ཊར་མེད་པ་ནི་མི་འདུག་ཨའི་ཕོན་མེད་པ་ནི་མི་འདུག་དེའི་ནང་ལོགས་ལ་སྔོག་དང་། ད་ཆ་ཚང་དེའི་ནང་དུ་ཡོད་རེད། ག་རེ་དགོས་ཀྱི་ཡོད་པ། གཞན་དོན། རྒྱལ་རབས། ལོ་རྒྱུས། ང་རང་ཚོ་གི་ཆབ་སྲིད། ཁྲིམས་སྒྲིག་གཞི། དེ་དེ་མཛུབ་གུ་མནན་དེབ་ཅིག་རེད། ད་དེའི་རིགས་ལ་རྩ་ནས་མ་བལྟས་པ་བྱས། མི་དགོས་ཡག་གི་ཨ་ནི་ཅིག་དེ་བ་སི་རི་ཡལ་ཟང་ངེ་ཟིང་ངེ་བཟོ་འདྲ་བོ། ཝི་ཅེཊ་གི་ནང་ལ་སྐད་ཆ་འདྲ་མི་འདྲ་བཤད་ད་བཤད། སོ་སོ་དེ་རིང་འདི་ནས་མར་ཕྱིན་ནས་གཅིན་པ་བཏང་ས་གཅིག་པུ་པར་རྒྱག་གི་མི་འདུག་དེ་མིན་པ་ཚང་མ་པར་རྒྱབ། དེ་ཤེས་ད་ནང་ལ་བཅུག་དེ་ཤེས་ད་ཕར་བཏང་ཚུར་བཏང་། ག་རེ་ཕན་ཡ་ཡོད་རེད། ད་དེ་གི་ག་རེ་ཕན་ཡ་ཡོད་རེད། དེ་ཕན་པའི་བྱ་བ་མ་རེད་བ། དུས་ཚོད་ག་ཚོད་ཅིག་དེ་སྒང་བཏང་གི་ཡོད་རེད། དེ་ཕོན་རྫིག་པོ་དེ་པེ་ཤག་སྤྲད་ཉོ་རྒྱུ་དེ་བེད་སྤྱོད་གོ་དེ་འདྲས་ཅིག་ལ་བཏང་ན་ད་ག་རེ་ཕན་སོང་དེ། དེ་གི་ཚབ་ལ་ཏང་དང་བགྲོ་གླེང་བྱེད་ཡ་དེ་འདྲ་འདུག་པས། འགའ་ཤས་རང་བཙན་རང་ལ་འདོད་མཁན་ཡིན་ཡིན་དེ་བཤད་ཆོག་གི་རེད། རང་བཙན་མི་འདོད་སུ་ཡོད་རེད། རང་བཙན་རང་གི་སྒང་ལ་ཡ། ལོ་རྒྱུས་སྔོག་དང་། རྒྱལ་རབས་ལོ་རྒྱུས་སྔོག་དེའི་ཐོག་ལ་ཡ་ག་རེ་བྱེད་རྒྱུ་འདུག་སྟོན་དང་། ང་རང་བཙན་གཅིག་པོ་ཡིན་ད་ཨ་ཅེ་ནི་སྐད་རྒྱབ་བསྡད་པའི་གི་ཡོང་ཡ་ག་གེ་མེད་བ། དེ་རྒྱབ་ནི་ག་རེ་ཕན་གི་རེད། ད་དུང་ཁ་ཤས་ཀྱིས་ད་དབུ་མའི་ལམ་གྱི་བརླག་སོང་། དབུ་མའི་ལམ་གྱི་མ་འགྲིག་གི་རེད། ངས་བྱེད་རྒྱུ་ཞེ་པོ་ཡོད་མདོག་མདོག་བཤད་བསྡད་འདུག་ད་ག་སྐད་ཆ་སྟོང་པ་ཉིད་བཤད་ནས། ཨ་ནི་རང་བཙན་འདོད་མཁན་ཚོ་གིས་བྱེད་དང་ད། བྱེད་ཡ་ཁུངས་སྐྱེལ་དགོས་རེད་བ། རང་བཙན་ཡིན་པའི་ཡིན་སྟངས་དེ་ཚོ་ཚང་མ་མི་ལ་ཡ་ལབ་དགོས་རེད། ཁུངས་སྐྱེལ་ས་ཅིག་ལ་སྐྱེལ་དང་། ཁྲིམས་ལ་གཏུག་ས་འདུག་པས། རྒྱལ་སྤྱིའི་གི་གླེང་སྟེགས་སྒང་ལ་འགྲོ་ས་འདུག་པས། དེ་བྱེད་དགོས་རེད་བ། ནང་ཁུལ་ཡིན་པས་ནས་དེའི་ཐོག་ལ་ཡ་གུ་ཤངས་བྱས་ནས་བསམ་བློ་གཏིང་ཟབ་པོ་བཏང་བྱས་ནས་བཤད་དང་བགྲོ་གླེང་བྱས་དང་ཡིན་དང་ཡིན། མ་ལབ་བྱས། དེ་དབུ་མའི་ལམ་གྱི་ཕྱོགས་གཏོགས་ཡིན་ཟེར་མཁན་ཚོ་རྒྱལ་བ་རིན་པོ་ཆེ་གིས་དཔེ་ཐག་གཅོད་བྱས་སོང་ཟེར་ནས་གི་དེ་རང་ལ་ཡ་ཨ་ནི་དཔེ་ཡིད་ཆེས་བྱས་ཅིག་གནང་ན་ནག་ཁུང་སྐད་ཆ་རེད་བ། དབུ་མའི་ལམ་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་པས་ནས་དམངས་གཙོའི་འགྲོ་ལུགས་གཞིར་བཟུང་གི་བརྡར་ཤ་བཅད་ནས་གི་ཨ་ནི་ཁྲིམས་ལ་གཏན་ཕབ་པ་ཞིག་རེད། སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། སྲིད་བྱུས་དེ་ལ་བརྟེན་ནས་ད་ལྟ་བར་དུ་ག་རེ་བྱུང་སོང་། དབུ་མའི་ལམ་ལ་བརྟེན་བྱས་ནས་ང་ཚོ་ལ་ཕན་ཐོགས་ག་རེ་བྱུང་ཤག་དབུ་མའི་ལམ་གྱི་གྲུབ་འབྲས་ག་རེ་ཐོན་གྱི་འདུག་དབུ་མའི་ལམ་གྱི་ཐོག་ནས་རྒྱལ་སྤྱིའི་གནས་བབ་དང་ལ་ག་པར་སླེབས་འདུག་དེ་འདྲའི་མི་དེ་ཚོ་ཚང་མ་ལྟ་ས་དེ་སྦྱང་ས་ཡོད་རེད་བ། ད་དེ་སྐད་དེ་ཞེ་པོ་ཅིག་མགོ་ཚོས་ཀྱི་མེད་ན་ཁྱེད་རང་ཚོ་འཐུས་མི་ཚོ་འཛོམས། མི་མང་ཚོ་གི་བསམ་ཚུལ་གནང་ནས་ཉི་མ་གཅིག་དབུ་མའི་ལམ་གཅིག་པོ་སྒང་ལ་ཡ་ཨ་ནི་ང་ཚོ་གཅིག་བཤད་མཁན་ཅིག་དགོས་ཀྱི་འདུག་ཡང་དོན་གཅོད་ལས་ཁུངས་ད་ནང་བཞིན་དེ་བོད་རིགས་ཚོགས་པ་ང་ཚོ་ཁ་ཤས་ཅིག་ལབ་དེ་ཡིན་དང་ཡིན་དགའ་པོའི་ངང་ནས་བཅར་ནས་དེའི་ཉིན་མོ་དབུ་མའི་ལམ་རང་གི་སྒང་ལ་ང་ཚོ་བཤད་ཆོག་གི་རེད་བ། ག་རེ་བྱེད་རྒྱུ་འདུག་ཁོ་གོ་རྟོགས་སྤེལ་ཡ་འདུག་ང་ཚོ་འགྲོ་དགོས་རེད་བ། ད་ནང་བཞིན་སྐབས་རེ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ག་རེ་བྱེད་ཀྱི་འདུག་དེ་གང་ཤེས་ཟེར་ལབ། སྐབས་རེ་རིག་གཞུང་སྒང་ལ་བརྗོད་གཞི་བྱེ་བྲག་པ་ལྷན་རྒྱས་ཚོ་གི་ཐུགས་སྣང་གནང་རོགས་བྱས་ན་ང་ཚོ་དེའི་ཐོག་ལ་ག་དུས་ག་རེ་ཞུ་དགོས་ཡོད་མེད་ནས་དགའ་བསུ་བྱས་ནས་ཞུ་དགོས་ཡ་ཅིག་རེད་བ། འོ་དེ་འདྲའི་བཟོ་འདྲ་བོ་དེ་ང་ཚོས་གི་དོ་སྣང་བྱས་ནས་སླེབས་དགོས་ཀྱི་འདུག་ད་ལྟ་འདི་བོད་རིགས་ཚོགས་པས་གལ་ཆེན་བྱས་ནས་གི་གཟིགས་ཅིག་གནང་པ་རེད། མི་མང་ནང་ལ་བཏང་ཡོང་དུས་ཨ་ནི་ཅིག་ཡིན་འགྲོ་མིན་འགྲོ་ཟེར་ཡ་བཟོ་འདྲ་བོ་ཅིག་འདུག་མི་མང་རང་གི་རེ་སྐུལ་སླེབས་རོགས་བྱས་ན་དེ་བས་ཀྱང་ཡག་གི་རེད་བ། བྱས་ཙང་དེ་འདྲའི་བཟོ་འདྲ་བོ་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་དམན་པ་ཞིག་ནས་མི་འདུག་མཐོང་རྒྱ་ཐོས་རྒྱ་གི་གནས་སྟངས་ཆ་ནས་ཡིན་ནས་མི་འདུག་གང་ལྟར་ཅིག་མི་མང་གི་རང་འགུལ་གྱི་སླེབས་ཡག་གི་རིགས་ལ་ད་ལྟ་ཞེ་པོ་རང་མེད་བསྡད་པའི་བཟོ་འདྲ་བོ་ཞིག་འདུག་ཨ་ལ། འོ་དེ་ཚོའི་ཐོག་ལ་ཚང་མས་ཐུགས་སྣང་གནང་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་མཐོ་པོ་དེ་ག་ཚོད་ཕེབས་བསྡད་ཡོད་རེད། སྐུ་ངལ་དེ་འདྲས་ཅིག་བསྐྱོན་བསྡད་ཀྱི་ཡོད་རེད། མཛད་འཕྲིན་དེ་འདྲས་ཅིག་རྒྱས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་ནང་ལ་ད་ཞི་བདེ་གི་དེད་དཔོན་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་དེའི་གི་སྐྱབས་འོག་འབངས་མི་སེར་ཞིག་རེད། དེ་ཡིན་དུས་ང་ཚོ་ལ་ད་ཞི་བདེ་ཐོག་ལ་ག་རེ་བྱེད་ཡ་འདུག་བས། དྲང་བདེན་ལྷག་བསམ་ཐོག་ལ་ང་ཚོ་ག་རེ་བྱེད་རྒྱུ་འདུག་བས། བོད་པ་དེ་གྱད་དེ་འདྲ་ཡ་མི་འདུག་རྒྱལ་བ་རིན་པོ་ཆེ་གི་མི་རེད་ཤག་དངོས་གནས་འདྲ་ཡ་མི་འདུག་ཟེར་ཡ་ཅིག་ང་ཚོ་དགོས་རེད་བ། ད་དེའི་ཚབ་ལ་རྒྱལ་བ་རིན་པོ་ཆེ་གི་ད་པ་ད་ཁྱོན་ནས་ཧང་སང་འཛམ་བུ་གླིང་གི་བསམ་བརྗོད་ལས་འདས་པའི་མཛད་པ་འཕྲིན་ལས་ཤིག་ཡོད་རེད། གུས་བཀུར་ཡིད་དབང་འཕྲོག་པ་ཅིག་ཡོང་གི་ཡོད་རེད། ང་ཚོ་བོད་པ་དེ་གྱད་དེ་དེའི་གི་ལྡོག་ཕྱོགས་ལ་འགྲོ་བསྡད་མཁན་བཟོ་འདྲ་བ། ནང་ཁུལ་ལ་རྩོད་འདྲ་བརྒྱབ། ཆོལ་ཁ་ནང་ཁུལ་གཅིག་རེ་གཉིས་རེ་བཟོ་འདྲ་བ་ཅིག་བཤད། ཕན་ཚུན་གཅིག་གིས་གཅིག་ལ་བློ་ཡིད་མ་ཆེས་བཟོ་འདྲ་པོ་བྱས། སྐད་ཡིག་ལ་དོ་སྣང་མེད་མཁན། ཡ་རབས་བཟང་སྤྱོད་དེ་ག་ལོག་ག་ལོག་བརླག་ཕྱིན། ཨ་ནི་ནང་ཁུལ་ལ་ཡ་ཅིག་ག་དུས་ཡིན་པས་ནས་ཅིག་ཏོག་ཙམ་ཁྲ་ཁ་འཁྲུག་གི་ཡོད་འདོད་པའི་གནས་སྟངས་ཅིག་ཕྱིན་པ་ཡིན་ན། གཞིས་ལུས་སྤུན་ཟླ་བློ་ཕམ་ཡ་ཅིག་རེད། མཐའ་མ་གནས་སྟངས་དེ་རྒྱལ་བ་རིན་པོ་ཆེ་གསན་པ་ཡིན་ན་ཐུགས་ག་ཚོད་ཕམ་གི་རེད། གནས་སྟངས་དེ་འདྲའི་ང་ཚོ་ཡོང་མ་སྲིད་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་འདྲའི་ཡིན་དུས་དེ་འདྲའི་རིགས་དེ་ངའི་ལས་ཀ་ད་རིང་ནོར་འཁྲུལ་བྱས་པ་དེ་སྐྱོན་བྱེད་ཀྱི་མ་རེད། ང་ཙམ་བྱས་རེད་བ་ཟེར་ཡ་བཟོ་འདྲ་པོ་ཅིག་གི་ད་རྩ་ཉིད་ནས་མ་རེད་བ། མི་རེ་རེ་ལ་བརྟེན་བྱས་ནས་གནས་སྟངས་འདི་ཡོང་གི་ཡོད་རེད། ད་ནང་བཞིན་ཡ་རབས་བཟང་སྤྱོད་ཀྱི་རིགས། ཞི་དུལ་བག་ཕེབས་ཟེར་ཡ་དེ་ང་ཚོ་ཚང་མ་ལ་དགོས་ཡ་ཡོད་པ་ཅིག་རེད་བ། ཁྱིམ་ཚང་གཅིག་ཡིན་པ་ནས་འཆམ་པོ་མཐུན་པོ། ཁྱིམ་ཚང་དེ་བཀྲ་ཤིས་ལོ་ལེགས་ཡོང་རྒྱུ་ཡིན་པ་ཅིག་རེད་བ། ཁྱིམ་ཚང་དེ་རྟག་པར་རེ་བཞིན་ནང་ཁུལ་ལ་ཡ་རྩོད་པ་ཤ་སྟག་བརྒྱབ། ཚིག་ངན་ཤ་སྟག་བཤད་ཀྱི་བསྡད་ཡ་ཡིན་ན་ཡོང་ཡ་ག་རེ་ཡོད་རེད། ཡོང་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ང་ཚོས་ཐུགས་སྣང་གནང་དགོས་རེད། དེ་ནས་ག་ལ་གང་འཚམ་ཅིག་ཡར་སླེབས་པ་ཡིན་ན། ཨ་ནི་བོད་རྒྱལ་རབས་ལོ་རྒྱུས་ཐོག་ལ་བལྟས། བོད་པའི་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ཚང་མ་བསྔོགས་ཏེ། དེའི་ཐོག་ལ་གླེང་སློང་བྱས། དེ་ནས་ཡར་སླེབས་ནས་སོ་སོའི་རིག་གཞུང་དུས་ཆེན་ཁག་སྲུང་བརྩི་ག་འདྲས་ཞུ་གི་འདུག་དེའི་ངོ་སྤྲོད་ག་འདྲས་ཟེར་རེད། གནད་འགག་ག་རེ་རེད་ཤག་དམངས་གཙོ་དུས་དྲན་ཚོགས་ཀྱི་ཡོད་རེད། དམངས་གཙོ་དུས་དྲན་ཟེར་ཏེ་ད་དེ་ཅིག་ཚོགས་བསྡད་ཀྱི་ཡོད་རེད། འཛོམས་བསྡད་ཀྱི་རེད། སྐད་ཆ་བཤད་ཀྱི་རེད། དེ་གཅིག་པོ་མ་རེད་བ། དམངས་གཙོ་དུས་དྲན་སྐབས་ལ་བཀའ་ཤག་དང་སྤྱི་འཐུས་ཀྱི་གསུང་བཤད་ག་འདྲས་གནང་གི་འདུག་གསུང་བཤད་ཀྱི་ནང་གི་ལོ་རྒྱུས་གཏིང་ཕེབས་པ་ག་རེ་གསུང་གི་འདུག་དྲ་རྒྱ་ནང་ལ་དེ་ཉིན་མོ་རང་ཐོན་གྱི་ཡོད་རེད། ང་ཚོས་ག་ལ་གང་འཚམ་ཅིག་དེ་ཉིན་མོ་གསལ་བསྒྲགས་བྱེད་ཀྱི་ཡོད་རེད། ཀློག་ཡ་དེ་ཀློག་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ང་ཚོས་ཀྱི་ངོ་བོ་ཟིན་ཡ་དེ། ང་ཚོ་མང་གཙོ་སྒང་ལ་འགྲོ་གི་ཡོད་པས་ན། མང་གཙོ་སྦྱང་གི་ཡོད་དུས་མང་གཙོའི་འགྲོ་སྟངས་ཐོག་ལ་བལྟ་དགོས་རེད། དེ་ཚོ་ཚང་མ་ཐུགས་སྣང་གནང་། ད་ག་ནང་བཞིན་ཅིག་ཕར་ཚུར་ལ་རྟེན་འབྲེལ་དང་བཀྲ་ཤིས་ལོ་ལེགས་དེ་འདྲ་བྱེད་ཀྱི་ཡོད་ནས། བོད་པ་རང་གི་སྲོལ་རྒྱུན་གྱི་འགྲོ་སྟངས་ཤིག་ཡོད་རེད་ད། དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་བྱས། བླ་མ་མཇལ་བའི་སྐབས་ལ་ག་འདྲས་སེ་མཇལ་དགོས་ཀྱི་ཡོད་རེད། མཇལ་དར་ཕུལ་བའི་སྐབས་ལ་ག་འདྲས་སེ་ཕུལ་གྱི་རེད། ཆང་ས་དེ་འདྲའི་སྐབས་ལ་བཀྲ་ཤིས་ལོ་ལེགས་ཡིན་ན་མཇལ་དར་ག་འདྲས་སེ་ཕུལ་གྱི་རེད། ཁང་པ་དཀར་གསོལ་བྱས་ན་དེ་ག་རེ་བྱེད་ཀྱི་རེད། ཤོག་ཆག་ག་འདྲས་ག་འདྲས་རྒྱག་གི་རེད། ང་ཚོ་ལ་དེ་གས་ཆ་ཚང་ཡོད་བསྡད་པ་ཅིག་རེད། ད་དེ་རིང་ཁ་སང་ཤོག་ཆག་བརྒྱབ་ན་ཡིག་སྐོགས་སྟོང་པ་ཁོ་ར་བརྒྱབ་ཕར་སྤྲད་བསྡད་བཟོ་འདྲ་པོ་ཅིག་འདུག་ག་འགའ་ཤས་འགའ་ཤས་ཤོག་ཆག་དེ་བརྒྱབ་དྲན་གྱི་ཨ་ཡོད་བསམ་གྱི་འདུག་ཁ་བཏགས་ཅིག་འཁྱེར་ཅིག་ཕྱིན། དེ་ཕར་གཡོག་ཡང་ག་རོ་ཅིག་ཚུར་ལེན་བསམ་བློ་བཏང་གི་མེད་འགྲོ། ཁ་ཤས་འདུག་བ། ཆང་ས་དེ་འདྲ་ན་ཕར་གཡོག་ཡང་ག་རོ་ཅིག་ཡང་ཚུར་ཞུ། ཡང་ཕར་ཁྲིད་དེ་འདྲ་འདུག་བ། དེ་འདྲའི་འདྲ་པོ་འདུག་ད་ནང་བཞིན་མི་ཤི་རྐྱེན་ཆག་བྱུང་དུས། ཐུགས་གསོ་ཞུ་སྟངས་ཡོད་རེད། སེམས་གསོ་བྱེད་སྟངས་ག་འདྲས་ཞུ་དགོས་རེད། བླ་མ་ཅིག་ཁྲི་འདོན་བྱེད་པའི་སྐབས་ག་འདྲས་བཅར་གི་རེད། ཤོག་ཆག་ག་འདྲས་རྒྱག་གི་རེད། མཇལ་དར་ག་འདྲས་ཕུལ་གི་རེད། ཁ་མཆུ་དང་རྙོག་དྲ་ཡོང་པའི་སྐབས་ལ་ག་རེ་བྱེད་ཀྱི་རེད། སྤུ་གུ་བང་སོ་ལ་ག་རེ་བྱེད་ཀྱི་རེད། ང་ཚོ་དེ་ཚོ་ཚང་མ་རེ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 ་བྱས་ནས་ཚང་མ་ལ་ཡ་ཨ་ནི་དཔེ་དེ་ཁུངས་ལུང་ལྡན་པ་ཡོད་རེད། དེ་ཚོ་ཚང་མ་ཙག་ཏི་མིག་ཏི་ལས་ཀ་ཤ་སྟག་ཆོག་ཅིག་མཐོང་གི་ཡོད་རེད་དེ། ཉིན་རེ་ཉིན་རེ་བྱ་གཞག་ནང་ལ་འཁེལ་བསྡད་པ་ཅིག་རེད་བ། དེ་འདྲའི་བཟོ་འདྲ་པོ་ང་ཚོ་དེ་ཚོ་ཚང་མ་དོ་སྣང་བྱས། ང་ཚོའི་རིག་གཞུང་ལ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ཅིག་རེད། ཡོད་པ་དེ་གས་དེ་བོད་པ་སོ་སོས་དོ་སྣང་བྱས་ན་སྦྱང་ཡག་ལ་དཀའ་ལས་རྩ་བ་ཉིད་ནས་ཡོད་མ་རེད། སྦྱང་སླ་པོ་ཡིན་ཏེ། ད་འདི་འདྲས་འདུག་ག་བསམ་པ་ཅིག་ཁ་ཤས་དྲན་གསོ་ཐེབས་པ་ཙམ་རེད་མ་གཏོགས་སོ་སོ་ལ་ཡོད་བསྡད་པ་ཅིག་རེད། ལག་ལེན་ལ་མ་བསྟར་སྣང་མེད་སྒང་ལ་ལས་ཕྱིན་པ་དེ་འདྲས་བཟོ་འདྲ་ཡོང་གི་རེད་བ། འོ་དེ་འདྲས་འདྲ་པོ་མ་གཏོགས་གཞན་ད་ལྟ་ག་རེ་བྱས་པ་ཡིན་ནའི་སོ་སོ་ལ་དངོས་གནས་བྱེད་ཡ་ཡོད་རེད། ལྷག་པར་དུ་ཁ་འདོན་དགེ་སྦྱོར་ནང་པ་ཅིག་ཡིན་ཟེར་གྱི་ཡོད་རེད། ནང་ལ་ཁ་འདོན་དགེ་སྦྱོར་བྱེད་དེ་བྱེད་དགོས་རེད་བ། ཕྲེང་བ། མ་ཎི་བགྲང་ཡ་ག་རེ་འདུག་གཟུངས་སྔགས་ག་རེ་བགྲང་ཡ་འདུག་དབང་ནི་ང་ཚོ་མང་ཐག་ཆོད་ཞུས་བསྡད་ཡོད་རེད། གསུང་ཆོས་ནི་མང་ཐག་ཆོད་ཞུས་བསྡད་ཡོད་རེད། ད་དགོང་དག་ནང་ལ་ཨ་ལེ་དང་པོ་ནང་མི་བཞི་ཡོད་ན་ནང་མི་བཞི་དེ་ཆུ་ཚོད་ཕྱེད་ཀ་གཅིག་ད་ཚང་མ་མཉམ་དུ་བསྡད་ནས་ཞལ་འདོན་ཅིག་བསགས་དང་། ནང་ཁུལ་མི་རེ་རེ་གི་བསགས་ག་ལས་མི་བཞི་མཉམ་དུ་བསགས་ག་དེ་ལས་ནུས་པ་ཞིག་ཡོད་རེད། དེ་ཡིས་ཁོར་ཡུག་ཅིག་བསྐྲུན་ཡོང་གི་རེད། སྤུ་གུ་བུ་ཕྲུག་དེ་ནས་ད་འདི་གལ་ཆེན་པོ་འདུག་ཆུ་ཚོད་འདི་འདྲ་ཅིག་ལ་ཞལ་འདོན་བསགས་དགོས་ཡོད་ད་ཟེར་ཡང་ཚང་མ་རུག་རུག་འཛོམས་ཡ་ཅིག་དེའི་ག་རེ་ཡོད་རེད། རྐྱེན་གེགས་བར་ཆད་ཡིན་ན་སོ་སོ་སེལ་ཡག་གི་འགན་ཅིག་ཡོད་རེད། དེ་སེལ་ཐུབ་ཡག་ཆ་རྐྱེན་ཅིག་རེད། ད་དེ་ཚོ་གཅིག་ག་མ་བྱེད། དེ་རིང་རྨི་ལམ་སྡུག་ཅག་ཅིག་རྨིས་བྱུང་། ཡང་ཁ་པར་བཏང་དགོས་རེད། ང་རྨི་ལམ་རྩུབ་པོ་བྱུང་། འཕྲིན་བཅོལ་ཅིག་བཏང་ཤོག་དེ་རིང་ཡས་ཅིག་འགྲོ་དགོས། ཡང་འཕྲིན་བཅོལ་ཅིག་བཏང་ཤོག་ཕ་གིར་དེ་དེ་ཉིད་དེ་ལ་རྟག་པར་ར་ཅིག་འཕྲིན་བཅོལ་བཏང་ཉིན་སོང་འགྲོ་ཅིག་དེ་དེ་མི་འཕྲིན་བཅོལ་བཏང་ས་གི་ཅིག་ཆོས་སྐྱོང་སྲུང་མ་དེ་ཚོ་གད་མོ་ཤོར་གི་མེད་འགྲོ་བསམ་གི། དོ་བདག་སོ་སོའི་ངོས་ནས་གང་གས་མ་བྱས་པ་བྱས། གཞན་ཅིག་ལ་བསྐུལ་ཅིག་བྱས་ཆོག་ཕལ་ཆེར་དེ་ཚོ་ཚང་མ་ང་ཚོ་དངོས་གནས་བྱས་ན་དེ་བྱེད་སྟངས་དེ་རང་ཉིད་ལ་ཡོད་པ་ཁོ་རྩ་ནས་མ་བྱེད། ནང་ལ་ཡ། ངས་བྱས་ན་བསྟན་སྲུང་དམར་ནག་གི་སྐུ་པར་ཕལ་ཆེར་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ནི་ཡོད་རེད། ཁ་ཤས་ནང་ལ་རྟེན་སྒམ་དང་ད་དཔེ་སྲུང་མ་ཕལ་ཆེར་ག་ལ་གང་འཚམ་ཡོད་ཀྱི་རེད། ད་འཕྲིན་བཅོལ་དང་ནམ་རྒྱུན་གྱི་སོ་སོ་ཆོས་སྤྱོད་ནང་ལ་བྱེད་དང་། བསང་བཏང་དགོས་བྱུང་ན་བཏང་། དེ་དུས་ད་སྤོས་བདུག་ན་སྤུ་གུ་སྣ་བུག་འགག་གི་འདུག་ཨེ་ལར་ཇི་རེད་ཤག་སྤོས་བདུག་མ་ཡོང་། ཕ་མས་ཞལ་འདོན་སྐྱོར་དུས་སྐད་ཆེན་པོ་མ་སྐྱོར། ད་ཞལ་འདོན་སྐད་ཆེན་པོ་སྐྱོར་ན་ང་ཌིས་ཊརབ་བྱེད་ཀྱི་འདུག་སྤུ་གུ་ཁ་ཤས་དེ་འདྲ་འདུག་ག་ད་ག་ལ་གང་འཚམ་ཕ་མ་ཁ་ཤས་ནང་ལ་ཡ་ སྙིང་རྗེ་ཕ་མའི་རེ་བ་ལ་སྐུ་ཐང་གཅིག་བསགས་གཉིས་བསགས་སྐུ་བསགས། ད་ནང་ལ་དཔེ་ཆ་མང་ཐག་ཆོད་ཡོད་དུས་དེང་སང་སྤུ་གུ་ཁ་ཤས་ཀྱིས་ད་ཁང་པ་དེ་དེ་འདྲས་ཤ་སྟག་གང་བཞག་ནས་ད་དཔེ་རྙོག་དྲ་ཚ་རོགས་རེད་ཤག་དེ་སྐུ་ཐང་དེ་ཚོ་དགོས་ངེས་བྱས་ནས་སྤྲད་བཞག་གོ་མེད་འགྲོ། ཁ་ཤས་སྐུ་དགོས་པས་སྐུ་བཙོང་མཁན་འདུག་ད། དེ་ལུང་པ་འདིའི་ནང་ལ་དེ་འདྲས་ཡོད་རེད། ད་སུན་ཐག་ཆོད་ནས། དེ་སུའི་ནོར་རེད། ཕྱོགས་གཅིག་ནས་ཕ་མའི་ནོར་རེད། སྐུ་ཐང་དེ་ངོ་སྤྲོད་བྱེད་དགོས་རེད། སྐུ་ག་རེ་རེད་ཤག་དེ་སྐུ་གཅིག་ཉོས་ཡོད་ན་སྐུ་དེ་གི་ག་རེ་ཆེད་དུ་ཉོས་པ་རེད། ཕ་མའི་ག་རེ་སྐྱེ་རྟགས་རེད་པས། གདན་འདྲེན་ཆེད་དུ་རེད་པས། ནང་ལ་བཞག་ག་རེ་རེད། ངོ་སྤྲོད་ཅིག་བྱས། དེ་གི་རིན་ཐང་དེ་འདྲས་ཡོད་རེད་ད། ཨ་ནི་སྤུ་གུ་ལ་ཅིག་ཞུས་ན་ཡག་པོ་ཡོད་རེད་བ། དེ་ཚོ་རྒྱུན་ནས་མེད་དེ་ཉིད། ག་རོ་ཅན་ཐོབ་རྒྱག་ཧོབ་རྒྱག་མཐོང་འོང་དུས་དེ་ཅིག་ལྷ་དང་འདྲ་མི་འདྲ་འདུག་བསམ་ནས། ད་དེ་ཚང་མ་ཕར་གཙང་མ་བཟོས་བཞག་ན་ཁང་པ་འདི་ཉལ་ས་འདྲ་གཞས་འཁྲབ་ས་འདྲ་ཕན་ས་རེད་བསམ་པ་འདི་མངོན་གྱི་ཡོད་ས་རེད་བ། དེ་འདྲས་བྱེད་མཁན་འདུག་བ། དེ་ང་རང་ཚོའི་སྤུ་གུ་ཚོ་ལ་དོ་སྣང་ཡག་པོ་མ་བྱས་ནས་ཡོང་ཡག་གི་ངས་འདུག་བལྟས་ན་ཉེན་ཁ་དཔེ་ཆེན་པོ་རེད་ཤག་ད་ལྟ་རླུང་འཚུབ་འགྲོ་སྟངས་ཅིག་ཡོད་རེད་བ། དེང་སང་དཔེ་ད་ཕྱིའི་ཁྲ་ཁྲ་ཟིང་ཟིང་རང་ལ་ཡ་མགོ་འཁོར་བསྡད་ནས་ཚང་མ་དེ་སྒང་ལ་བསྡད། ཕ་མ་དེ་ཚོ་བྲེལ་བ་བྱས་ནས་ཞོགས་ཀས་དེ་བ་ཨ་མ་ལས་ཀ་ཕྱིན་ནས་དགོང་དག་པ་ཕ་ལས་ཀ་ལ་ཕྱིན། གཅིག་སྐོར་ར་འདུག་རྒྱབ་ཡོང་དུས་ཁ་ལག་དེ་བ་གཅིག་འཁྱག་སྒམ་ནང་ག་རེ་ཡོད་པ་ཡིན་ནའི་གཅིག་ཚ་པོ་རེ་བཟོ་དགོས་འདུག་གྲང་མོ་རེ་ཟ་དགོས་འདུག་འདུག་ཕྱིན། སྤུ་གུ་གཡས་གཡོན་འདུག་ཕྱི་ད་ཕྱིན་འདུག་སྐོར་ར་ཞིག་ད་རྒྱབ་ཅིག་ཕྱིན་འདུག་སྤུ་གུ་ལ་ལྟ་རྟོག་སྟངས་འཛིན་དང་བཀོད་ཇུས་ལམ་བྱེད་ཡག་གི་གཞི་རྟེན་མི་འདུག་ཨ། ནང་གི་ཁོར་ཡུག་གི་དེ་བདེ་སྐྱིད་བསྐྲུན་ཡག་གི་གཞི་ཁོ་རང་ཕལ་ཆེར་བརླག་འགྲོ་མྱོང་བཟོ་ཞིག་འདུག་ཨ། དེ་འདྲའི་ལྟ་བུ་རང་མིན་པ་བྱས་ནས་དཀའ་ལས་རྒྱབ། ཉི་མ་བཞི་རྒྱག་དགོས་ལྔ་རྒྱག་དགོས་འདུག་ཡང་དེའི་ཁྲོད་ཉི་མ་གཉིས་གསུམ་དེ་ད་ནང་གི་ཕ་མ་དང་སྤུ་གུ་དང་དེ་འཁོར་དེ་ད་ཨ་ལས་ཅིག་ཏོག་ཙམ་ཅིག་ཚད་དང་ལྡན་པ་ཁོར་ཡུག་ལྡན་པ། ཨ་ནི་སྔ་དགོང་ལ་ལོ་རྒྱུས་བཤད་དང་། ཕ་མས་ཀྱི་སོ་སོ་གི་ཕ་རྒྱུད་བུ་རྒྱུད་ནས་ལོ་རྒྱུས་ཡོད་རེད། དེ་ཚོ་ཅིག་བཤད། ལུང་པའི་ཆགས་ཚུལ་ཡོད་རེད་བཤད། བོད་ཀྱི་གནས་སྟངས་ག་ཤེས་ཀྱི་ཡོད་པས་བཤད། ཚོགས་འདུ་འདི་འདྲ་ཕྱིན་པ་ནི་དེ་འདྲས་ཀྱི་གནས་སྟངས་དེ་ཚོ་བཤད། འདུག་བྱས་ན་སྤུ་གུ་དེ་ལམ་དེ་སླེབས་ཡོང་གི་རེད་བ། དེ་ཚོ་ཅིག་ག་མ་ལབ། ཨ་ནི་ཡང་ག་རོ་ཅིག་ཅིག་ལབ་ཡོང་དུས་སྤུ་གུ་གིས་ཨ་དེ་མ་རེད། ཤེས་ཀྱི་འདུག་ད་ཉན་གྱི་མི་འདུག་ལབ་ཡིན་ན་ཆོ་ག་ཡོད་རེད། ཤི་ཚར་བ་རེད། དེ་ནི་ག་རོ་བྱས་ནས་ཁོང་ཁྲོ་ཟ་ཡག་གི་གཞི་ཅིག་མ་གཏོགས་ཡོང་ཡ་རྩ་ནས་མེད་པ་ཅིག་རེད། ང་ཚོ་བོད་པས་འདི་ལབ་ཀྱི་རེད་བ། བུ་བཟང་པོ་ཅིག་ཤི་བ་ཡིན་ན་དེའི་སྡུག་བསྔལ་སངས་ཡ་འདུག་ཟེར། བུ་ངན་པ་ཅིག་སྐྱེས་པ་ཡིན་ན་སྡུག་བསྔལ་ལ་སངས་ཡ་མི་འདུག་ཟེར་ཡ་དེ་རེད། ཁ་ཆག་ན་རེ་མཚམས་མ་ཆད་པ་རྟག་པར་རེད། ཡང་ཡང་གཅིག་བཤད་བཞག་ཡང་གཉིས་བཤད་བཞག་ད་དུང་སྡུག་པོ་ཉན་ན་ཁ་ཤས་ཅིག་གིས་དེ་བ་ཅིག་ལ་དགའ་པོ་དེ་ཚོ་ཚང་མ་མི་རིགས་གཞན་དག་དེ་འདྲས་ཁྲིད་ཡོང་། དེ་ལ་ཕ་མ་ཚོས་རླུང་དེ་སྤྱོད་པ་ལེན་ག་བྱེད་ད། ཡར་སྐོར་སྲུང་བ་ལ་ལབ་ནས་ཕ་མ་ཁྲིམས་ཁང་སྐྱེལ་བ་འདུག་ཨ། ཨ་ནི་ག་རེ་ཕན་སོང་ད། དམིགས་ཚད་ག་རེ་ཟིན་ཡོད་རེད། ཡོང་དགོས་ཡ་རྒྱུ་མཚན་ག་རེ་རེད། མཐའ་མ་ག་རེ་ཆགས་སོང་། བྱས་ཙང་དེ་ཚོ་གཟབ་གཟབ་ང་ཚོ་གནང་དགོས་ཡ་དེ་གནད་འགག་ཆེན་པོ་མཐོང་གི་འདུག་བྱས་ནས་ངས་ཆུ་ཚོད་1་གི་དུས་ཚོད་དེ་ཕལ་ཆེར་ཏག་ཏག་ཚང་སོང་། བྱས་འདུག་ཞུས་པ་ཡིན། དེའི་འཕྲོས་དྲི་བ་དྲིས་ལན་སྐབས་ལ་ཨ་ནི་འགའ་ཤས་ཡང་ལྷག་པ་དང་དེ་འདྲའི་ཏོག་ཙམ་ཡོད་ཀྱི་རེད་བསམ་འདུག་དེ་ཚོ་ངས་གཞུག་ལ་ཞུས་ཆོག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་རྗེས་དྲི་བ་ཡོད། ག་རེ་ག་རེ་ཡོད་ན་དེ་དྲི་བ་དྲིས་ལན་བྱས། ད་ལྟ་དེ་གཅིག་དོགས་པ་དང་ག་རེ་ཡིན་ནའི་ལམ་སང་དེ་དྲིས་གནང་ན་གསལ་པོ་ཆགས་འདུག་འོ་དེ་ཅིག་རང་ཞིག་ག་རེ་ཐོག་ལ་དྲི་བ་ཡོད་ན་གནང་ན་འགྲིག་ད། ཡིན་པའི་ཅིག་ཡིན། དྲི་བ་གནང་མཁན་ཚོ་ཕྱག་བརྐྱངས་ནས། དྲི་བ་ག་རེ་གནང་ན་གནང་རོགས་གནང་། ག་རེ་ངས་ད་གིན་དང་པོ་ཞུས་བྱུང་ཨ། ཡང་ང་ཚོས་སྐད་ཆ་བཤད་པའི་སྐབས་ལ་ཏོག་ཙམ་ཅིག་ལྷ་ཕོག་ཀླུ་ཕོག་བྱུང་ཡོད་ཀྱི་རེད། ག་ཚོད་ང་ཚོས་དེ་ཁ་རེ་ཁ་ཐུག་ག་ཡོད་པ་གང་དྲན་དྲན་ང་ཚོས་ཞུ་བསྡད་ཀྱི་ཡོད་དུས། འགའ་ཤས་ལ་ཡང་གནས་སྟངས་དེ་འདྲའི་ཆ་ནས་ཡང་མ་རན་པ་ཏན་ཏན་ཡོད་ཀྱི་རེད་བསམ་འདུག་དེ་ཚོ་ཡིན་པ་ན་དེ་རིང་ང་ཚོ་འདིར་གསལ་པོ་བཟོས། འདིར་གས་མ་སོང་བྱས་འདི་ནས་མར་དོན་ཚར་དུས་ཕྱི་ལོགས་མར་ཕྱིན་ནས་ཨ་ནི་ཅོད་པན་འདྲ་མི་འདྲ་བཏགས། ཨ་ནི་ཡར་མར་འཁྱེར་བྱས་ནས་དེ་ཆོ་རྒྱུ་ནི་ཡོད་མ་རེད། དེ་ལས་ལེགས་ཀྱི་ཆ་ཡོད་ན་ཁོ་དོ་སྣང་བྱེད། ངན་ཆ་བྱས་ནས་ཡོད་ན་ཁོ་ཕར་བཞག་ད་ངས་ཞུས་པ་འདི་ནང་ལ་ཁ་ཤས་ཅིག་ལ་འདི་ང་ལ་འབྲེལ་བ་མི་འདུག་ང་ཏག་ཏག་ད་ག་ནང་བཞིན་འགྲོ་གི་ཡོད་སྣང་དག་མེད་ཟེར་ཡ་ཡིན་ན་བཀྲ་ཤིས་ལོ་ལེགས་ཞུ་ཡ་རེད་ད། བཀྲ་ཤིས་ལོ་ལེགས། ང་ཚོ་ཏན་ཏན་འགའ་ཤས་དཔེ་ཡག་པོ་ཡོད་རེད། ད་མ་རེད། འདི་ང་ལ་འབྲེལ་བ་ཏན་ཏན་འདུག་ངའི་སྤུ་གུ་བུ་ཕྲུག་གི་བསམ་བློ་བཏང་སྟངས་ལ་ཏོག་ཙམ་ཅིག་འབྲེལ་བ་འདུག་བསམ་པ་ཡིན་ན་དགོངས་པ་ངེས་པར་དུ་བཞག་དགོས་འདུག་དགོངས་པ་ངེས་པར་དུ་བཅང་དགོས་རེད་ཞུ་ཡ་ཡིན། ཨ་ནི་དགོངས་འཇགས་གནང་རོགས་གནང་། དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་། འཚེར་པོ་ཡོད་ན་མར་ཞུ་གནང་ན་འགྲིག་གི་རེད་ད། དྲི་བ། དྲི་བ་ཡོད་ན་གསུང་གནང་ན་ཡག་པོ་རེད་ད། དེ་ཡིན་སྐྱོན་ཆགས་འདུག་བ། ག་རེ་ལབ་ཡ་ཡིན་ནའི་ལབ་ཆོག་གི་རེད་ད། འདི་ལ་ལན་ཏག་ཏག་ཞིག་རག་གི་རེད། ད་ལྟ་ཁོང་ཚོ་ཕེབས་ཚར་ནས་ཡང་ཅིག་གིས་ད་ལྟ་ངས་དེ་ཚོ་གི་གནས་ཀྱི་གནས་ཚུལ་དེ་ཚོ་འགྲིག་དང་མ་འགྲིག་དེ་འདྲ་བཤད་བསྡད་ན། ད་ཕྱི་དྲགས་སོང་། ད་ལ་ཐག་ཐག་ཆོད་ད་ལྟ་ཟླ་སྒྲོན་ལགས་ཡར་འཁོད་ཡ་དེ་སུ་གཅིག་གིས་གས་ཁུར་གྱི་ཡོད་མ་རེད། གནས་ཚུལ་འདི་ཚོ་འདི་འདྲ་ཚང་མ་མ་སྐུ་ངོ་ལགས་ཀྱིས་གསལ་པོ་བཟོས་སོང་། ད་འདི་ནས་ད་ལྟ་ཁྱེད་རང་ཚོ་བང་རིམ་གཞིར་བཟུང་མོ་རང་ཡར་སླེབས་རེད། ཨ་ནི་འདི་ལ་ངོས་ལེན་ཞིག་ཞུས་པ་རེད། ཨ་ནི་ཡང་འདི་བར་ལ་རྗེས་ལ་འགྲིག་དང་མ་འགྲིག་བར་ལ་རྩ་བ་ཉིད་སྐད་ཆ་མ་བཤད་ཅིག་འདི་ལ་དྲི་བ་ཡོད་ན་ད་ལྟ་བཀོད་འོ་འདི་གསལ་པོ་བཟོས་རེད་བ། གཅིག་བྱས། གཉིས་ལ། རྩ་དོན་སྒང་ལ་བཤད་དགོས་ནས་བཤད་རོགས་གནང་། ཨ་ནི་གཅིག་གི་ཚོགས་པའི་ནང་གི་དཀའ་ངལ་ཡོད་ནས་བཤད་རོགས་གནང་། ད་འདི་གལ་ཆེན་པོ་རེད། ད་ལྟ་གལ་ཆེན་པོ་རེད། ད་ལྟ་ང་ཚོ་བཤད་ཐུབ་ན་གསལ་པོ་ཆགས་རེད། འོ་དེ་ཨ་ནི་ཕེབས་རོགས་གནང་། ད་ཉོ་ཨ་ནི་དུས་ཚོད་མི་ སྤྱི་ཡོངས་ནས། བར་གསེང་བཏང་ཡས་འདི་བྱས་ལ། དྲི་བ་མེད་ན་བར་གསེང་བཏང་ཞིག་དྲི་བ་གཅིག་ཡོད་ང་། ལགས་སོ། ད་ལྟ་འདི་རྒྱ་གར་འགྲོ་ཡས་ཀྱི་བི་ཟ་སྐོར་ལ་འོ་དེ་སྐད་ཆ་བྱུང་སོང་ཟེར། སྔོན་མ་ང་གོ་མྱོང་བའི་དེ་མི་ཁ་ཤས་ཀྱིས་ལབ་ན། བན་ལ་རྒྱ་གར་ཨེམ་བྷ་སི་ཌའི་རེག་ཊི་འགྲོ་ནས་ཁོང་ཚོ་ཞུས་ན་མགྱོགས་པ་རག་གོ་ད་ཛ་དྲག་རེད་ད། གལ་སྲིད་ཛ་དྲག་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་དོན་གཅོད་ཀྱི་འགྲོ་ལ་ཨ་ནི་ཉི་མ་40་འགོར་གི་ལབ་འདུག་ག་ཐུག་ད་ཟླ་བ་ཕྱེད་ཀ་འགོར་གི་མི་ཤེས་རོགས་ཞུ་ག་ཨ་ནི་ཛ་དྲག་ཡིན་ན་ཨ་ནི་ཁ་ཤས་ཀྱིས་བན་ལ་རྒྱ་གར་ཨེམ་བྷ་སི་འགྲོ་ནས་ཕ་གི་ཁ་ཐུག་འགྲོ་ན་ཡང་རག་གོ་རེད། འདི་ག་འདྲས་ནོ་དེ་འོ་དེ་འགྲིག་གོ་རེད་དེ་ཡིན་ནས། རྒྱ་གར་ཨེམ་བྷ་སི་ལ་འགྲོ་ཉེན་འདུག་ཡིན་ནའི་རྒྱ་གར་ཨེམ་བྷ་སི་ལ་ཕྱིན་ནས་ཛ་དྲག་ལ་རག་ག་ཕལ་ཆེར་རྩ་ནས་གོ་མ་མྱོང་། ཉི་མ་45་འགོར་པ་ཡོད་རེད། ང་ཚོའི་ལས་ཁུངས་ནས་ཞུ་ཡས་དེ་སྤྱི་བཏང་གི་ཞུ་ཡ་དེ་ཉི་མ་45་རེད། དེ་རྒྱ་གར་གཞུང་རང་གི་གཏན་འབེབས་རེད་མ་གཏོགས་ང་ཚོས་བཟོ་བའི་སྐད་མ་རེད། ད་ཡང་འགའ་ཤས་ཛ་དྲག་ཡོད་པ་ཡིན་ན། ཛ་དྲག་གི་ཡིག་ཆ་མཉམ་དུ་ཡོད་ན་ང་ཚོས་ཉི་མ་ལྔ་དྲུག་ལ་བཏོན་པ་ཡོད། ང་ཚོའི་ལས་ཁུངས་ལ་ཛ་དྲག་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཉི་མ་ལྔ་དྲུག་ནང་ལ་རག་ག་དེ་འདྲ་ཡོད་རེད། བྱེད་དུས་འདི་ད་དོ་བདག་སོ་སོས་གཟིགས་བསྡད་ཀྱི་རེད། ཡང་ང་ཚོས་དེ་ལ་རྒྱབ་ལྗོངས་ཡིག་ཆ་དགོས་རེད། དཔེར་ན། མ་གི་ལ་ཕ་མ་ཡིན་ན་སྤུན་ཀྱག་ཡིན་ན་ཅིག་ཞེ་པོ་ཅིག་གི་དཔེ་ཛ་དྲག་པོ་ན་དེ་ཉིད་ཡིན་ན། སྨན་ཁང་ལ་ཡོད་པ་ཡིན་ན་སྨན་ཁང་གི་ཡིག་ཆ། ཤེས་སོང་། ད་ཡང་འགའ་ཤས་ཅིག་གི་དཔེར་ན་ཆང་ས་ཞེ་པོ་ཅིག་གི་ཛ་དྲག་པོ་ཁེལ་བསྡད་ཀྱི་ཡོད་ན་ཡང་དེ་ལ་དཔེ་བ་ད་མང་ཆེ་ཅིག་མི་ཤི་རྐྱེན་ཆག་རང་རེད། ནད་མནར་གྱི་སྐོར་ཡིན་དུས་ཁོ་ཛ་དྲག་གནས་ཚུལ་ཤོད་ཀྱི་འདུག་ཨ་ལ། དེ་འདྲའི་རིགས་ཡིན་ན་ཛ་དྲག་རེད། ད་ཡང་རྒྱུ་མཚན་དྲང་ཡ་མེད་པ་ཛ་དྲག་ཡིན། ང་འགྲོ་ཡག་གོ་ལམ་སང་ཅིག་འགྲོ་དགོས་འདུག་གནམ་གྲུ་ཁ་སང་དེ་བ་ཅིག་ཏོག་ཙམ་དེ་ཛ་དྲག་ཡིན་ལབ་ན་ནི་ཡོང་ཡ་ཡོད་མ་རེད། དེ་ཡོང་ཡ་མི་འདུག་ཨ་ནི་དེ་མིན་པའི་དོ་བདག་སོ་སོས་གཟིགས་ཡ་རེད། ངས་འདུག་བལྟས་པ་ཡིན་ན། བན་ནས་ཞུས་ནས་མ་རག་ནས་ང་ཚོ་ལས་ཁུངས་སླེབས་པ་མང་པོ་ཡོད། སྐོར་ར་བརྒྱབ་ནས། ཨ་ནི་ག་རོ་ཅན་དུ་གནམ་གྲུ་བྱེད་པོ་ཐེབས་པ་ཡོད་རེད། ད་ད་ལྟ་འགའ་ཤས་གོ་ལོག་ག་རེ་བྱེད་ཀྱི་འདུག་ང་ཚོའི་ལས་ཁུངས་ལ་ཤར་རྒྱག་ཕུལ་དུས་དྲ་རྒྱ་ནང་ལ་ཆ་ཚང་བླུགས། དྲ་རྒྱ་ནང་ལ་ང་ཚོའི་ལས་ཁུངས་ལ་དང་ལས་ཁུངས་ཀྱིས་ཡར་ཕུལ། གང་ལྟར་དོན་ཡ་དོན་སྒོར་མོ་15་མ་གཏོགས་ཁྱེད་ཀྱིས་ཞུ་གི་ཡོད་མ་རེད། འགའ་ཤས་ཀྱིས་དེ་སྤྲད་ཀྱི་འདུག་ཛུ་རིག་གི་དེ་ལ་རྒྱ་གར་ཊེ་རེ་ཝལ་ཨེ་ཇེན་ཅིག་འདུག་ཨ། ཤྲི་ལང་ཀའི་ཡིན་ས་རེད། རྒྱ་གར་སྐྱེ་དམན་ལས་ཀ་བྱེད་མཁན་ཞིག་དེ་ལ་སྤྲད། དེ་གི་རྒྱང་ཡ་དང་སྒོར་མོ་100་ཡིན་ན་གཅིག་སྤྲད་ཀྱི་ཡོད་ས་རེད། 100་ག་ཚོད་སྤྲད་ཀྱི་ཡོད་ན་གཅིག་དེ་སྤྲད། ཁོང་ཚོས་བཟོས་ནས་སླེབས་ས་ང་ཚོ་སླེབས་ཀྱི་རེད། ད་ཆོ་ག་ཡོད་རེད་དེ། དུས་ཚོད་ཚང་མ་ཁོ་རང་ཚོ་འདི་འགོར་བཅུག་ཨ་ནི་རག་མ་སོང་ཟེར་ཡང་ཁོང་ཚོས་ལབ་འདི་བྱེད་ཀྱི་འདུག་ཨ་ལ། ཁ་སང་ཉེ་ཆར་ང་ཚོས་ཡི་གེ་བཏང་པ་ཡིན། ཁོང་ཚོས་འདི་ནས་ཟླ་བ་གཅིག་ལས་ཉུང་བ་ཡོད་པ་ང་ཚོས་ལེན་གྱི་མེད། ཕར་ལོག་ཤོག་འགའ་ཤས་ལ་ཁོང་ཚོས་ཉར་ནས་རག་གི་ཡོད་རག་གི་ཡོད་ཤ་སྟག་ལབ་ག་རོ་བྱས་ནས་མ་རག་ཊེ་རེ་ཝལ་ཨེ་ཇེན་གྱི་ཡ་གནམ་གྲུ་ཊི་ཀེ་ཊི་གཏོང་ཡ་དེ་ཚོ་གཏོང་དེའི་འགྲོ་སོང་ཚུར་མ་རག་ད་ལྟ་དཀའ་ངལ་འཕྲད་པ་མང་པོ་ཡོད། ད་དེ་དོ་བདག་སོ་སོ་གང་ཞིག་ག་རེ་བྱེད་ནི་བྱེད་ཀྱི་ཡོད་རེད། འགའ་ཤས་ནི་ང་ཚོའི་ལས་ཁུངས་སྒོར་མོ་15་དེ་སྤྲད་ལ་མ་སྤྲད་རེད། ཡིག་ཆ་ལ་ནི་ཁ་པར་བཏང་གི་འདུག་ད་པད་ག་དུས་ཐོན་གི་རེད་ལབ་གི་འདུག་དེའི་གཞུག་གུ་ནས་རག་ཚར་བ་དང་འཇམ་ཐིང་རེད་ཤག་སྒོར་མོ་15་ཡང་ཟླ་བ་ཁ་ཤས་གཞུག་གུ་ནས་ཡང་ད་ད་བཏང་གི་འདུག་ད་ད་བཏང་། འཐུས་མི་བཏང་ནས་ཡང་དེ་རག་མ་སོང་དེ་རེད། ཕ་གིའི་ཛུ་རིག་དེ་ལ་ཡང་སྒོར་མོ་100་ཙ་ཙ་ཞིག་སྤྲད་ཀྱི་འདུག་གང་ཤེས་ཡོང་ས་ང་ཚོ་རེད་མ་གཏོགས་ཛུ་རིག་ཊེ་རེ་ཝལ་ཨེ་ཇེན་ཊི་གི་ཤར་རྒྱག་ཡང་ན་ཇི་ནི་ཝ་ལ་བཏང་གི་ཡོད་མ་རེད། ཡང་ན་བན་ལ་བཏང་གི་ཡོད་མ་རེད། འོ་ན་ད་དེ་འདྲས་རེད་ཤག་ད་དོ་བདག་སོ་སོས་གཟིགས། ང་ཚོ་དངོས་གནས་ཛ་དྲག་རིགས་ཅིག་ཡིན་པས་ན་ང་ཚོས་ད་ལྟའི་ཆར་སྟོན་གྱི་ཡོད། ཛ་དྲག་རིགས་ཁ་ཤས་པས་ཉི་མ་10་15་ལྔ་དྲུག་མདང་དགོང་ཁ་ཤས་ཅིག་ལ་ཡ་ཉི་མ་གསུམ་ལ་སྟོན་དགོས་བྱུང་། དེ་ང་ཚོས་བྱེད་ཀྱི་ཡོད། ད་ཡང་དོ་བདག་གི་ཇི་ནི་ཝ་དེ་སྒོར་མོ་15་འདུག་དེ་ལས་སྤྲད་མ་དགོས་བྱས་བན་དེ་ལམ་སང་རག་གི་འདུག་ལབ་ན་ནི་མི་དོ་བདག་སོ་སོ་ཐག་བཅད་རེད་བ་ལ། ག་བ་བྱེད་ཀྱི་ཡོད་ནི་དེ་དོ་བདག་སོ་སོས་བྱས་རེད། གཅིག་བྱས་ན་བན་ལ་ཉི་མ་གཅིག་ལ་རག་ན་ད་དུང་ཡག་ཤོས་རེད་བ་ལ། དེ་འདྲས་འདྲ་པོ་རེད། དེའི་སྐོར་དོ་བདག་སོ་སོས་གཟིགས་གནང་ཡ་རེད། གནས་སྟངས་འོ་དེ་འདྲས་རེད། ཡང་ང་ཚོའི་ངོས་ནས་བན་འདི་ལ་ཡང་འགྲོ་ཆོག་གི་མ་རེད་རྩ་བ་ཉིད་ལབ་གི་མེད། ཡིན་ད་ཡིན་སོ་སོ་ག་བ་བྱེད་ཀྱི་ཡོད་ནི་ཁོ་འགྲོ་དེ་རེད་བ་ལ། འོ་རག་སྟངས་གནས་སྟངས་དེ་འདྲས་ཡིན། དེ་འདྲས་འདྲ་ཅིག་རེད། དེ་དང་ཞོར་དེ་ལ་འདི་འབྲེལ་བ་ཆགས་དགོས་བསམ་གྱི་འདུག་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་མ་རེད། གཅིག་བྱས་ན། ད་ལྟ་དོན་གཅོད་ལས་ཁུངས་བརྒྱུད་ནས་ཝི་ཛ་ཞུ་བསྡད་དེ་ག་བྱུང་ཁུངས་ག་འདྲ་བྱུང་ཡིན་མིན་མཁྱེན་གྱི་ཡོད་པས། འདི་སྔོན་མ་2010 11 12་དེ་བ་ཅིག་ནང་ལོགས་ལ་གང་ཅི་བན་དང་ཇི་ནི་ཝ་གི་རྒྱ་གར་ཨེམ་བྷེ་སི་ནས་བོད་པ་ལ་གང་ཅི་ཝི་ཛ་སྤྲད་ཡ་བཀག་རེད། འདི་གནད་དོན་ཁ་ཤས་ཅིག་དོན་ཅིག་འབྲེལ་བ་ཆགས་ཅིག་བཀག་པ་ཅིག་རེད་ཤག་འདི་བཀག་ནས་དེ་དུས་སྒང་དཀའ་ངལ་ཆེན་པོ་ཞེ་པོ་འཕྲད། བོད་མི་ཚང་མ་རྩ་བ་ཉིད་ནས་འགྲོ་མ་ཐུབ་ཡ་དེ་འདྲ་དཀའ་ངལ་འཕྲད་རྗེས་ཁ་ཤས་ཀྱིས་དཔེ་རྒྱ་གར་ཨེམ་བྷེ་སི་གི་ཤེལ་སྒོ་བཅག་ནས་འབུ་སྲིན་གཞུས་འདི་འདྲ་བྱུང་ཡོད། ད་གང་ཅི་ཝི་ཛ་སྤྲད་དགོས་མ་རེད་བ། དེ་འདྲ་གཅིག་ལ་སྔོན་མ་དོན་གཅོད་ཚེ་རིང་བསམ་གྲུབ་ལ་ཁོང་ཚོ་གིས་ད་ཐབས་ཤེས་རེ་ག་རེ་བྱེད་ཡ་འདུག་ཟེར་ལབ་རྗེས་ཨ་ནི་ཐབས་ཤེས་བྱས་ཐབས་ཤེས་བྱས། གང་ལྟར་ད་ལྟ་དོན་གཅོད་ལས་ཁུངས་ཀྱི་ཝི་ཛ་ཞུ་བསྡད་དེ་འགོ་བཙུགས་ད། འདི་ག་འདྲས་འགོ་བཙུགས་ལབ་ན་དོན་གཅོད་ལས་ཁུངས་རང་གིས་བན་རྒྱ་གར་གཞུང་ཚབ་འཆམ་པོ་ཡོད་པ་སོང་ཙང་འབྲེལ་བ་ཆེན་པོ་ཡོད་པ་སོང་ཙང་ང་ཚོས་ཁས་ལེན་གྱི་ཡིན། ང་ཚོའི་མི་དེ་གས་ང་ཚོས་རང་ཞུ་གི་ཡིན། ཨ་ནི་བཏང་རོགས་བྱེད། ལབ་རྗེས་རྒྱ་གར་དེ་ནང་འགྲིག་བཏང་པ་ཞིག་རེད་བ་ལ། དེ་འདྲ་འདྲ་བོ་ཅིག་རེད། ང་ཚོ་གང་ལྟར་འགན་འཁྱེར་ཏེ། འགན་ཆ་ཚང་དོན་གཅོད་ལས་ཁུངས་ཀྱིས་ལེན་གྱི་ཡིན་ངོས་ལེན་དེ། མི་དེ་འགན་དེ་ཆ་ཚང་འདུག་སེ་འགོ་བཙུགས་པ་རེད་ད། འདི་དེ་དུས་སྒང་ལ། སྲང་ལམ་བར་ལ་སྐད་ཆ་ག་འདྲས་ཁྱབ་རེད་ལབ་པ་ཡིན་ན་ད་འདི་སྐད་ཆ་ག་འདྲས་ཆུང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 ་སླེབས་ཡོང་གི་རེད་བ། ད། ཚོགས་ཆུང་ནང་ལ་འཛུལ་ཡ་ལ་དོན་གཅོད་ལས་ཁུངས་ཀྱིས་ད་རྒྱ་གར་ཨེམ་བྷེ་སི་དང་ཁ་མཐུན་བྱས་ནས་ཝི་ཛ་དེ་བཀག་པ་རེད་ལབ་ཅིག་ཁ་ཤས་གོ་ཡོད་ཀྱི་རེད། སྲང་ལམ་བར་ལ་དེ་འདྲའི་སྐད་ཆ་འགྲོ་འདི་རྦད་དེ་ཁོང་དཀྲོག་གཏམ་དང་སྐྱག་རྫུན་རེད། དོན་དག་དངོས་པོ་དེ་འདྲ་བྱུང་བ་རེད། དེ་བྱུང་ནས་དེ་དུས་ཟླ་བ་རྒྱ་མཚོ་ལགས་དང་དོན་གཅོད་སྔོན་མ་དོན་གཅོད་ཟུར་པ་གཉིས་འཐུས་མི་ཚོགས་འདུ་ལ་ཕེབས་རྗེས་འདུག་སེ་གང་ཅི་གསལ་བསྒྲགས་གནང་སོང་། གསལ་བསྒྲགས་གནང་ནས་གང་ཅི་འཐུས་མི་གི་ངོས་སྦྱོར་མེད་ན། ཚོགས་ཆུང་འདི་གི་ཚོགས་མི་ཡིན་ལབ་ཅིག་ངོས་སྦྱོར་མེད་ན་ཨ་ནི་ཝི་ཛ་ཞུ་གི་མེད་ལབ་ཅིག་འདི་ལབ་དུས་འཐུས་མི་ཁ་ཤས་ག་རེ་ལབ་སོང་ལབ་ན། འདི་འདྲ་ཡིན་ན་ཡག་པོ་འདུག་ཚོགས་ཆུང་གི་སྒྲིག་འཛུགས་ལ་ཕན་ས་རེད་ལབ་ཅིག་དེ་དུས་ངེད་ཀྱིས་དགག་པ་དེ་དུས་དགག་པ་ཤུགས་ཆེན་པོ་བརྒྱབ་ཡིན། ཝི་ཛ་ཞུ་དང་མ་ཞུ་གཅིག་གི་ཚོགས་ཆུང་སྒྲིག་འཛུགས་ལ་ཕན་གྱི་ཡོད་པ་ཡིན་ན་དཔེ་ཐབས་སྐྱོ་པོ་རེད། མི་དེ་ཝི་ཛ་ཞུ་ཡག་གི་ཆེད་དུ་ཚོགས་ཆུང་ནང་བསྡད་ཀྱི་རེད། དེ་འདྲའི་གི་བོད་པ་ཅིག་ང་ཚོར་དགོས་ཀྱི་ཡོད་མ་རེད་ཟེར་ཅིག་ངས་དེ་དུས་གསལ་པོ་ཞིག་དགག་པ་བརྒྱབ། འདི་ཡང་མི་མང་མཁྱེན་དགོས་རེད་ད། ཝི་ཛ་ཞུ་ཡ་དེ་ཧ་ལམ་དོན་གཅོད་ལས་ཁུངས་ཀྱིས་དང་དུ་བླངས་བྱས་པ་དེ་འདྲ་མ་རེད། ཨ་ཆེ་འུ་ཐུག་དངོས་གནས་དྲང་གནས་དཀའ་ངལ་འཕྲད་རེད་ད། དེ་དུས་གང་དོ་བདག་རང་ཉིད་ཡིན་ན་དཀའ་ངལ་འཕྲད་མྱོང་། བན་ཨེམ་བྷེ་སི་སྐོར་ར་ཉི་མ་མང་པོ་སྐོར་ར་རྒྱག་མྱོང་། ཝི་ཛ་མ་རག་ནས། སྤྲད་མི་དགོས་རྒྱུ་མཚན་ག་རེ་ཡིན་ལབ་དུས་ཁོང་ཚོས་ལབ་གི་མི་འདུག་བོད་པ་ཚང་མ་གཅིག་གྱུར་རེད་ཟེར་སྤྲད་གི་མེད་ཟེར་ལབ་ཅིག་དེ་དུས་གནས་སྟངས་དེ་འདྲ་གཅིག་གི་ཐོག་ལ་དོན་གཅོད་ལས་ཁུངས་ནས་ད་གང་ཅི་འགན་བཞེས་ནས། གང་ཅི་བོད་མི་ཚང་མའི་འགན་དེ་ང་ཚོས་འཁྱེར་གྱི་ཡིན་ཟེར་ལབ་ཅིག་ད་གང་ཅི་བན་རང་ནས་མ་གཏོགས་མ་བན་མར་དགོངས་དག་ཇི་ནི་ཝ་རང་ནས་མ་གཏོགས་བན་རྒྱ་གར་ཨེམ་བྷེ་སི་གིས་གང་ཅི་རོགས་པ་བྱེད་དགོས་མ། ཇི་ནི་ཝ་གི་རྒྱ་གར་ཨེམ་བྷེ་སི་དང་དོན་གཅོད་ལས་ཁུངས་ཀྱི་འབྲེལ་བ་ཆེན་པོ་ཡོད་པ་སོང་འདུག་ཟེར་ཞུ་ཡ། དེ་ཡང་དེ་ལ་ཟུར་ལ་ཟུར་འཕྲོས་རང་ཡིན། དུ་ཆེད་ལ་ད། མིང་བརྗེ་པོ་བརྒྱབ་པ་ལོ་བརྗེ་པོ་བརྒྱབ་པ་ཚང་མ་མེད་པ་བཟོས་ཚར་རེད། སོ་སོ་གི་སྔ་མའི་གི་མིང་དང་སྐྱེས་པ་སྐྱེས་ལོ་སྐྱེས་ཚེས་སྐྱེས་ཁམས་བྱེད་པ་རོགས་ད་ག་དུས་ཡིན་ནའི་འདི་ཉར་དགོས་རེད། ད་འདི་རྣམ་པ་ཚོ་འདི་གཞོན་གཞོན་མང་པོ་འདུག་རྗེས་མ་ཆང་ས་ཅིག་བརྒྱབ་དགོས་ཡ་ཆགས་ཡིན་ན། ལོ་ག་རེ་ཡིན་ལབ་གི་རེད། ད་ད་ལྟ་ལོ་གསར་པ་འདི་ཡིན་ལབ་པ་ཡིན་ན་རྩིས་དེ་སྐོར་གི་རེད། དེ་སོ་སོ་ག་རེ་ཕན་ཡ་ཡོད་རེད། སང་ཉིན་ཤི་བའི་སྐབས་ལ་ཤི་རྩིས་དེ་དེ་སྐོར་ན། 56་ལ་སྐྱེས་ཤག་ལོ་ཟླ་ག་རེ་ཁྱི་རེད་ཤག་ལབ་པ་ཡིན་ན། སོ་སོ་རང་ཉིད་ཀྱི་ལོ་ངོ་མ་དེ་ལོ་ཟླ་རྟ་ཡིན་ན་རྟ་ལ་སྐོར་དགོས་རེད་བ། Date of birth ག་རེ་ཡིན་ལབ་ན་ད་ད་ལྟ་གསར་པ་བྱས་པ་དེ་ཡིན་ལབ་དགོས་རེད། གསར་པ་དེ་ལ་ལོ་50་ཁྱད་པར་ཤོར་ཚར་རེད། ལོ་50་མ་གོ་ལོ་གཅིག་ཁྱད་པར་ཤོར་ན་ཤོར་ཚར་རེད་བ། རང་ཉིད་ཀྱིས་དེ་བ་གཅིག་ལ་རྟེན་འབྲེལ་བྱེད་དགོས་ཀྱི་ཡོད་ནའི་རེད། རེད་བ། གཅིག་ག་རེ་བྱེད་དགོས་ཀྱི་ཡོད་པ་དེའི་སྐབས་ལ་ལོ་ཐོ་ངོ་མ་དེ་ཡིན་གཅིག་མིན་གཅིག་གཅེས་ཉར་བྱེད་དགོས་རེད། དེ་ནང་བཞིན་ཁམས་ཡོད་རེད། སོ་སོའི་ལོ་རྟགས་ལ་དཔག་པའི་ཁམས། བླ་གཟའ་དང་སྲོག་གཟའ་དང་གཤེད་གཟའ་ཟེར་ང་ཚོ་འདུག་བ། འགྲུལ་པ་འགྲོ་བའི་སྐབས་ལ་ག་འདྲ་ཅིག་ལ་འགྲོ་དགོས་རེད། གཟའ་དང་སྐར་མ་ཟེར་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ད། གཟའ་དང་སྐར་མས་བསྐྱབས་བསྐྱབས་དྲིན་ཆེན་ཕ་མས་མ་བསྐྱབས་ཟེར་ལབ་དགོས་རེད་ད། དེ་འདྲས་ཀྱིས་བསྐྱབས་ཐུབ་ཀྱི་ཡོད་རེད། དེ་དོ་སྣང་རྩ་ནས་མེད། སོ་སོའི་ལོ་ཡང་མེད་དེ་ཉིད་ད། ད་ག་རེ་འདུག་ལབ་ལོ་ག་རེ་རེད་ལོ་ཁམས་ག་རེ་ཟེར། Date of birth ཅིག་བལྟས་ལོ་དེ་ད་དེ་ལ་བལྟས་ཀྱི་ལོ་དེ་རེད་ལབ་པ་ཡིན་ན། རྩིས་སྐོར་ཞབས་བརྟན་ག་རེ་བསྐོར་བ་དེ་དེ་མི་གཞན་ཅིག་འགྲོ་རེད་མ་གཏོགས་སོ་སོ་ལ་རག་ཡ་རྩ་ནས་མེད་བ། སང་ཉིན་ཤི་བའི་སྐབས་ལ་ཤི་ཚེ་ཆང་ས་ཡོང་ཡ་ཡོད་མ་རེད། ཁང་པ་ཅིག་སྤོས་དགོས་དང་ཁང་པ་ཅིག་དེ་བ་རྒྱབ་ཡ་ཡིན་པས་ནི་རང་ཉིད་ཀྱི་སྐྱེས་སྐར་དང་སྐྱེས་ལོ་དེ་ལ་བལྟ་དགོས་རེད། ད་དེ་ཁྱོན་ནས་བལྟ་ས་ཡོད་མ་རེད། དཔེ་མ་སྲིད་ཉེན་ཁ་ཆེན་པོ་རེད། དེབ་ཀྱི་ནང་ལ་ཡོད་པའི་མིང་དེ་རྐྱེན་གཅིག་གི་དབང་གིས་བཟོས་པ་རེད། དེ་བཟོས་པ་བཟོས་པ་རང་བྱས། རང་ཉིད་དུས་དང་རྣམ་པ་ཀུན་ཏུ་ནི་སོ་སོའི་སྐྱེས་ལོ་ངོ་མ་དེ་ལོ་ཟླ་ག་རེ་རེད། ཁམས་ག་རེ་རེད། དེ་ལོ་རེ་རེ་བརྗེ་པོ་ཐེབས་ཀྱི་ཡོད་མ་རེད། ལོ་ཟླ་བྱ་ཡིན་པ་ན་བྱ་ལ་དཔག་པའི་ཁམས་ཡོད་རེད། ཁམས་ལོགས་ཀ་རེད། མེ་བྱ་ཡིན་ན་སོ་སོ་མེ་བྱ་གི་ཁམས་དེ་ཉར་དང་། སང་ཉིན་དར་ལྕོག་ཚོ་བཙུགས་དགོས་ཡོད་ན་དེ་ལས་ཕལ་བ་ཅིག་དར་ལྕོག་བཙུགས་ཡ་རེད་པ། དེ་བ་གཅིག་ལ་ཡ་ཨ་ལས་རླུང་རྟ་དར་འཛུགས་བྱས་ཡིན་ནི་སོ་སོའི་ལོ་རྟགས་ལ་ལྟ་དགོས་རེད། ཡར་མར་ལ་འགྲུལ་རྒྱག་ཡ་ཡིན་པ་ནི་ལོ་རྟགས་དེ་དང་དེ་གི་ཁམས་དང་སོ་སོ་གང་ཡིན་པ་དེ་ལྟ་དགོས་རེད། ཨ་ནི་ཆང་ས་རྒྱབ་པའི་སྐབས་ལ་དེ་ལས་ཕལ་བ་ཅིག་གི་གཟའ་སྐར་སྟངས་དེ་སོ་སོ་ལ་གང་ཡིན་པ་དེ་ངོ་མ་བཞག་དགོས་རེད་མ་གཏོགས་ད་དེ་ཡ་བརླག་ན་ད་ག་གེ་མེད་པ་ཆགས་རེད། ད་གཞན་མ་ཤི་ཚར་བའི་སྐབས་ན་ཐ་མ་ཤི་ཚར་བ་དང་དེ་ལ་ཡ་རྒྱབ་བཅོས་བྱེད་ཡ་དེ་ཚོ་ནོར་འཁྱོག་ཆགས་འགྲོ་རེད། ཡོང་ཡག་གི་གཞི་ཁོ་ར་མེད་པ། འོ་དེ་འདྲས་བཟོ་འདྲ་བོ་ང་ཚོ་གོ་ལོག་རིགས་ཕྱིན་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་ཕངས་པོ་རེད། ད་མི་ལུས་ལེན་པ་ཁོ་དཔེ་དེ་དོན་མེད་ཆུད་ཟོས་ཆུད་ཟོས་རང་ལ་དཔེ་དེ་བཏང་ཅིང་ཚང་མ་འཕྲོ་བརླག་བཏང་གི་རེད། བྱས་ཙང་ད་ལྟ་ང་ཚོ་མིང་བསྒྱུར་ལོ་བསྒྱུར་གནས་དབང་ཅིག་གིས་བྱས་པ་རེད་དེ། སོ་སོ་གི་ངོ་མ་གང་ཡིན་པ་དེ་དེབ་ཀྱི་ནང་ལ་བྲིས་དགོས་འདུག་གས། ག་པར་བཞག་དགོས་འདུག་གས། དེ་ཚོ་ཧ་ལས་པ་གི་གནད་འགག་ཆེན་པོ་རེད། ད་དེ་ཚོ་ཚང་མ་བྱས་པ་ཡིན་ན་དེ་ནི་ད་ཆག་སྒོ་ལུང་པ་གང་བླངས་ཚར་རེད། ཨ་ནི་ག་ག་ལྟ་ས་གང་ཡང་མེད་པ་ཆགས་ཚར་རེད་ད། ཐུགས་རྗེ་གནང་། ཚང་མ་མ་ཟད།